པ་རེད་བ། ཤོག་གུ་གསུམ་པ། ཤོག་གུ་གསུམ་པ་ལ་ཅིག་གཟིགས་གནང་དང་། ཤོག་གུ་གསུམ་པ་ལ། རེད་བ། གཞི་རྩའི་ང་ཚོ་ཁ་སང་ཁྲིད་མཚམས་འདི་ཤོག་གུ་བདུན་པ་ལ་སླེབས་ཡོད་རེད། ཡིན་ན་ཡང་། ད་རིང་དེ་ཁ་སྐོང་ཏོག་ཙམ་བྱེད་དགོས་ཡ་ཅིག་ཡོད། ཤོག་གུ་གསུམ་པ་ཟེར་ཡ། ཤོག་གུ་གསུམ་པའི་གི་ཐིག་ཕྲེང་གཉིས་པ་དེ་ནས། མ་རེད། ཐིག་ཕྲེང་དང་པོ་ནས་འགྲིག་གི་རེད། དང་པོ་མཚན་གྱི་དོན་ནི་ཟེར་འདུག་པས། ཤོག་གུ་གསུམ་པ་ཐིག་ཕྲེང་དང་པོ་ཡིན་ད། དང་པོ་ནི། རྒྱ་གར་ན་སྐད་རིགས་བཞི་ཡོད་པའི་ལེགས་པར་སྦྱར་བའི་སྐད་དུ་ན། རྒྱ་གར་སྐད་དུ་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ། རྙེད་སོང་བས། དཔེ་ཆ་རྙེད་སོང་བས། ཤོག་གུ་གསུམ་པ། ཨང་ཀི་གསུམ་པ་བྲིས་ས་གི་ཤོག་གུ་གསུམ་པའི་ཐིག་ཕྲེང་དང་པོ། རྒྱ་གར་ན་སྐད་རིགས་བཞི་ཡོད་པའི་ལེགས་པར་སྦྱར་བའི་སྐད་དུ་ན། རྩ་བ་རྒྱ་གར་སྐད་དུ་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ། བསྟན་བཅོས་འདི་ཡི་མཚན། མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མའོ། རྩ་བ་བོད་སྐད་དུ་དབུ་མ་ལ་འཇུག་པ་ཞེས་བྱ་བ་དེ་བོད་སྐད་དུ་བསྒྱུར་ན་དབུ་མ་ལ་འཇུག་པ་ཞེས་བྱ་བའོ། འདིར་གང་ལ་འཇུག་པའི་དབུ་མ་ནི། ད་དེ་ཞུ་བ། ད་དབུ་མ་ལ་འཇུག་པ་ཟེར་ཡ་དེ་ལ། ཨ་ནི་འཇུག་བྱ་དབུ་མ། འཇུག་བྱེད་དབུ་མ། དེ་ནས་འཇུག་པ་པོ་གང་ཟག་ཨ་ནི་ཇི་ལྟར་འཇུག་པའི་ཚུལ། བཞི་ཡོད་བ་ཁ་སང་། འོ་ད་དེའི་ནང་ནས། དབུ་མ་ལ་འཇུག་པ་ཞེས་བྱ་བའོ། འདིར་གང་ལ་འཇུག་པའི་དབུ་མ་ནི་ཞེས་པ་འདི་གིས་འཇུག་བྱ་དབུ་མ་བསྟན་ཡིན་ཟེར་ཡིན་པ། དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་ཞེས་གསུངས་པའི་དབུ་མའི་བསྟན་བཅོས་ཡིན་ལ། དེ་ཡང་འདི་ཡི་འགྲེལ་པར་རྩ་ཤེས་ཁུངས་སུ་མཛད་པ་ན། དབུ་མ་ལས་ཞེས་མང་དུ་གསུངས་པ་ལྟར་རྩ་ཤེས་ལ་བྱ་ཡི་དབུ་མའི་གཞུང་གཞན་དང་དབུ་མའི་དོན་གཞན་ལ་མི་བྱའོ། མ་དྷྱ་མ་ཀའི་སྐད་ཀྱི་བྱིངས་ལས་བརྩམས་ནས་དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མར་འཆད་པར་ཤེས་རབ་སྒྲོན་མར་ཡང་བཤད་པས། དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱ་བའོ། ད་དེ་བཞག་ད་འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱ། ད་ཡིན་ད། ད་ཁྱེད་རང་ཚོ་ལ་ངས་དྲི་བ་བཞི་བཏང་ནས་ལན་ཅིག་རྒྱབ་ཤོག་མདོར་བསྡུས་མདོར་བསྡུས་རྒྱག་ཡ། འཇུག་བྱ་དབུ་མ་ཤོག་ཨོ། དབུ་མ་རྩ་བ་ཤེས་རབ་བྱས། འཇུག་བྱེད་དབུ་མ་ཤོག་དབུ་མ་འཇུག་པ་བྱས། འཇུག་བྱེད་དབུ་མ་གིས་དབུ་མ་རྩ་བ་ཤེས་རབ་ལ་འཇུག་ཡོང་དུས། ད་འཇུག་པ་པོ་གི་གང་ཟག་དེ་ག་རེ་བཞག་དབུ་མ་འཇུག་པའི་ཆེད་དུ་བྱ་བའི་གདུལ་བྱ་དེ་བྱས། ད་དེ་ནས་འཇུག་ཚུལ། ཇི་ལྟར་འཇུག་པའི་ཚུལ་དེ་ལ་ག་ཚོད་ཡོད། གཉིས། ཟབ་པ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ། ཟབ་པའི་འཇུག་ཚུལ་ཤོག་ཨོ། དབུ་མ་འཇུག་པའི་གཞུང་དེ་ལ་བརྟེན་ནས་ཨ་ནི། རྩ་བ་ཤེས་རབ་ཀྱི་སྐབས་ནས་བསྟན་པའི་ཨ་ནི་དོན་དེ་ཟབ་མོའི་དོན་སྟོང་པ་ཉིད་དེ་ཨ་ནི་ག་རེ། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དང་སེམས་ཙམ་པ་དང་ཐུན་མོང་མ་ཡིན་པར་བཤད་པ་དེ། བཤད་པ་དེ་རེད་བ། ད་ངེས་པ་ཟེར་ནའི་འགྲིག་རེད། བཤད་པ་ཟེར་ནའི་འགྲིག་རེད། ད་དེ་ནས་ག་རེ་ཡིན་གོ། རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་ཤོག་དབུ་མ་འཇུག་པ་ལ་བརྟེན་ནས་ཨ་ནི། རྩ་བ་ཤེས་རབ་ཀྱི་སྐབས་ནས་བསྟན་པའི་ལམ་ལ་ཨ་ནི། རྒྱ་ཆེ་བའི་ལམ། རྒྱ་ཆེ་བའི་ལམ་ཁ་སྐོང་ཚུལ་བཤད་པའི་སྒོ་ནས་འཇུག་པ་དེ། རེད་བ། ཁ་སྐོང་ཚུལ་བཤད་པའི་སྒོ་ནས་འཇུག་པ་དེས། རྒྱ་ཆེ་བའི་སྒོ་ནས་འཇུག་ཚུལ། འོ་ད་འདི་ཁ་སང་ང་ཚོ་ཞུས་ཏེ་བཞི་དེ་འགྲིག་པ་བྱས། ད་ཡིན་ད་ངས་དྲི་བ་བཏང་། དབུ་མ་ལ་འཇུག་པ་ཞེས་པ་ཡིན་ད། དབུ་མ་ལ། དབུ་མ་ལ་འཇུག་པ་ཞེས་པའི་དབུ་མ་དེ་ག་རེ་ཡིན་ཟེར་ཡིན་ཁྱེད་ཚོ། རྩ་བ་ཤེས་རབ་ཡིན་པ། རྩ་བ་ཤེས་རབ་ཡིན་པ་དེ་བྱས། ད་ཡང་རྩ་བ་ཤེས་རབ་ཁོ་རང་། རྩ་བ་ཤེས་རབ་ཁོ་རང་ལ་མིང་ག་རེ་བཏགས་རེད། དབུ་མ་ཡི་བསྟན་བཅོས། ད་ལྟ་འདི་ཡིན་པ། ད་ལྟ་དེ། འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ་ལབ་སོང་ཨ། ཨོའི། ད་གིན་ང་ཚོ་ཀློག་ས་དེ། འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱ་ས། དབུ་མའི་བསྟན་བཅོས་དེ། དབུ་མ་ལ་འཇུག་པ་ཞེས་པའི་དབུ་མ་དེ་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་རེད་བ། ད་རྩ་བ་ཤེས་རབ་ཁོ་རང་དབུ་མ་ཡི་བསྟན་བཅོས་ཡིན་ཙང་ཁོ་ལ་དབུ་མ་ག་རེ་བྱས་ནས་ལབ་རེད། ད་དྲི་བ་འདི་རེད། རྩ་བ་ཤེས་རབ་ཁོ་རང་ལ་དབུ་མའི་བསྟན་བཅོས་ཟེར་ཨ་རེད། བྱས་ཙང་རྩ་བ་ཤེས་རབ་ལ་དབུ་མའི་བསྟན་བཅོས་ཟེར་ཡིན་ན་དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་ག་རེ་རེད། ཨོ་ད་འདི་རེད། བྱས་ཙང་ད་འདི་ཁ་ཐུག་དེ་ལ་ཁྱོད་ཚོ་མདའ་འཐེན་ཨ་དེ། འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱ་བྱས། ད་འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱ་ཟེར་དུས་དབུ་མ་ཡི་བསྟན་བཅོས་ཞེས་པའི་དབུ་མ་དེ་ག་རེ་རེད་ཡང་འགྲོ་དགོས་རེད་ཡང་ཧ་གོ་སོང་ཨ། འོ་ད་དེ་ལ་མདའ་འཐེན་ནས་རྩ་ཤེས་ཊིཀ་ཆེན་བྲིས་ཨ། རྩ་ཤེས་ཊིཀ་ཆེན། ཤོག་གྲངས་18་ཐིག་ཕྲེང་གསུམ་པ་བྲིས། དབུ་མའི་བསྟན་བཅོས་ཟེར་གྱི་དབུ་མ་དེ། འདུག་བ། ཨོ། ཡ། རྩ་ཤེ་ཊིཀ་ཆེན་ཤོག་གྲངས་ག་ཚོད་ཟེར་སོང་། 18། ཐིག་ཕྲེང་གསུམ་པ། ད་འདི་ང་རང་ཚོ་དཔེ་ཆ་ཚང་མ་གཅིག་པ་རེད། ཁ་སང་རྩ་ཤེ་ཊིཀ་ཆེན་སྟོད་ཆ་ཡོད་བ། དེ་ཟེར་ཡ། རྩ་ཤེ་ཊིཀ་ཆེན་སྟོད་ཆ་ཟེར་ཡ། ཨོ་ཡ། རྩ་ཤེ་ཊིཀ་ཆེན་སྟོད་ཆ་ཟེར་ཡ། ཨོ་ཡ། ཤོག་གུ་18། ཤོག་གུ་18ཀྱི་ཐིག་ཕྲེང་གསུམ་པ། ད་དང་པོ་ཉིད་ལ་འབྲེལ་ཆགས་པ་ཅིག་འགྲེལ་བཤད་རྒྱག་ན་ཡག་ག་ཡོད་ས་རེད། ད་ཤོག་གུ་17ལ་གཟིགས་དང་། ཤོག་གུ་17གྱི་དཀྱིལ་དེ་ལ་གཟིགས་དང་། ཤོག་གུ་17གྱི་དཀྱིལ་དེ་ལ། ཆ་ཚང་རྙེད་སོང་བས། ཡ། ཤོག་གུ་17གྱི་དཀྱིལ་དེ་ལ། ཁྱེད་རང་ཚོ་སོ་སོ་གི་དཔེ་ཆ་གི་ནང་ལ་ཐག་པ་འདུག་བ། ཨོ་དེ་རྟགས་རྒྱག་དགོས་རེད། ཤོག་གུ་17དཀྱིལ་དེ་གཟིགས་ཡ། གཉིས་པ་བཤད་པ་དངོས་ལ་འཇུག་པ་ལ་གསུམ། ད་འདི་བཤད་པ་འདི། དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡིན་ཙང་རྩ་བ་ཤེས་རབ་བཤད་ཀྱི་ཡོད་རེད་བ། རྩ་བ་ཤེས་རབ་དངོས་ལ་འཇུག་པ་ལ་གསུམ། མཚན་གྱི་དོན། གཞུང་གི་དོན། མཇུག་གི་དོན་ནོ། དང་པོ་ནི། རྒྱ་གར་སྐད་དུ་ས། ད་ཁྱེད་རང་ཚོ་འདི་ན་ཨང་ཀི་བྲིས་ཨ། རྒྱ་གར་སྐད་ནང་ལ་ཨ་ནི་ཡིག་འབྲུ་ལྔ་ཡོད། ཡིག་འབྲུ་ཟེར་བ་རེད། ཚིག་ལྔ་ཡོད་རེད། ཚིག་ལྔ་སྟེ། པྲ་ཛྙཱ་ཟེར་གཅིག་བྲིས། ན་མ་ཟེར་དུས་གཉིས་བྲིས། མུ་ལ་ཟེར་གསུམ་བྲིས། མ་དྷྱ་མ་ཀ་ཟེར་བཞི་བྲིས། ཀ་རི་ཀ་ཟེར་ལྔ་བྲིས། རེད་སོང་བ། རྒྱ་གར་སྐད་དུ་པྲ་ཛྙཱ་ན་མ་མུ་ལ་མ་དྷྱ་མ་ཀ་ཀ་རི་ཀ་ཟེར་ལྔ་ཡོད་རེད། ཚིག་ལྔ། འགྲིག་སོང་བ། ད་འདི་མར་འགྲེལ་བཤད་རྒྱག་གི་དེ། བོད་སྐད་དུ་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ་ཅེས་བྱ་བ། རྒྱ་གར་སྐད་དུ་བྱས། ད་ད་གིན་ཨང་ཀི་ལྔ་གི་ནང་ནས་དང་པོ་དེ། པྲ་ཛྙཱ་ནི་བོད་ཀྱི་སྐད་དུ་ཤེས་རབ་བོ། ད་ཡ། པྲ་ཛྙཱ་ཟེར་དེ་ག་རེ་རེད་འདུག་ཤེས་རབ། མ་དྷྱ་མ་ཀ་ནི་དབུ་མའོ་བྱས། མ་དྷྱ་མ་ཀ་དེ་ག་རེ། དབུ་མའོ་བྱས། ད་དབུ་མ་གི་དོན་དག་བཤད་ཡོད་མ་རེད། ད་མ་དྷྱ་མ་ཀ་དེ་སྐད་དེ། མ་དྷྱ་མ་ཀ་ཞེས་པའི་ཚིག་དེ་བོད་སྐད་ལ་དབུ་མ་ཟེར་གི་རེད་ལ་རེད། ཡང་དབུ་མ་ག་རེ་འགྲེལ་བཤད་རྒྱག་རྒྱུ་རེད། མ་དྷྱ་མ་ཀ་ནི་དབུ་མའོ། མུ་ལ་ནི་རྩ་བའོ། ཀ་རི་ཀ་ནི་ཚིག་ལེའུར་བྱས་པའོ་བྱས། ན་མ་ནི་ཞེས་བྱ་བའོ། ལྔ་ཐམ་པ་འདུག་བས། ཡི་གེ་ལྔ་འདུག་བ། ཚིག་ལྔ་འདུག་བ། ད་འདི་ལ། འདི་རེད། ད་ག་རེ་ཟ། ཚིག་བོད་ག་ས་རྒྱ་སྐད་བོད་སྐད་ཤན་སྦྱར་བྱས་རེད། ད་འགྲེལ་བཤད་ལེའུ་འགྲེལ་བཤད་དེ། དེ་ལ་ཤེས་རབ་ནི་ཟེར་ཨང་ཀི་དང་པོ་སླེབས་སོང་བ། པྲ་ཛྙཱ་དེ་ཤེས་རབ་ཡིན་ལབ་རེད་བ། ད་ཤེས་རབ་ག་རེ་ཟེར་ན། དེ་ལ་ཤེས་རབ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ཏེ་མིང་གི་ཕྱོགས་གཅིག་སྨོས་པའོ། ཤེས་རབ་སྒྲོན་མའི་འགྲེལ་བཤད་ལས། ད་རྒྱབ་ལོགས་ལྟ། ཤོག་གུ་18ཐིག་ཕྲེང་དང་པོ། ཤེས་རབ་སྒྲོན་མའི་འགྲེལ་བཤད་ལས། ཤེར་ཕྱིན་གྱི་ཚུལ་སྒྲུབ་པར་བྱེད་པའི་ཤེས་རབ་སྒྲོན་མར་བཤད་པ་བཞིན་ནོ། འདི་ནི་བརྗོད་བྱའི་སྒོ་ནས་བཏགས་པའོ་ཟེར། འདི་ཡན་ཆད་དེ། ད་གིན་ཡིག་འབྲུ་ལྔ་ཡི་ནང་ནས་པྲ་ཛྙཱ་ལ་འགྲེལ་བཤད་བརྒྱབ་ཚར་སོང་བ། ད་ད་གིན་ཡིག་འབྲུ་ལྔ་ཡི་ནང་ནས་མ་དྷྱ་མ་ཀ་འདི་ག་རེ་ཡིན་ས། དབུ་མ། དབུ་མ་འདི་ག་རེ་ཡིན་མིན་འགྲེལ་བཤད་བརྒྱབ་མ་སོང་བ། ད་དེ་དེ་གཞི་ནས་དེ། དབུ་མ་ནི་ད་ཚོན་ཁྲ་ཅིག་བྲིས་ད་དེ། ད་གཞི་ནས་རྩ་བ་ཤེས་རབ་ལ་དབུ་མའི་བསྟན་བཅོས་ལབ་པ་རེད། ད་རྩ་བ་ཤེས་རབ་ལ་ག་རེ་ལབ་པ་རེད། དབུ་མའི་བསྟན་བཅོས། རྩ་བ་ཤེས་རབ་དེ་དབུ་མའི་བསྟན་བཅོས་ཡིན་ན་དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་ག་རེ་རེད་ད། ཡང་ན་དབུ་མ་རྩ་བ་ཤེས་རབ་ཞེས་པའི་དབུ་མ་དེ་ག་རེ་རེད་ལབ་ད། དབུ་མ་ལ་འཇུག་པ་ཞེས་པའི་དབུ་མ་ག་རེ་ལབ་ཡོད་མ་རེད་ད། དབུ་མ་ལ་འཇུག་པ་ཟེར་དེ་འགྲེལ་བཤད་བརྒྱབ་ཚར་སོང་ཨ། དབུ་མའི་བསྟན་བཅོས་རྩ་ཤེས་ཡིན་པ། ད་རྩ་བ་ཤེས་རབ་ཁོ་རང་ལ། དབུ་མའི་རྩ་བ་ཤེས་རབ་ལབ་རེད་བ། དབུ་མའི་བསྟན་བཅོས་ལབ་ར། དེ་དབུ་མ་དེ་ག་རེ་རེད་ལབ་རེད། ད་དེ་ཟེར་ཡ། དབུ་མ་ནི། འཇིག་རྟེན་ན་མཐའ་དོར་བའི་དཀྱིལ་ལ་དབུས་ཞེས་པ་དང་འདྲ་བར་དཔེ་བཀོད་སོང་བ། ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་དབུས་དབུས་ཟེར་དུས་ཙམ་པ་ག་བ་གོ་གི་ཡོད་རེད་ཟེར་ན། དཀྱིལ་ཟེར་ཡ་ལ་གོ་གི་ཡོད་རེད་ལབ་པ་རེད། རེད་སོང་ཨ། འཇིག་རྟེན་ཡོངས་གྲགས་ལ་ག་རེ་ཟེར་གོ་རེད། དབུས་ཟེར་ཡ་དེ་དཀྱིལ་ཟེར་ཡ་དེ་ལ་གོ་འགྲོ་གི་ཡོད་རེད་ལབ་པ་རེད། རེད་སོང་ཨ། དབུ་མ་ནི་འཇིག་རྟེན་ན་མཐའ་དོར་བའི་དཀྱིལ་ལ་དབུས་ཞེས་པ་དང་འདྲ་བར་བྱས། ད་འོ་ན། ད་ལྟ་དོན་ལ་ཡ་སྐད་ཆ་བཤད་ཡོང་དུས་དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་ག་རེ་རེད་ལབ་ན། ད་དེ་རེད་གསུངས་རེད་དེ། ཡོད་མེད་ལ་སོགས་པའི་མཐའ་གཉིས་སྤངས་པའི་དབུས་ཉིད་དབུ་མའོ། ད་དེ་རེད་ད། ཡ། དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་ཞོག་ལབ་ན། མཐའ་གཉིས་གཅིག་པོ་ལབ་མ་རེད། མཐའ་གཉིས་སོགས་ལབ་སོང་བ། ཡོད་མེད་ལ་སོགས་པའི་མཐའ་ མཐའ་གཉིས་སྤངས་ཟེར་དུས་ཡོད་མཐའ་དང་མེད་མཐའ། དེ་ནང་བཞིན་གྱི་རྟག་མཐའ་དང་ཆད་མཐའ། དེ་ནང་བཞིན་གྱི་སྒྲོ་འདོགས་ཀྱི་མཐའ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུར་འདེབས་ཀྱི་མཐའ། ཨ་ནི་དེ་ནང་བཞིན་གྱི་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་ལྟ་མེད་པ་འོང་བ་མེད་པ་འགྲོ་མེད་པ་ཟེར། དེ་ནང་བཞིན་གྱི་སྤྲོས་པའི་མཐའ་མང་པོ་ཡོད་རེད་ད། རེད་སོང་། དེ་ཡིན་དུས་དོན་དག་མདོར་བསྡུས་ན་དབུ་མ་ཞེས་པའི་དབུ་མ་དེ་ག་འདྲ་ཅིག་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་མཐའ་གཉིས། རྟག་མཐའ་ཆད་མཐའ་ལ་སོགས་པའི་མཐའ་གཉིས་སྤངས་པའི་དབུས་དེ་ལ་གོ་གི་རེད་ལ། ད་འདི་བར་དུ་འགྲིག་སོང་ངས། མཐའ་གཉིས་སྤངས་པའི་དབུས། ད་མཐའ་གཉིས་དེ་ག་རེ་རེད་ཟེར་ད་རྙོག་དྲ་དེ་འདི་འོག་ལ་ཡོང་གི་རེད། རེད་སོང་ཨ། ད་སྔོན་ལ་ང་རང་ཚོ་ད་ལྟ་དང་པོ་འདི་ཅིག་ཤེས་པ་བྱེད་ད། ཡོད་མེད་ལ་སོགས་པའི་མཐའ་གཉིས་སྤངས་པའི་ཟེར། མཐའ་གཉིས་སྤངས་པའི་དབུས་ཉིད་དབུ་མའོ་ཞེས་རང་གི་དོན་དེ་ལ་ཕན་པ་བརྗོད་པའོ། དབུ་མའི་ལམ་དེ་ད་སྤེན་ཚེ་རྟགས་ཅིག་བརྒྱབ་ད། ཡ་ད་སྒང་དེ་ལ་ག་རེ་ཟེར་སོང་། དབུ་མ་ཟེར་སྐད་ཆ་ཅིག་བཤད་སོང་ཨ། ཡང་འོག་དེ་ལ་དབུ་མའི་ལམ་ཟེར་ཡང་ལམ་མ་ལམ་ཚིག་སྣོན་པ་བརྒྱབ་སོང་ཨ། དེ་གཉིས་གཅིག་པ་རེད་ད། དབུ་མ་དབུ་མའི་ལམ། དབུ་མ་དང་དབུ་མའི་ལམ་ཟེར་གཉིས་དེ་དོན་དག་གཅིག་པ་བྱས། ད་དབུ་མ་དང་དབུ་མའི་ལམ་གཉིས་དེ་གཅིག་པ་ཡིན་ན་མཐའ་གཉིས་སྤངས་པའི་དབུ་མ་དེ་ཟེར་གྱི་ཡོད་ན་དེ་ག་རེ་རེད་ལབ་ན། མགོན་པོ་ཀླུ་སྒྲུབ་རང་གི་དགོངས་པ་དང་མཐུན་པའི་ཐོག་ནས་བྱས་ན་རབ་བྱེད་24་པ་ལ་འགྲོ་དགོས་རེད། ཨ་སོང་བ། ཁྱེད་ཚོ་མང་དཔེ་ཆ་མང་འགྲོ་དགོས་མ་རེད་ད། བློ་ལ་ངེས་ཨ། ད་ཚང་མ་བློ་ལ་ཡོད་བ། རབ་བྱེད་24་པའི་ནང་ལ་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། དེ་རེད་ད། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཏེ། དོན་དག་མདོར་བསྡུས་ན། གང་གིས་རྟེན་ཅིང་འབྲེལ་བར་འབྱུང་མ་རེད་ཡ་ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་དུས། རང་བཞིན་རང་དབང་གིས་སྟོང་པ་དེ་རང་དབང་གིས་མེད། རང་དབང་གིས་སྟོང་ཟེར་ཡོང་དུས། རང་དབང་གིས་མེད་པ་དེ་གོ་དགོས་རེད། རང་དབང་གིས་མེད་ཟེར་དུས་གོ་ཡོང་དུས་རང་དབང་གིས་ཡོད་པ་དེ་བཀག་དགོས་རེད། རང་དབང་གིས་ཡོད་པ་དེ་ག་རེ་རེད་ཟེར་ན་རྟག་མཐའ། རྟག་མཐའ། སྒྲོ་འདོགས་ཀྱི་མཐའ། མཐའ་གཅིག་བྱས། མཐའ་གཅིག་དབུ་མ་ཞེས་པའི་ཨ་ནི་དེ་དབུ་མའི་གི་དགག་བྱ་མཐའ་གཅིག་དེ་དེ་རེད། རང་དབང་གིས་ཡོད་པ་དེ་བྱས་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་དགག་པ་ཡ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ་ཟེར་དུས་བརྟེན་ནས་བཏགས་པ་ཙམ་དུ་ཡོད་ལབ་པ་ཡིན་ཙང་རྩ་བ་ནས་མེད་པ་མ་རེད་བ། ད་རྩ་བ་ནས་མེད་པ་མ་ཡིན་ཙང་རྩ་བ་ནས་མེད་པ་དེ་མཐའ་གཅིག་རེད། རྩ་བ་ནས་མེད་པ་དེ། རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་དེ། ཤེས་བྱ་མ་རེད། ཡོད་པ་མ་རེད་ཟེར་ཡ་གི་ཨ་ནི་མེད་མཐའ་དེ། འོ་འདི་མཐའ་གཅིག་རེད། ད་འདི་ཟེར་ཡོང་དུས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་དུས། དེ་འདྲའི་གི་མཐའ་གཉིས་སྤངས་པའི་དབུས་དེ། དཀྱིལ་དེ། ཨ་ནི་དབུ་མའི་ལམ་ཡིན་ཟེར་འདི་གསུངས་རེད། འོ་ད་དེ་རང་གོ་རྒྱུ་བྱས། ད་དེ་འདུག་བ། འདི་ནང་ལ་རང་གི་དོན་དེ་ལ་ཕན་པ་འཇོག་དབུ་མའི་ལམ་དེ་སྟོན་ཞིང་ཞེས་པའི་དབུ་མའི་ལམ་དེ་ཞོག་ཟེར་ན། མཐའ་གཉིས་སྤངས་པའི་དབུ་མ་དེ་བཞག་མཐའ་གཉིས་སྤངས་པའི་དབུ་མ་དེ་ག་པར་བཞག་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་དེ་བཞག་ལབ། ད་འདི་བར་དུ་གསལ་པོ་རེད་སོང་བ། འདི་བར་དུ་རེད་སོང་བ། ད་གཞི་ནས་ད་གིན་ང་ཚོའི་དྲི་བ་འདི། དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་ག་རེ་བཞག་ལབ་ན། འོ་དེ་མཐའ་གཉིས་སྤངས་པའི་དབུ་མའི་ལམ་དེ་བཞག་དབུ་མའི་བསྟན་བཅོས་ཟེར་ཏེ། རྩ་བ་ཤེས་རབ་ལ་དབུ་མའི་བསྟན་བཅོས་ག་རེ་བྱས་ནས་ལབ་རེད་ཟེར་ན། དབུ་མའི་བསྟན་བཅོས་ག་རེ་བྱས་ནས་ལབ་རེད་ཟེར་ན། དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་མཐའ་གཉིས་སྤངས་པའི་དབུ་མ་དེ་བཞག་བྱས། ད་བསྟན་བཅོས་ག་རེ་བྱས་ནས་ལབ་རེད་ལབ་ན། དེ་འདྲའི་མཐའ་གཉིས་སྤངས་པའི་དབུ་མ་དེ་བརྗོད་བྱར་བྱས་པའི་བསྟན་བཅོས་ཡིན་པས་ན། དབུ་མའི་བསྟན་བཅོས་ཟེར་འདུག་སེ་འགྲོ། ད་བརྗོད་བྱར་བྱས་པའི་བསྟན་བཅོས། ཧ་གོ་སོང་ང་། བརྗོད་བྱར་བྱས་པའི་བསྟན་བཅོས་ཡིན་པས་ན་ཨ་ནི་དབུ་མའི་བསྟན་བཅོས་ཟེར། ད་འདི་ཟེར་དུས། རྩ་བ་ཤེས་རབ་ལ་དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་དང་། དབུ་མ་འཇུག་པ་ལ་དབུ་མ་ཟེར། དབུ་མ་ལ་འཇུག་པ་ཞེས་པའི་དབུ་མ་ཟེར་ཁག་ཁག་རེད་འདུག་བ། རེད་སོང་བ། རེད་སོང་། རྩ་བ་ཤེས་རབ་ལ་དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་མཐའ་གཉིས་སྤངས་པའི་དབུ་མ་བདེན་གཉིས་ཟུང་འཇུག་དེ་བཞག་ད་ག་ད་མཐའ་གཉིས་སྤངས་པའི་དབུས་དེ་བཞག་དབུ་མ་ལ་འཇུག་པ་ཞེས་པའི་དབུ་མ་དེ་ཨ་ནི་རྩ་བ་ཤེས་རབ་ཁོ་རང་ལ་བཞག་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ལ་བཞག་འོ་ད་དེ་གཉིས་ཀྱི་ཨ་ནི་གསལ་པོ་དེ་དེ་འགྲིག་པ་བྱས། ད་གཞི་ནས་དེ་དང་འབྲེལ་ནས་མར་ཏོག་ཙམ་མར་ཀློག་གི་ཡིན། ད་རྩ་ཤེས་ཀྱི་ཊིཀ་ཆེན་གྱི་འདི་མར་ཏོག་ཙམ་ཀློག་གི་ཡིན། ངས་རྟགས་རྒྱབ་ཟེར་དུས་རྒྱབ། ཡིན་ནའི་དེ་གི་དོགས་གཅོད་ངོ་མ་དེ་འོག་ལ་ཡོང་གི་རེད་བ། ད་ད་ལྟ་ཨ་ལས་མར་འགྲོ། ད་གནད་འགག་ཞེ་པོ་དེ་འདྲ་གསུངས་ཡོད། དེ་ནས་མར་ཅིག་འགྲོ་ཨ། ད་བསྡད་འདུག་བ། དབུ་མའི་ལམ་དེ་སྟོན་ཞིང་སྒྲོགས་པས། ཀ་ཞེས་བྱ་སྟེ། སྐད་ཀྱི་བྱིངས་ལ་དབུ་མའི་བསྟན་བཅོས་སོ། དབུ་མ་ཞེས་པའི་མིང་གང་ལ་ཡོད་པ་ནི་དབུ་མའོ། ཡང་ན་ཀ་ཞེས་པས་འདི་ཀ་ཀ་ལབ་ཡ་འདི་ཀ་ཁ་ག་ང་ཀ་ཟེར་གོ་མ་ད་མ་དྷྱ་མ་ཀ་ཟེར་ཀ་དེ་རེད་བ། ཡང་ན་ཀ་ཞེས་པའི་མིང་གིས་བརྗོད་པས་དབུ་མ་ཞེས་བྱ་སྟེ། དབུ་མའི་གྲུབ་པའི་མཐའ་ཞེས་ལེགས་ལྡན་གྱིས་བཤད་དོ། མ་དྷྱ་མ་ཀའི་སྐད་ཀྱི་བྱིངས་ལས་བརྩམས་ནས་དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མ་ཞེས་བཏགས་པའོ། བྱས། ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། འདི་བར་དུ་ཚིག་འགྲེལ་བཟོ་འདྲ་པོ་ཅིག་རེད། ཚིག་འགྲེལ་དབུ་མ་ཞེས་པ་ཚིག་འགྲེལ་རེད། ད་གལ་ཏེ་ཟེར་གྱི་འདུག་བ། གལ་ཏེ་ཟེར་དེ་ནི་མ་བརྒལ་ལན་གྱི་སྒོ་ནས་དབུ་མའི་དོན་གཏན་ལ་འབེབས་པ་རེད། ཧ་གོ་སོང་བས། བ་འུ་ར་ག་བཏགས་རྒ་ལ་རྒ་ལ་ན་ལན། བརྒལ་ལན་གྱི་སྒོ་ནས་དབུ་མའི་དོན་གཏན་ལ་འབེབས་པ་རེད། ད་འདི་ཁ་ཐུག་དེ་ལ་ཨ་ནི་རྗེ་རིན་པོ་ཆེ་རང་གི་ཨ་ནི་དབུ་མའི་གི་དོན་དག་ད་འདི་ནི་མ་དོན་འགྲེལ་རེད། ད་རྡོག་རྡོག་མདོར་བསྡུ་ན་དོན་འགྲེལ། ཚིག་འགྲེལ་ཙམ་མ་རེད། དོན་འགྲེལ་རེད། ད་དེ་ལ། གལ་ཏེ་མཐའ་གཉིས་སྤངས་པའི་དབུས་ལ་དབུ་མར་འཆད་ན་ཟེར་ནས་འདི་བར་དུ་ཚོན་ཁྲ་ཡོད་ན་རྟགས་ཅིག་བརྒྱབ་ཤག་གནད་འགག་ཆེན་པོ་ཆགས་སོང་བ། དོགས་པ་ཡང་བསླངས་སོང་བ། གལ་ཏེ་མཐའ་གཉིས་སྤངས་པའི་དབུས་ལ་དབུ་མ་ཟེར་ནས་ལབ་ཀྱི་ཡོད་པ་ཡིན་ན་ལ་རེད་ཡ། རྗེ་རིན་པོ་ཆེ་གིས་ད་གིན་སྒང་ལ་དབུ་མ་ཟེར་ཡ་དེ་མཐའ་གཉིས་སྤངས་པའི་དབུ་མ་ཡིན་ཟེར་ཨ་སོང་། འོ་ད་མཐའ་གཉིས་སྤངས་པའི་དབུ་མ་ལ་དབུ་མ་ལབ་ཀྱི་ཡོད་ལབ་པ་ཡིན་ན་ལ་རེད། མཐའ་གཉིས་སྤངས་པའི་དབུ་མ་ལ་དབུ་མ་ལབ་ན་འགྲིག་གི་མི་འདུག་ཟེར་ནས་ད་དོགས་པ་ཡང་བསླངས་རེད། ག་རེ་བྱས་ནས་འགྲིག་གི་མི་འདུག་ཟེར་ན། བཅོམ་ལྡན་འདས་ཀྱི་གསུང་མདོ་ཏིང་ངེ་འཛིན་རྒྱལ་པོ་དང་འགལ་གྱི་འདུག་ཟེར་ནས་འགལ་བ་དེ་འདི་རེད། ད་ཧ་གོ་སོང་བ། ད་དེ། གལ་ཏེ་མཐའ་གཉིས་སྤངས་པའི་དབུས་ལ་དབུ་མར་འཆད་ན་ཏིང་ངེ་འཛིན་རྒྱལ་པོ་ལས། ཡོད་དང་མེད་ཅེས་བྱ་བ་གཉིས་ཀ་མཐའ་ཟེར་ནས་ད། ཡོད་ལབ་ན་ཡང་མཐའ་གཅིག་རེད། མེད་ལབ་ན་ཡང་མཐའ་གཅིག་རེད་ཟེར་ནས། ཡོད་མེད་ཅེས་བྱ་བ་གཉིས་ཀ་མཐའ་རེད་བྱས། ཡ་ད་དེ་གཅིག་འདུག་བ། ཡོད་མཐའ་དང་མེད་མཐའ་གཉིས་ཀ་སྟོན་སོང་ཨ། གཙང་དང་མི་གཙང་འདི་ཡང་མཐའ་ཡིན་ཏེ་ཟེར། གཙང་མ་རེད་ལབ་ན་ཡང་མཐའ་རེད། མི་གཙང་བ་རེད་ལབ་ན་ཡང་མཐའ་རེད་ཟེར་ནས་ད་འདི་བྱས། གཙང་དང་མི་གཙང་འདི་ཡང་མཐའ་ཡིན་ཏེ། ད་དེ་ཕྱིར་གཉིས་ཀ་ཡི་མཐའ་ནི་རྣམ་སྤངས་ནས་ཟེར་དུས། ཡོད་པའི་མཐའ་དང་མེད་པའི་མཐའ་གཉིས་ཀ་སྤངས་པའི་ཨ་ནི་དཀྱིལ་ཅིག་ཡོད་རེད་བ། དེ་བྱས། གཙང་བ་དང་མི་གཙང་བ་གཉིས་ཀ་སྤངས་པའི་དཀྱིལ་ཅིག་ཡོད་རེད་བ། འོ་ད་དཀྱིལ། འོ་དེ་ཕྱིར་གཉིས་ཀའི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལའང་གནས་པར་ཡོང་མི་བྱེད། དངོས་གནས་བྱས་ན་རྗེ་རིན་པོ་ཆེ་གིས་ད་གིན་ཡང་གི་སྒང་ལ་བྱས་ན། མཐའ་གཉིས་སྤངས་པའི་དབུ་མ་ཟེར་དེ་འཇིག་རྟེན་ན་ཨ་ནི། མཐའ་དོར་བའི་དཀྱིལ་ལ་དབུས་ཞེས་པ་དང་འདྲ་བར་མཐའ་གཉིས་སྤངས་པའི་དཀྱིལ་དེ་ལ་དབུས་ཟེར་གྱི་རེད། བྱས་ཙང་དབུ་མ་ཟེར་དེ་མཐའ་གཉིས་སྤངས་པའི་དབུ་མ་རེད་གསུངས་རོ། ད་མཐའ་གཉིས་སྤངས་པའི་དབུ་མ་དེ་དབུ་མ་ཡིན་ན་མཐའ་གཉིས་སྤངས་པའི་དཀྱིལ་དབུས་དེ་ལ་ང་ཚོ་གནས་དགོས་རེད་བ་ད། རྟག་མཐའ་ལ་གནས་རྒྱུ་ཡོད་མ་རེད། མཐའ་གཅིག་རེད། ཆད་མཐའ་ལ་གནས་རྒྱུ་ཡོད་མ་རེད། རྟག་ཆད་ཀྱི་མཐའ་གཉིས་སྤངས་ནས་དཀྱིལ་དེ་ལ་ཏག་ཏག་བསྡད་དགོས་རེད་ལབ་རེད་བ། ད་རྗེ་རིན་པོ་ཆེ་གིས་དཀྱིལ་ལ་བསྡད་དགོས་རེད་གསུངས་ན་བཅོམ་ལྡན་འདས་ཀྱིས་དཀྱིལ་ལ་མ་བསྡད་གསུངས་འདུག་བ། བསྡད་འདུག་བ་དེ། དེ་ཕྱིར་གཉིས་ཀའི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལའང་གནས་པར་ཡོང་མི་བྱེད། དབུས་ལའང་ཟེར་དུས། མཐའ་གཉིས་རེ་རེ་ལ་མ་གནས་པ་མ་ཟད་མཐའ་གཉིས་ཀ་སྤངས་པའི་དཀྱིལ་དེ་ལ་ཡང་མ་བསྡད་གསུངས་རེད་བ། དབུས་ལའང་ཞེས་པའི་འང་སྒྲ་དེ་གིས་ག་རེ་བསྡུས་རེད། མཐའ་གཉིས་རེ་རེ་ནས། མཐའ་གཉིས་རེ་རེ་ལ་མ་གནས་པ་མ་ཟད་དཀྱིལ་དེ་ལ་ཡང་མ་གནས་གསུང་མཁན་འདྲ་བོ་ཅིག་ཚིག་ཟིན་ལ་འདི་འདུག་བ་ད། མཁས་པས་དབུས་ལའང་གནས་པར་ཡོང་མི་བྱེད་ཅེས་གསུངས་པ་ཇི་ལྟར་དྲང་ཟེར་ད་ལུང་འགལ་བཏང་རེད་ད། ཧ་གོ་སོང་ཨ། ཡ། དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ་མཐའ་གཉིས་སྤངས་པའི་དཀྱིལ་དབུས་དེ་ལ་ཡིན་ན། འོ་ན། དབུ་མའི་བསྟན་བཅོས་ལ་བརྟེན་ནས་དབུ་མ་ལ་འཇུག་ཡོང་དུས་མཐའ་གཉིས་སྤངས་པའི་དཀྱིལ་ལ་འཇུག་དགོས་རེད་བ། ད་མཐའ་གཉིས་སྤངས་པའི་དཀྱིལ་ལ་འཇུག་ན་མཐའ་གཉིས་སྤངས་པའི་དཀྱིལ་ལ་གནས་དགོས་རེད་བ། མཐའ་གཉིས་སྤངས་པའི་དཀྱིལ་ལ་གནས་ན་འཁོར་གསུམ། མཐའ་གཉིས་སྤངས་པའི་དཀྱིལ་དབུས་ལ་ཡང་གནས་པ་མི་རིགས་པར་ཐལ། མདོ་ཏིང་ངེ་འཛིན་རྒྱལ་པོ་ལས། མཁས་པས་དབུས་ལ་ཡང་གནས་པར་ཡོང་མི་བྱེད་ཞེས་གསུངས་པའི་ཕྱིར། ད་རྟགས་གསལ་བཏང་རེད། ཧ་གོ་སོང་བ། དཔེ་རྟགས་གསལ་ཚ་པོ་འདུག་བ། རྟགས་གསལ་འདི་བཏང་རེད། ད་འདི་བཏང་ཡོང་དུས་ཨ་ནི་གཞི་ནས་རྗེ་རིན་པོ་ཆེ་གིས་ད་བརྒལ་ལན་ཞེས་པའི་བརྒལ་འདི་དེ་རེད། རྩོད་པ་འདི་དེ་རེད། ད་རྩོད་པ་དེ་ལ་ལན་སྐྱོན་རེད་དེ། དེས་ནི་དངོས་པོར་སྨྲ་བ་རྣམས་ལྟར་མཐའ་ཉི་ཚེ་བ་བཀག་ནས་དེ་དང་བྲལ་བའི་དབུས་བདེན་པར་བཟུང་ནས་མི་གནས་ཞེས་སྟོན་པས་དེ་རྟགས་བརྒྱབ། ལན་ངོ་མ་དེ་འདི་རེད་འདུག་བ། འདི་ག་རེ་ལབ་དགོས་རེད་ལབ་ན། དབུ་མ་ཐལ་འགྱུར་བའི་ལུགས་ཀྱིས་ག་ས་དབུ་མ་པའི་ལུགས་ཀྱིས་མཐའ་གཉིས་སྤངས་པའི་དབུས་ལ་མ་གནས་གསུང་གི་ཡོད་མ་རེད་ད། ཧ་གོ་སོང་བ། གསུང་གི་ཡོད་མ་རེད་ད། ལུང་འདི་གི་དོན་དག་ག་རེ་ལབ་ན་དངོས་པོར་སྨྲ་བ་ནང་བཞིན་ལབ་པ་རེད་ད། དཔེར་ན་ཆ་བཞག་པ་ན་ཁྱེད་རང་ཚོ་ནང་པའི་ལྟ་གྲུབ་འབྲིང་ཙམ་ཤེས་པ་ན་ནིང་སྦྱངས་རེད་བ། ད་ ད་ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་སུ་སེམས་ཙམ་པས་ག་རེ་གསུང་གི་འདུག་སེམས་ཙམ་པས་འདི་འདྲས་གསུང་གི་འདུག་བ། དང་པོ་ཉིད་ལ་མཚན་ཉིད་གསུམ་གལ་ཆེ་མདོག་ཁ་པོ་བྱས་ནས་གསུང་གི་ཡོད་རེད་བ། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ། གཞན་དབང་ག་ས་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་ནས་ཞེ་པོ་ཅིག་མར་གསུངས། ཀུན་བཏགས་ཟེར་ཡ་དེ་སྟོང་ཉིད་ཀྱི་སྟོང་གཞི་ཆོས་ཅན་གཏན་ལ་འབེབས་ས་མ་རེད་པ། གཞན་དབང་ཟེར་དུས་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་རེད། གཞན་དབང་གི་སྟེང་དུ་ཨ་ནི་པའི་ཅིག་རྣམ་རྟོག་གིས་སྒྲོ་བཏགས་བཞག་པའི་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་དང་འཇུག་ཤེས་རང་མཚན་གྱིས་གྲུབ་པ་དེ་ཀུན་བཏགས་རེད། ད་དེ་ཕར་དགག་བྱ་ཀུན་བཏགས་དེ་ཕར་བཀག་ནས་འཇུག་ཤེས་རང་མཚན་གྱིས་གྲུབ་པའི་སྟོང་པ་ཕྱི་རོལ་དོན་དུ་མེད་པའི་སྟོང་པ་དེ་ཡོངས་གྲུབ་རེད་ཟེར་ནས་གསུངས། གསུང་གིན་གསུང་གིན་ལ་ཡང་ཀུན་བཏགས་དེ་བདེན་པར་མེད། གཞན་དབང་ཡོངས་གྲུབ་བདེན་པར་ཡོད་ཟེར་ཨ་རེད། ད་ཡོངས་གྲུབ་བདེན་པར་ཡོད་ཟེར་དུས་ག་རེ་ཆགས་སོང་། ད་དབུ་མ་བདེན་པར་ཡོད་པ་ཆགས་ཀྱི་ཡོད་རེད་ད། རེད་སོང་ཨ། བྱས་ཙང་དེ་ཟེར་ཡོང་དུས་སྔོན་མ་བ་གིས་ཡོངས་གྲུབ་སྐད་ཆ་མཐའ་གཉིས་སྤངས་པའི་དབུ་མ་ཅིག་བཤད་ཀྱི་བཤད་ཀྱི་ལ་ཡང་དབུ་མ་བདེན་པར་གྲུབ་ལབ་པ་རེད་ད། ཧ་གོ་སོང་ཨ། སྔོན་མ་བས་སེམས་ཙམ་པས་དེ་འདྲའི་ཁས་ལེན་བྱས་ན་འགྲིག་གི་ཡོད་མ་རེད་ཟེར་ད་དེ། དེས་ནི་དངོས་པོ་སྨྲ་བ་རྣམས་ལྟར། མཐའ་ཉི་ཚེ་བ་བཀག་ནས་ཟེར་ནས་རྟག་མཐའ་དང་ཆད་མཐའ་བཀག་ནས་དེ་དང་བྲལ་བའི་དབུས། དབུས་སྟོང་ཉིད་དེ་ཡོངས་གྲུབ་དེ་བདེན་པར་བཟུང་ནས་དེ་འདྲས་བཟུང་ནས་གནས་ཀྱི་ཡོད་མ་རེད་ཞེས་པའི་དོན་རེད། ད་དེ། མཁས་པས་དབུས་ལའང་གནས་པར་ཡོང་མི་བྱེད་ཞེས་པའི་དོན་འདི་དེ་འདྲས་ཅིག་རེད་ཟེར་རེད་ད། རེད་སོང་ཨ། མི་གནས་ཞེས། སྟོན་པས་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་མེད་ལ་སོགས་པ་མཐའ་ཐམས་ཅད་སྤངས་པའི་དབུས་མེད་པར་སྟོན་པ་མིན་ནོ། ཡ་དེ་པེན་སིལ་གྱིས་རྟགས་བརྒྱབ་སྟེ། ཨོ་ད་དེ་དགོངས་པ་ལུང་འདི་གི་ལུང་དོན་བཞག་ཨ་སོང་། ལུང་འདི་གི་ལུང་དོན་ག་རེ་བཞག་སོང་། མཐའ་གཉིས་སྤངས་པའི་དབུས་དེ་བདེན་པར་བཟུང་ནས་གནས་ཀྱི་ཡོད་མ་རེད་ཞེས་པའི་དོན་རེད་མ་གཏོགས་མཐའ་གཉིས་སྤངས་པའི་དབུས་ཁོ་རང་ཡོད་མ་རེད་ཞེས་པའི་དོན་མ་རེད་ལབ་རེད། ཧ་གོ་སོང་ངས། མཐའ་གཉིས་སྤངས་པའི་དབུས་དེ་ཨ་ཡོད། ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་མཐའ་གཉིས་སྤངས་པའི་དབུས་དེ་ཨ་ནི་མེད་གསུངས་ཡོད་མ་རེད། མཐའ་གཉིས་སྤངས་པའི་དབུས་མེད་གསུང་གི་མེད་ན་མཐའ་གཉིས་སྤངས་པའི་དབུས་ལ་མ་གནས་ཟེར་དེ་ག་རེ་ཡ་ཟེར་ན་མཐའ་གཉིས་སྤངས་པའི་དབུས་དེ་ཁོ་རང་ཡང་བདེན་པར་མ་བཟུང་ཞེས་པའི་དོན་རེད། བདེན་པར་བཟུང་ནས་མ་གནས་ཞེས་པའི་དོན་རེད། ད་དོན་དག་མདོར་བསྡུས་ན་ག་རེ་ལབ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་གསུངས་ཡོང་དུས་ཆོས་ཐམས་ཅད་ཀྱི་སྟེང་དུ་ཨ་ནི་དགག་བྱ་ཡི་མཐའ་དེ་བཀག་ནས་སྟོང་ཉིད་དེ་གསུངས་པ་རེད། དེ་ཤེས་དགོས་རེད། ད་ཡང་སྟོང་ཉིད་དེ་གསུངས་པ་དེ་ཧ་གོ་ཚར་དུས་ཡང་སྟོང་ཉིད་ཁོ་རང་བདེན་གྲུབ་ཡིན་ལབ་ན་འགྲིག་ཡ་ཡོད་མ་རེད་ལབ། ད་དོན་དག་མདོར་བསྡུ་ན་སྟོང་ཉིད་བདེན་གྲུབ་བཞེངས་ཀྱི་ཡོད་མ་རེད། ཧ་གོ་སོང་བ། འོ་དེ་རེད། རྟག་མཐའ་དང་ཆད་མཐའ་བཀག་ནས་ཨུ་ཚུགས་བརྒྱབ་ནས་སྟོང་པ་ཉིད་ཡག་པོ་ཅིག་ཧ་གོ་ཡ་དོན་དག་ལ་རྟག་མཐའ་དང་ཆད་མཐའ་གཉིས་བཀག་ནས་དབུ་མ་སྟོང་པ་ཉིད་ཅིག་བཤད། ཡང་དབུ་མ་སྟོང་པ་ཉིད་བཤད་པ་ཁོ་རང་ཡང་བདེན་པར་གྲུབ་པ་ཡིན་ལབ་ན་ཨ་ནི་རྟག་མཐའ་བཀག་ནས་ཕན་ག་རེ་ཐོགས། སྟོང་ཉིད་ཁོ་རང་ལ་ཡང་རྟག་མཐར་བཟུང་སོང་བ། འོ་དེ་འདྲ་གི་སྐྱོན་ཡོད་རེད་ལབ་པ་ད་དེ་བྱེད་ཀྱི་ཡོད་མ་རེད། འོ་ད་དེ་རེད། མཐའ་ཐམས་ཅད་སྤངས་པའི་དབུས་མེད་པར་སྟོན་པ་མིན་ནོ། འོ་ད་འདི་གཅིག་བྱས། དེ་གི་རྒྱབ་རྟེན་གྱི་ཁུངས་མར་འདྲེན་འོང་དུས་ཙམ་པ་ཨ་ནི་དང་པོ་ཉིད་ལ་ཨ་ནི་མཐའ་ཟེར་དེ་ག་འདྲ་ག་འདྲ་ལ་ཟེར་གི་རེད་ཟེར་གྱི་སྐོར་གཅིག་དེ་ནས་མཐའ་བྲལ་ཞེས་པའི་མཐའ་དེ་ག་རེ་རེད་ཟེར་གྱི་སྐོར་གཅིག་ཨ་ནི་དེ་འདྲའི་གི་མཐའ་བྲལ་གྱི་མཐའ་ལ་འཛིན་ཞེན་བྱུང་བ་ཡིན་ན་ཨ་ནི་རྟག་མཐའ་ལ་ལྷུང་བ་རེད། རྟག་མཐར་འཛིན་པ་རེད། ཆད་མཐའ་ལ་ལྷུང་བ་རེད། ཆད་མཐར་འཛིན་པ་རེད་ཟེར་ནས་གསུངས་ནས་གསུམ་གསུང་གི་ཡོད་རེད། ད་འདི་ནང་ནས་དང་པོ་ཉིད་ལ་མཐའ་ཟེར་དེ་ག་འདྲ་རེད་ཟེར་ཏེ། རྣམ་བཤད་རིགས་པ་ལས། མཐའ་ནི་ཟད་དང་འཇུག་བྱ་དང་། ཉེ་དང་ཕྱོགས་དང་སྨད་པ་ལའོ། ཞེས་གསུངས་པ་ལྟར་མཐའ་ཡི་སྒྲ་དོན་མང་པོ་ལ་འཇུག་སྤྱིར་མཐའ་ཡི་སྒྲ་དོན་མང་པོ་ཡོད་རེད། ཡིན་ན་ཡང་མཐའ་བྲལ་དབུ་མ་ཞེས་པའི་མཐའ་བྲལ་ཞེས་པའི་མཐའ་དེ་ག་རེ་ལབ་ན་མཐའ་བྲལ་གྱི་མཐའ་ནི་དབུ་མ་སྣང་བ་ལས། དབུ་མ་སྣང་བ་ལས། གལ་ཏེ་དབུ་མ་ལ་སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ་དོན་དམ་པ་བ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི། དེའི་ཚེ་དེ་ལ་དེ་ཡོད་པས་རྟག་གོ་ཞེའམ་མི་རྟག་གོ་ཞེས་བྱ་བ་མངོན་པར་ཞེན་པ་ཡང་ཇི་ལྟར་མཐར་འགྱུར་ཏེ། དངོས་པོའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཞིང་ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་ལྟུང་བའི་གནས་སོ་ཞེས་བྱ་བ་རིགས་པ་མ་ཡིན་ནོ་ཞེས་གསུངས་པ་ཡིན་ནོ་བྱས་ནས་འོ་ད་ལུང་འདི་དྲངས། ད་དོན་དག་མདོར་བསྡུས་ན། དབུ་མ་སྣང་བ་གི་ཚིག་འདི་གནད་འགག་ཆེན་པོ་འདུག་བ། ད་དབུ་མ་སྣང་བ་ན་ག་རེ་གསུངས་ཟེར་ན། གལ་ཏེ་དབུ་མ་ལ། སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ་དོན་དམ་པ་བ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི་ཞེས་པའི་ཚིག་དེ། ཆོས་ཅན་སེམས་ལ་ཡ་ཨ་ནི་ཁྱད་གཞི་བཞག་ནས་གསུངས་རེད། སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ་དོན་དམ་པ་ཟེར་དུས་སེམས་ཀྱི་དངོས་ཡོད་གནས་ཚུལ། སེམས་ཀྱི་དངོས་ཡོད་གནས་ཚུལ་སེམས་ཨ་ནི་སྟོང་པ་ཉིད་དེ་རེད་བ། དོན་དམ་པ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི་ཟེར་དུས་དེ་དངོས་ཡོད་གནས་ཚུལ་ཡིན་པ་ནང་བཞིན་ཤེས་བྱ་ལ་ཡོད་པ་ཡིན་ན་ནི། དེའི་ཚེ་དེ་ལ་དེ་ཡོད་པས་ཟེར་དུས་དེ་འདྲ་བའི་དངོས་ཡོད་གནས་ཚུལ་གྱི་ཤེས་བྱ་སྟོང་པ་ཉིད་དེ་ཡོད་པས། རྟག་གོ་ཞེའམ་མི་རྟག་གོ་ཞེས་བྱ་བ་མངོན་པར་ཞེན་པ་ཇི་ལྟར་ཐར་འགྱུར་ཟེར། དེ་འདྲའི་གི་ཤེས་བྱ་ལ་ཡོད་བསྡད་མཁན་གཅིག་ལ་ཨ་ནི་དཔེར་ན་རྟག་པ་ཡིན་མཁན་གྱི་ཤེས་བྱ་གཅིག་ལ་རྟག་པ་རེད་ཟེར་ནས་འཛིན་པ་དེ་མཐའ་མ་རེད། མཐའ་ག་འདྲས་ཆགས་ཀྱི་རེད། མི་རྟག་པ་ཡིན་མཁན་གྱི་ཤེས་བྱ་གཅིག་ལ་དེ་མི་རྟག་པ་རེད་ཟེར་འཛིན་ན་མཐའ་ག་འདྲས་ཆགས་ཀྱི་མ་རེད། གང་ཡིན་ཟེར་ན་དངོས་ཡོད་གནས་ཚུལ་དང་མཐུན་པར་འཛིན་པ་རེད་བ། དེའི་ཚེ་དེ་ལ་དེ་ཡོད་པས་རྟག་གོ་ཞེའམ་མི་རྟག་གོ་ཞེས་བྱ་བ་མངོན་པར་ཞེན་པ་ཇི་ལྟར་ཐར་འགྱུར། མཐའ་ཆགས་ཀྱི་མ་རེད། ག་རེ་བྱས་ནས་ཟེར་ན་དངོས་པོའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཞིང་ལབ་རེད་བ། དཔེར་ན་ད་ངས་དཔེ་མཚོན་བརྒྱབ་ན། འདུས་མ་བྱས་ནམ་མཁའ་རྟག་པ་རེད་ཟེར་ནས་འཛིན་པ་དེ་མཐར་འཛིན་མ་རེད། ག་རེ་ཟེར་ན་འདུས་མ་བྱས་ནམ་མཁའ་རྟག་པ་དངོས་ཡོད་གནས་ཚུལ་རེད། ཡིན་པ་ནང་བཞིན་འཛིན་པ་རེད་བ། བྱས་ཙང་མཐར་འཛིན་ཆགས་ཀྱི་མ་རེད། ད་ཡང་བུམ་པ་མི་རྟག་པ་རེད་ཟེར་འཛིན་ན་དེ་ཡང་མཐར་འཛིན་མ་རེད། ག་རེ་བྱས་ནས་ཟེར་ན་བུམ་པ་མི་རྟག་པ་ཡིན་པ་ནང་བཞིན་འཛིན་པ་རེད་བ། འོ་ད་དེ་གསུངས་རེད། དེའི་ཚེ་དེ་ལ་ཡོད་པས་རྟག་གོ་ཞེའམ་མི་རྟག་གོ་ཞེས་བྱ་བ་མངོན་པར་ཞེན་པ་ཇི་ལྟར་ཐར་འགྱུར་ཏེ། དངོས་པོའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཞིང་། སོང་ཞིང་ཟེར་ཏེ་དེ་བྱས། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ཟེར་དུས། འདུས་མ་བྱས་ནམ་མཁའ་རྟག་པ་རེད་ཟེར་ནས་འཛིན་པའི་བློ་དེ་དངོས་ཡོད་གནས་ཚུལ་ལྟར་མཐུན་པར་འཇུག་མཁན་གྱི་བློ་ཡིན་ཙང་ཚུལ་བཞིན་ཡིད་ལ་བྱེད་པའི་བློ་རེད། བུམ་པ་མི་རྟག་པ་རེད་ཟེར་ནས་འཛིན་པ་དེ་དངོས་ཡོད་གནས་ཚུལ་འཛིན་པའི་བློ་རེད། དེ་འདྲ་ཡིན་ཙང་། དེ་ལྟར་འཛིན་པ་དེ་མཐར་འཛིན་མ་རེད། ད་ལྟ་མཐའ་བྲལ་ཞེས་པའི་མཐར་འཛིན་མ་རེད་ལབ་ད། ལྟུང་བའི་གནས་སོ་ཞེས་བྱ་བ། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་ལྟུང་བའི་གནས་སོ་ཞེས་བྱ་བ་རིགས་པ་མ་ཡིན་ནོ་ཞེས་གསུངས་པ་ཞིག་ཡིན་ནོ་ཟེར་རེད། འོ་དེ་རེད། དེ་འདྲ་ཡིན་པ་ཡིན་དུས་དོན་དག་མདོར་བསྡུས་ན། མཐའ་བྲལ་ཞེས་པའི་མཐའ་དེ་ག་འདྲ་ཅིག་དགོས་རེད། ལྟུང་བའི་གནས་ཡིན་དགོས་རེད་ཟེར། འོ། མཐའ་བྲལ་ཞེས་པའི་མཐའ་འཛིན་པའི་བློ་དེ་ག་འདྲ་ཡིན་དགོས་རེད་ལབ་ན། འཛིན་པའི་བློ་དེ་སུའི་རྒྱུད་ལ་ཡོད་ན་འཛིན་པ་དེའི་དབང་གིས་རང་ཉིད་ཨ་ནི་བའི་ག་ཚོད་རེད། མཐའ་ལ་ལྷུང་བ་ཅིག་གི་སྐྱོན་དེ་ཡོད་དགོས་རེད། དེ་འདྲའི་སྐྱོན་མེད་ན་ཨ་ནི། མཐའ་ཡང་མ་རེད། མཐར་འཛིན་གྱི་བློ་ཡང་མ་རེད། འོ་ད་དེ་གསུངས་རེད། ད་དེ་བ་ཞེས་གསུངས་པ་ཞིག་ཡིན་ནོ། ད་དེ་ལ་རྟགས་ཅིག་རྒྱག་ད་དེ། དེ་ཡང་ད་དེ་ལ་ད་གིན་གྱི་དབུ་མ་སྣང་བ་དེ་གི་དགོངས་དོན་འགྲེལ་བཤད་རྒྱག་རེད། དེ་ཡང་། ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་ནི་འདིར་མཐའ་མ་ཡིན་ལ། གསལ་པོ་འདུག་བ། བློ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་ཡོད་བསྡད་མཁན་གྱི་ཤེས་བྱ་ཡིན་ན། ཨ་ནི་རྟག་མཐའ་དང་ཆད་མཐའ་ཟེར་གྱི་མཐའ་བྲལ་ཞེས་པའི་མཐའ་དེ་མ་རེད་ལབ་ད། དེ་ཡང་ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་ནི་འདིར་མཐའ་མ་ཡིན། ད་དཔེ་མཚོན་སྦྱར་ད། འདུས་མ་བྱས་ནམ་མཁའ་རྟག་པ་ཡིན་པ་དེ། འདུས་མ་བྱས་ནམ་མཁའ་རྟག་པ་འཛིན་པ་ནང་བཞིན་རྟག་པ་རེད་བ། མཐའ་མ་རེད། འདུས་མ་བྱས་བུམ་པ་མི་རྟག་པ་འཛིན་པ་དེ། བུམ་པ་མི་རྟག་པ་དེ་ཡིན་པ་ནང་བཞིན་འཛིན་རེད་བ། བུམ་པ་མི་རྟག་པ་དེ་ཡང་མཐའ་མ་རེད། ད་དོན་དག་མདོར་བསྡུས་ན། འདུས་མ་བྱས་ནམ་མཁའ་རྟག་པ་ཡིན་པ་མཐའ་མ་རེད། འདུས་མ་བྱས་ནམ་མཁའ་རྟག་པར་འཛིན་པའི་བློ་དེ་མཐར་འཛིན་གྱི་བློ་མ་རེད། བུམ་པ་མི་རྟག་པ་དེ་མཐའ་མ་རེད། བུམ་པ་མི་རྟག་པ་འཛིན་པའི་བློ་དེ་མཐར་འཛིན་གྱི་བློ་མ་རེད། ད་འདི་སྒྲུབ་དགོས་པ་རེད། དེ་ཡང་ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་ནི་འདིར་མཐའ་མ་ཡིན་ལ། དེ་ཟེར་ཡང་དེ། བློ་ཡང་ལབ་སོང་། བློ་ཡང་། དེ་འཛིན་པའི་བློ་དེ། དེ་འཛིན་པའི་བློ་ཡང་ཚུལ་བཞིན་ཡིད་བྱེད་ཡིན་པས་མཐར་འཛིན་མིན་ནོ། འོ་དེ་རེད་ད། ཧ་གོ་སོང་ཨ། གང་ལྟར། མཐའ་བྲལ་ཞེས་པའི་མཐའ་བྲལ་དབུ་མའི་དགག་བྱ་དེ་ཤེས་བྱ་ལ་ཡོད་མཁན་དེ་མ་རེད་ལབ་པ་རེད་ད། ཧ་གོ་སོང་ཨ། ཤེས་བྱ་ལ་ཡོད་མཁན་ཅིག་ཡིན་ན་ཁོ་ཡོད་བསྡད་པ་ཅིག་རེད་བ། དགག་བྱ་ཆགས་ཀྱི་མ་རེད་ལབ་པ་རེད་ད། བྱས་ཙང་འདི་འདྲ་ཡིན་ཙང་དེ། ཨ་ལས་དང་པོ་རྟགས་ཅིག་རྒྱག་རྟགས་ཅིག་རྒྱག་ཡག་པོ་ཅིག་རྒྱག་དེ་ཡང་ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་འདིར་མཐའ་མ་ཡིན། ཨང་ཀི་གཅིག་བྲིས་ད། བྱས་ཙང་ཀ་མཐའ་བྲལ་གྱི་མཐའ་དེ་ལ་ཡོད་བསྡད་མཁན་དེ་ཡོང་གི་མ་རེད། ཤེས་བྱ་ཡིན་མཁན་དེ་མཐའ་བྲལ་གྱི་མཐའ་དེ་ཡོང་གི་མ་རེད། ཁོ་ཡོད་བསྡད་མཁན་དེ་རེད་སོང་བ། ད་འདིར་ད། དེ་ཡང་ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་འདིར་མཐའ་མ་ཡིན་བྱས། འདིར་མཐའ་མ་ཡིན་ཟེར་ཧ་གོ་སོང་ངས། མཐའ་བྲལ་དབུ་མ་ཞེས་པའི་སྐབས་ཀྱི་བསྟན་པའི་མཐའ་བྲལ་ཞེས་པའི་མཐའ་དེ་མ་རེད་ཟེར། དེ་མ་ཟད། བློ་ཡང་ཟེར་དུས་ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་འཛིན་མཁན་གྱི་བློ་ཅིག་ཡོད་རེད་བ། དཔེར་ན། འདུས་མ་བྱས་ནམ་མཁའ་རྟག་པ་འཛིན་པའི་བློ། འདུས་མ་བྱས་ནམ་མཁའ་འཛིན་པའི་བློ། བུམ་པ་འཛིན་པའི་བློ། བུམ་པ་མི་རྟག་པ་འཛིན་པའི་བློ་ཡོད་རེད་བ། འོ་དེ། བློ་ཡང་ཚུལ་བཞིན་ཡིད་བྱེད་ཡིན་པས་ཟེར་དུས་དེ་འདྲའི་བློ་དེ་ཚད་མ་རེད་བ། འདུས་མ་བྱས་ནམ་མཁའ་འཛིན་པའི་བློ་ཡང་ཚད་མ་རེད། འདུས་མ་བྱས་ནམ་མཁའ་རྟག་པར་འཛིན་པའི་བློ་ཡང་ཚད་མ་རེད། བུམ་པ་འཛིན་པའི་བློ་ཡང་ཚད་མ་རེད། བུམ་པ་མི་རྟག་པར་འཛིན་པའི་བློ་ཡང་ཚད་མ་རེད། དེ་འདྲའི་གི་བློ་དེ་ཚད་མ་ཡིན་ཙང་དངོས་ཡོད་གནས་ཚུལ་ལྟར་འཇུག་མཁན་གྱི་བློ་རེད། དངོས་ཡོད་གནས་ཚུལ་ལྟར་འཇུག་པའི་བློ་ཡིན་པ་ཡིན་ཙང་ཚུལ་བཞིན་ཡིད་ལ་བྱེད་པ་རེད། ཚུལ་བཞིན་ཡིད་ལ་བྱེད་པ་ཡིན་པ་ཡིན་ཙང་མཐར་འཛིན་མ་རེད་ཟེར། ཧ་གོ་སོང་ཨ། བློ་ཡང་ཚུལ་བཞིན་ཡིད་བྱེད་ཡིན་པས་མཐར་འཛིན་མིན་ནོ། དེས་ན། འདི་ཡི་མཐའ་ནི་ད་དོ་སྣང་སྤྲད་ཨ། མཐའ་བྲལ་ཞེས་པའི་མཐའ་དེ་ག་འདྲ་རེད་ཟེར་ན། འདི་ཡི་མཐའ་ནི་ལྟུང་བའི་གནས་ཡིན་ཏེ་གསུངས་ཨང་འདུག་འདི་ཡི་མཐའ་དེ་ག་རེ་ཟེར། ལྟུང་བའི་གནས་རེད། བྱས་ཙང་ད་བསམ་བློ་འདི་འདྲ་ཞིག་དགོས་རེད། ལྟུང་བའི་གནས། དཔེར་ན་ཆ་བཞག་ན་བདེན་པར་གྲུབ་པ། བདེན་པར་གྲུབ་པ་དེ་ལྟུང་བའི་གནས་རེད། ཡོད་མ་རེད་ཟེར། ཤེས་བྱ་ལ་མེད་པ་རྩ་བ་ནས་མེད་ལབ་ན་ལྟུང་བའི་གནས་རེད། ཧ་གོ་སོང་ཨ། བུམ་པ་བདེན་པར་ཡོད་རེད་བསམ་ན་ང་ཚོ་ལྷུང་འགྲོ་གི་རེད། བུམ་པ་བདེན་པར་ཡོད་པའི་བསམ་བློ་དེ་འཁོར་ཡོང་དུས་བདེན་པར་འཛིན་ནས་ལྟུང་འགྲོ་གི་རེད། འཁོར་བ་ལ། འཁོར་བ་དང་ངན་སོང་ལ་ལྟུང་འགྲོ་གི་རེད། ཨོ། བུམ་པ་ཡོད་བསྡད་མཁན། དཀོན་མཆོག་གསུམ་ཡོད་བསྡད་མཁན་དེ་ཡོད་མ་རེད་བསམ་པ་ཡིན་ན་ཡང་ང་ཚོ་འཁོར་བ་ལ་ལྷུང་འགྲོ་གི་རེད། ལོག་ལྟ་སྐྱེ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་མཐའ་བྲལ་ཞེས་པའི་མཐའ་དེ་ལྟུང་བའི་གནས་རེད། འཁོར་བ་དང་ངན་སོང་ལ་མར་ལྟུང་འགྲོ་ཡ། འོ་ད་དེ་འདྲའི་གི་གནས་དེ་རེད། གང་ལྟར། དེ་འདྲ་བའི་འོ་ད་དེ་ཚོ་ལྟུང་བའི་གནས་རེད། དེ་རྟགས་རྒྱག་དེས་ན་འདིའི་མཐའ་ནི་ལྟུང་བའི་གནས་ཡིན་ཏེ། དཔེ་བཀོད་སོང་ཨ། འཇིག་རྟེན་ན་བྲག་དང་གཡང་ལ་མཐའ་དང་། དེ་ལ་ལྷུང་བ་ལ་མཐའ་ལ་ལྷུང་བ་ཞེས་སྨྲ་བ་བཞིན་ནོ། དཔེ་ཡག་པོ་འདུག་བ། བྱས་ཙང་བདེན་པར་ཡོད་པ་ལྟ་སོང་ན་འཁོར་བ་དང་ངན་སོང་ལ་ལྷུང་འགྲོ་བ་རེད། དཔེར་ན་བྲག་དང་གཡང་ལ་མཆོངས་པ་ནང་བཞིན་རེད། ཆོས་རྣམས་ཡོད་བསྡད་མཁན། དཀོན་མཆོག་གསུམ་ལ་སོགས་པ་ཡོད་བསྡད་མཁན་དེ་ཡོད་མ་རེད་ལབ་བཞག་ན་ཡང་མཐའ་གཅིག་མཐའ་ལ་ལྷུང་བ་རེད། ག་རེ་བྱས་ནས་ཟེར་ན་བྲག་དང་གཡང་ནས་མར་མཆོངས་པ་ནང་བཞིན་རེད། འོ་ད་དེ་གསུངས་པ་དེ། འོ་ད་འདི་ཡག་པོ་ཅིག་བློ་ལ་ངེས་དགོས་རེད། མཐའ་བྲལ་ཞེས་པ་མཐའ་དེ། ད་འདིའི་མཐའ་ནི་ལྟུང་བའི་གནས་ཡིན་ཏེ། འཇིག་རྟེན་ན་བྲག་གཡང་ལ་མཐའ་དང་། དེ་ལ་ལྟུང་བ་ལ་མཐའ་ལ་ལྟུང་བ་ཞེས་སྨྲ་བ་བཞིན་ནོ། དེ་ལ་ཡང་དག་པར་ཡོད་པ་ཟེར། ད་ཟེར་ཡ། ཡང་དག་པར་ཡོད་པ་ཟེར་དེ་ག་རེ་རེད། བདེན་པར་ཡོད་པ་དེ་རེད་བ། ཡང་དག་པར་ཡོད་པ། བདེན་པར་ཡོད་པ་ཟེར་དེ་རེད། ཡང་དག་པར་ཡོད་པ། བདེན་པར་ཡོད་པ་དེ་ཐ་སྙད་དུ་ཡང་མི་སྲིད་པས་ཟེར་ད། དོན་དམ་མ་ཟད་ཐ་སྙད་ཀུན་རྫོབ་ཏུ་ཡང་ཡོད་མ་རེད་ལབ་པ། ད་བདེན་པར་ཡོད་པ་ཟེར་མཁན་དེ། ད་དོན་དག་མདོར་བསྡུས་ན་བདེན་གྲུབ་ཟེར་མཁན་དེ། བདེན་པར་གྲུབ་པ་ཟེར་མཁན་དེ། ཨ་ནི་དོན་དམ་བདེན་པ་མ་ཟད་ཐ་སྙད་ཀུན་རྫོབ་ཏུ་ཡང་ཡོད་མ་རེད། ཐ་སྙད་དུ་ཡང་མི་སྲིད་པས། ད་ཨམ་ཅོག་ཉན་དང་། ཨམ་ཅོག་ཉན་ཨ། གནད་འགག་ཞེ་པོ་ཅིག་གསུང་གི་ཡོད་རེད་ད་དེ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ད་ལྟ་འདི་འདུག་བ། ང་རང་ཚོ་འདི་ནང་འདུག་བ། ད་ང་ཚོ་འདི་ནང་ལ་མི་འདུག་པས་ལབ་ན་མི་འདུག་ལབ་དགོས་རེད་བ། ད་ང་ཚོ་འདི་ནང་ལ་མི་ད་ཡོད་རེད་དེ། ད་ང་ཚོ་འདི་ནང་ལོགས་ལ་ཨ་ནི་ཡོད་ན་མངོན་སུམ་གྱིས་མཐོང་རུང་བ་ལ་མངོན་སུམ་དུ་མ་མཐོང་ཡག་གི་དཔེར་ན་ཅིག་གདོན་འདྲེ་བཟོ་འདྲ་བྱས་ན། ད་ད་ལྟ་འདི་ནང་ལ་གདོན་འདྲེ་འདུག་པས་ལབ་ན་ད་གདོན་འདྲེ་མི་འདུག་ལབ་རེད་བ། ད་གདོན་འདྲེ་འདུག་པས་སྐད་ཆ་བཤད་ན་གདོན་འདྲེ་མེད་ལབ་རེད་བ། ད་གདོན་འདྲེ་མེད་ལབ་དུས་གདོན་འདྲེ་ཡོད་པ་བཀག་སོང་བ། ད་གདོན་འདྲེ་ཡོད་པ་བཀག་ན་ད་ང་རང་ཚོ་ཁང་པ་འདི་ནང་ལ་གདོན་འདྲེ་ཨ་ཡོད་ཟེར་ན་གདོན་འདྲེ་མེད་ལབ་དུས་གདོན་འདྲེ་ཡོད་པ་བཀག་རེད་བ། ད་གདོན་འདྲེ་ཡོད་པ་དེ་བཀག་ཚར་དུས་གདོན་འདྲེ་མེད་པ་དེ་ཡོད་རེད་ད། ད་ང་ཚོ་ཁང་པ་འདི་ནང་ལ་གདོན་འདྲེ་མེད་པ་ཨ་ཡོད་ཟེར་ན་ཡོད་ལབ་དགོས་རེད་ད། ཧ་གོ་སོང་ཨ། དེ་ནང་བཞིན་ཡང་དག་པར་ཡོད་པ་དེ་བདེན་གྲུབ་ཡིན་ཙང་བདེན་གྲུབ་ཡོད་མ་རེད་ཟེར་ནས་བདེན་གྲུབ་ཡོད་པ་བཀག་ཚར་ན་བདེན་གྲུབ་ཡོད་པའི་ལོག་ཕྱོགས་བདེན་གྲུབ་མེད་པ་དེ་ཡོད་དགོས་རེད་ལབ་རེད། ཨོ་ད་དེ་རྗེ་རིན་པོ་ཆེ་གི་དངོས་འགལ་གྱི་རིགས་པ་དེ་ཞེ་པོ་ཡིན་གསུང་གི་ཡོད་རེད་ད། སྟོང་ཉིད་གཏན་ལ་དབབ་དུས་དངོས་འགལ་གྱི་རིགས་པ་དེ། བདེན་པར་ཡོད་པ་དེ་བཀག་ན་ཨ་ནི་བདེན་པར་མེད་པ་དེ་ཡོད་དགོས་རེད། ཡང་དག་པར་ཡོད་པ་དེ་བཀག་ན་ཡང་དག་པར་ཡོད་པ་མ་ཡིན་པ་མེད་པ་དེ་ཡོད་དགོས་རེད་གསུངས། ད་དེ་ཡང་དེ་ཡིན་གཅིག་མིན་གཅིག་རྟགས་རྒྱག་དངོས་འགལ་གྱི་སྒྲུབ་པའི་རིགས་པ་དེ་རེད་དེ། དེ་ལ་ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་པས་རྒྱུ་མཚན་བཀོད། ཡང་དག་པར་ཡོད་པ་དེ་བདེན་གྲུབ་ཡིན་པ། བདེན་གྲུབ་ཡིན་པ། བདེན་གྲུབ་དེ་ཐ་སྙད་དུ་ཡང་མི་སྲིད། མི་སྲིད་ཟེར་དུས་མེད་པ་ཡིན་པ། བདེན་གྲུབ་དེ་མེད་པ་ཡིན་ཙང་ད་བདེན་གྲུབ་མེད་པ་དེ་ཡོད་རེད་ལབ་རེད་ད་དེ། ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་པས་ཡང་དག་པར་མེད་པ་ཟེར་དུས་བདེན་གྲུབ་མེད་པ་དེ་རེད་བ། སྟོང་ཉིད་དེ་རེད་བ། རེད་བ། རེད་བ། ཨོ། བདེན་གྲུབ་དེ་བཀག་བདེན་གྲུབ་ཡོད་མ་རེད་ལབ་དུས་ག་རེ་ཡོད་རེད་ས། བདེན་གྲུབ་མེད་པ་དེ། བདེན་གྲུབ་མེད་པ་དེ་ཡོད་རེད་ལབ། བདེན་གྲུབ་མེད་པ་དེ་ག་རེ། སྟོང་ཉིད། བྱས་ཙང་། དེ་ལ་ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་པས་ཡང་དག་པར་མེད་པ་དེ་ཐ་སྙད་དུ་ཡོད་པའི་ཕྱིར་རྒྱུ་མཚན་བཀོད་རེད། ཡང་དག་པར་མེད་པ་དེ། བདེན་གྲུབ་མེད་པ་དེ། ཨོ། ཡོད་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་དེ་ལྟར་མ་ཡིན་ཞེས་འགོག་པ་མེད་མཐའ་འགོག་པ་མ་ཡིན་ཀྱང་། ད་འདི་རེད། ད་འདི་བཟོས་ཨ། ད་ཡར་ཨ་ལས་ཡག་པོ་ཅིག་ཉན་ཨ། འདི་ཏོག་ཙམ་མཁྲེགས་པོ་ཡོད་རེད། ཡིན་ནའི་དོན་དག་འདི་ལས་སླ་པོ་ཡོད་རེད། ད་ཨམ་ཅོག་ཉན་ཨ། ཡང་དག་པར་ཡོད་པ་འདི་བཀག་སོང་ཨ། ད་ཡང་དག་པར་ཡོད་པ་འདི་བཀག་ཡོང་དུས་ག་རེ་ཡོད་རེད་ཟེར། ཡང་དག་པར་མེད་པ་འདི་ཡོད་རེད་ལབ་རེད། ཡང་དག་པར་མེད་པ་འདི། ད་ཡང་དག་པར་མེད་པ་འདི་ཡོད་རེད་ཟེར་དུས་ཙམ་པ་ག་རེ་ཆགས་སོང་། སྟོང་ཉིད་ཡོད་རེད་ཟེར་ཨ་སོང་། རེད་སོང་ཨ། རེད་སོང་ཨ། ད་སྟོང་ཉིད་ཡོད་རེད་དེ། ཡང་སྟོང་ཉིད་དེ་དོན་དམ་པར་ཨ་ཡོད་ལབ་ན་ཡོད་མ་རེད་ལབ་རེད། སྟོང་ཉིད་དོན་དམ་པར་མེད་ཙང་སྟོང་ཉིད་དོན་དམ་པར་ཡོད་པ་འཛིན་སོང་ན་ག་རེ་ཆགས་རེད། མེད་མཐའ་ཟེར་དེ་ཆགས་རེད་ལབ་རེད། ད་དེ་ཟེར་དེ། ཡང་དག་པར་མེད་པ་ཐ་སྙད་དུ་ཡོད་པའི་ཕྱིར། དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་། ད་དོན་དམ་པར་མེད་ཅེས་པ་ཟེར་དུས་ཙམ་པ་ག་རེ་ཆགས་རེད། སྟོང་ཉིད་དོན་དམ་པར་མེད་ཟེར་ལབ་ར། ག་ས། སྟོང་ཉིད་དོན་དམ་པར་མེད་ཅེས་པ་ཨ་ནི་མེད་པའི་མཐར་འཛིན་རེད་པས་ལབ་རེད། མ་རེད་ལབ་རེད། སྟོང་ཉིད་དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་། དེ་ལྟར་མ་ཡིན་ཞེས་འགོག་པ་ཟེར་དུས། སྟོང་ཉིད་མེད། སྟོང་ཉིད་དོན་དམ་པར་མེད་ཅེས་འགོག་པ་དེ། དེ་ལྟར་མ་ཡིན་ཞེས་སྟོང་ཉིད་དོན་དམ་པར་ཡོད་པ་མ་ཡིན་ཞེས་འགོག་པ་དེ། མེད་མཐའ་འགོག་པ་མ་ཡིན་ལབ་ཨ་འདུག་འོ་ཡ། ད་ལ་ཡ། ཅི་བློ་ལ་ཅི་ཉན་དང་ག་རེ་ཟེར་སོང་། ག་རེ་ཟེར་སོང་ཨོ་ཡི། ཨ་ལེ་དང་པོ་ལིང་དང་དང་པོ་འདི་ལ་ད་ཡ། ཡང་དག་པར་ཡོད་པ་ལ་ད་དང་པོ་ཡང་དག་པར་ཡོད་པ་ཟེར་དུས་དགག་བྱ་བྱས། དགག་བྱ་ཡིན་པ་དགག་བྱ་བྱས། ཡང་དག་པར་ཡོད་པ་འདི་ཤེས་བྱ་ལ་ཡོད་མ་རེད་ཟེར་དུས་ག་རེ་ཆགས་སོང་། ཡང་དག་པར་མེད། ཡང་དག་པར་མེད་པ་འདི་ག་རེ་རེད། མེད་པ་ཟེར་དེ་བྱས། ད་ཡང་དག་པར་མེད་པ་ཁོ་རང་རེད་ད། ཡང་དག་པར་མེད་པ་ཁོ་རང་དོན་དམ་པར་མེད་ཟེར། ག་ས། དོན་དམ་པར་མེད་ཟེར་ནས་ལབ་ཡོང་དུས། ཡང་དག་པར་མེད་པ་ཁོ་རང་ག་རེ་སྟོང་ཉིད་དེ་རེད་བ། ཁོ་རང་དོན་དམ་པར་མེད་ཟེར་ནས་ལབ་ཡོང་དུས། ཨ་ནི་དེ་འདྲའི་གི་དོན་དམ་པར་མེད་པ། དོན་དམ་པར་མེད་བསམ་པའི་བློ་དེ་མཐར་འཛིན་རེད་པས་ལབ་ན་མ་རེད། དོན་དམ་པར་དེ་ལྟར་མ་ཡིན། དོན་དམ་པར་ཡོད་པ་མ་ཡིན་ཟེར་ཡ་དེ་ཡང་མཐར་འཛིན་མ་རེད། དེས་འགོག་པ་དེ་མེད་མཐའ་འགོག་པ་ཡང་མ་རེད། འོ་དེ་རེད་ད། མེད་མཐའ་འགོག་ཟེར་ན་དེ་ལ་ཟེར་གི་མ་རེད་ལབ་རེད་ད། འོ་འགྲིག་སོང་བ། འགོག་པ་མ་ཡིན་ཀྱང་། དགག་བྱ་བཀག་པའི་མེད་པ་ཡང་དག་པར་ཡོད་དོ་ཞེས་འཛིན་ན། ད་དེ་ཡ། དགག་བྱ་བཀག་པའི་མེད་པ་ཟེར་ན་ག་ཚོད་རེད། དགག་བྱ་ག་རེ། བདེན་གྲུབ། དགག་བྱ་བདེན་གྲུབ་བཀག་པའི་མེད་པ་ཟེར་དུས་ག་རེ། བདེན་མེད། ཡ། དགག་བྱ་བཀག་པའི་མེད་དགག་ཟེར་དུས་ག་ས། དགག་བྱ་བཀག་པའི་མེད་པ་ཞོག་དགག་བྱ་བཀག་པའི་མེད་པ་ཞོག་དགག་བྱ་བདེན་གྲུབ་བཀག་པའི་མེད་པ་བདེན་མེད་དེ་རེད། དགག་བྱ་བཀག་པའི་མེད་པ་བདེན་མེད་བྱས། ཡང་དག་པར་ཡོད་དོ་ཞེས་འཛིན་ན་ཟེར་དུས་ག་རེ། བདེན་མེད་དོན་དམ་པར་ཡོད་འཛིན་ན་ལབ་རེད། བདེན་མེད་ཁོ་རང་བདེན་པར་ཡོད་རེད་ཟེར་འཛིན་ན་ལབ་རེད། ཡང་དག་པར་ཡོད་དོ་ཞེས་འཛིན་ན། ཨ་ནི་ག་རེ་ཆགས་རེད་ཟེར། དངོས་པོ་མེད་པའི་མཐར་ལྟུང་ལབ་རེད། དེ་འདྲས་ལ་ག་རེ་ཟེར་གྱི་ཡོད་རེད། དངོས་པོ་མེད་པའི་མཐར་ལྟུང་བ་རེད་ཟེར་ད། དངོས་པོ་མེད་པ་དེ་སྟོང་ཉིད་བྱས། དངོས་པོ་མེད་པའི་མཐའ་ཟེར་དུས་དངོས་པོ་མེད་པ་སྟོང་ཉིད་དེ་ཉིད་ལ་ཡང་བདེན་པར་ཡོད་པ་འཛིན་ཡོང་དུས་རྟག་མཐའ་ཆགས་རེད་བ། ཁོ་རང་ལ་རེད་ད། ཁོ་རང་ལ་མཐའ་འཛིན་དགོས་རེད་བ། དངོས་པོ་མེད་པའི་མཐར་ལྟུང་བས། དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན་ནོ་ཟེར་དུས། སྟོང་ཉིད་བདེན་གྲུབ་འགོག་པ་དེ་མེད་མཐའ་འགོག་པ་རེད་ལབ་རེད། ཨོ་ཡི། སྟོང་ཉིད་བདེན་གྲུབ་འགོག་པ་དེ་ག་རེ་རེད་ཟེར། མེད་མཐའ་འགོག་པ་རེད། ཨོ་ད་དེ་རེད། མེད་མཐའ་འགོག་པ་ཡིན་ནོ་ཟེར། ད་དེ་ནས་རྒྱབ་ལོགས་དེ་ལ། ཤོག་གུ་21་ཐིག་ཕྲེང་དང་པོ། ལས་འབྲས་ལ་སོགས་པའི་ཆོས་རྣམས། ཡ། ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ། ད་ཡང་དེ་རྟགས་ཅིག་བརྒྱབ་ད། དེ་རྟགས་ཅིག་བརྒྱབ་ད། དེ་རྟགས་ཅིག་རྒྱག་ད་རྗེ་རིན་པོ་ཆེས་འདི་འདྲ་ཞིག་གསུང་གི་འདུག་བ། ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ་ཟེར་དུས། ཀུན་རྫོབ་ཏུ་ཡོད་པ་ལ་ཚད་མ་སུས་ཀྱང་གནོད་མི་སྲིད་ཟེར་ཨང་འདུག་ཚད་མ་ག་རེ་གིས་ཡིན་ན་ཡང་གནོད་ཀྱི་མ་རེད་ལབ་རེད། ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ་ཚད་མ་སུས་ཀྱང་མི་གནོད། ཚད་མ་སུས་ཀྱང་མི་གནོད་ཟེར་དུས་ག་རེ་གོ་གི་འདུག་ཚད་མས་མི་གནོད་གཅིག་པོ་ལ་གསུང་གི་མི་འདུག་བ། ཚད་མ་སུས་ཀྱང་མི་གནོད། ཚད་མ་སུས་ཀྱང་མི་གནོད་ཟེར་དུས་ཚད་མ་ལ་ཀུན་རྫོབ་ལ་དཔྱོད་པའི་ཚད་མ། དོན་དམ་ལ་དཔྱོད་པའི་ཚད་མ་གཉིས་ཀ་ཡོད་རེད། ཀུན་རྫོབ་ལ་དཔྱོད་པའི་ཚད་མ་ཡིན་ན་ཡང་འདྲ། དོན་དམ་ལ་དཔྱོད་པའི་ཚད་མ་ཡིན་ན་ཡང་འདྲ། ལས་འབྲས་ཀུན་རྫོབ་ཏུ་ཡོད་པ་ལ་ཚད་མ་དེ་གཉིས་ཀ་གིས་གནོད་ཀྱི་མ་རེད་ལབ་པ་རེད། རེད་སོང་བ། ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ་ཚད་མ་སུས་ཀྱང་གནོད་པ་མི་སྲིད་པས། དེ་འདྲ་ཡིན་པ་ཡིན་ཙང་དེ་དག་ཟེར་དུས་ག་རེ། ལས་འབྲས་དེ་དག་ཡོད་པ་མིན་པའམ་མེད་པར་འཛིན་པའི་ཡུལ་ཡུལ་ཅན་འདི་མེད་མཐའ་དང་དེ་ཡི་མཐར་འཛིན་ཡིན་གྱི་ཟེར་རེད་ད། ད་ཡ་ཉན། དེ་དག་ཟེར་དུས་ག་རེ། ལས་འབྲས་དེ་དག་ཡོད་པ་མིན་པ་ཟེར་དུས་ག་རེ། ཤེས་བྱ་མ་ཡིན་པ། ལས་འབྲས་ཡོད་པ་མ་རེད། ལས་འབྲས་ཤེས་བྱ་མ་རེད་ཟེར་ནས་འཛིན་པ་ཡིན་ན། ལས་འབྲས་ཤེས་བྱ་མ་ཡིན་པ་དེ་ག་རེ་ཆགས་རེད། མེད་མཐའ། ཨོའི། ལས་འབྲས་ཤེས་བྱ་མ་ཡིན་པ་དེ་ག་རེ་ཆགས་རེད། མེད་མཐའ། དེ་འཛིན་པའི་བློ་དེ་ག་རེ་ཆགས་རེད། མེད་མཐའ་འཛིན་པའི་བློ། འོ་ད་དེ་རེད། ཡོད་པ་མིན་པའམ་བྱས། མེད་པར་འཛིན་པའི་ཡུལ་ཡུལ་ཅན། ཡུལ་དེ་ཁྱེར་ཤོག་ལས་འབྲས་མེད་པ་དེ་བྱས། ལས་འབྲས་ཡོད་པ་མ་ཡིན། ལས་འབྲས་ཡོད་པ་མ་ཡིན། ལས་འབྲས་མེད་པ་ཟེར་དེ་ག་རེ། ཡུལ། དེ་ག་རེ་ཆགས་སོང་། མེད་མཐའ། ཧ་སོང་། ད་ལས་འབྲས་ཡོད་པ་མ་ཡིན་པར་འཛིན་པའི་བློ་དང་ལས་འབྲས་མེད་པར་འཛིན་པའི་བློ་དེ་ག་རེ་ཆགས་སོང་། ཡུལ་ཅན། འོ་ད་དེ་རེད། འོ། དེ་དག་ཡོད་པ་མིན་པའམ་མེད་པར་འཛིན་པའི་ཡུལ་ཡུལ་ཅན་ནི། མེད་མཐའ་དང་དེའི་མཐར་འཛིན་ཡིན་ཟེར་ཨ་སོང་། མེད་མཐའ་ཡིན། མེད་མཐའ་འཛིན་པའི་བློ་ཡིན་ལ། ཡུལ་དེ་མེད་མཐའ་བྱས། བློ་དེ་མེད་མཐའ་འཛིན་པའི་བློ་རེད། ཡིན་གྱི། ད་དེ་བར་ལ་པེན་སིལ་གྱི་རྟགས་ཅིག་བརྒྱབ། འདི་ཡན་ཆད། ཨ་ཡ། རེད་སོང་བས། ཝེ། ག་རེ་ཟེར་སོང་། ལས་འབྲས་མེད་པ་དེ་ག་རེ་ཡིན། མེད་མཐའ། ལས་འབྲས་མེད་པར་འཛིན་པའི་བློ་དེ་ག་རེ་ཡིན། ཨ་ནི་མེད་མཐའ་འཛིན་པའི་བློ་ཡུལ་ཅན་ཡིན་ཟེར་སོང་། ག་རེ་བྱས་ནས། ལས་འབྲས་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་བསྡད་མཁན་གྱི་ལས་འབྲས་དེ་མེད་ཟེར་ནས་བསམ་བློ་བཏང་ཡིན་ན་ག་རེ་ཆགས་སོང་། མེད་མཐའ། རེད་སོང་ཨ། བསམ་བློ་དེ་ག་རེ་རེད། མེད་མཐའ་འཛིན་པའི་བློ། རེད་སོང་ཨ། ད་སངས་རྒྱས་ཀྱི་ས་ལ་ཡོན་ཏན། སངས་རྒྱས་ཀྱི་ས་ལ་ཡ་ཡོན་ཏན་ཡོད་རེད་པས། ཡོད་རེད་བ། སངས་རྒྱས་ས་ལ་ཡོན་ཏན་ཡོད་རེད་བ། ད་སངས་རྒྱས་ས་ལ་ཨ་ནི་སྐྱོན་ཡོད་རེད་པས། ཡོད་མ་རེད་བ། བྱས་ཙང་ལས་འབྲས་མེད་རེད་བསམ་པའི་བློ་དེ་དང་སངས་རྒྱས་ཀྱི་ས་ལ་སྐྱོན་མེད་བསམ་པའི་བློ་གཅིག་གཉིས་འདུག་བ། གཉིས་འདུག་བ། ལས་འབྲས་མེད་བསམ་པ་དེ་ནོར་འཁྲུལ་རེད་བ། ལས་འབྲས་ཡོད་རེད་བ། སངས་རྒྱས་ལ་སྐྱོན་མེད་བསམ་པ་དེ་ནོར་འཁྲུལ་མ་རེད་བ། སྐྱོན་དངོས་གནས་ཡོད་མ་རེད་བ། འོ་ད་དེ་ཡིན་ཙང་དེ། སངས་རྒྱས་ལ་སྐྱོན་མེད་ཅེས་པ་ལྟ་བུ་རྣམས་མེད་མཐའ་དང་དེ་ཡི་མཐར་འཛིན་མིན་ནོ། མ་རེད་ལ་རེད། ཡ། ག་རེ་ག་རེ་ག་རེ་ཟེར་སོང་ད། ཡ། ལས་འབྲས་མེད་པ་དེ་མེད་མཐའ། ལས་འབྲས་མེད་པར་འཛིན་པའི་བློ་དེ་མེད་མཐའ་འཛིན་པའི་བློ་བྱས། སངས་རྒྱས་ལ་སྐྱོན་མེད་ཟེར་ཡ་དེ་མེད་མཐའ་མ་ཡིན། སངས་རྒྱས་ལ་སྐྱོན་མེད་བསམ་པའི་བློ་དེ་མེད་མཐའ་འཛིན་པའི་བློ་མ་རེད། ད་འདི་འདྲའི་དབྱེ་བ་ཕྱེ་གི་འདུག་བ། འོ། སངས་རྒྱས་ལ་སྐྱོན་མེད་ཅེས་པ་ལྟ་བུ་རྣམས་མེད་མཐའ་དང་དེ་ཡི་མཐར་འཛིན་མིན་ནོ། ད་དེ་ནི་གཞི་ནས་དབྱེ་བ་ཕྱེ་རེད་ད། ད་ལྟ་ལས་འབྲས་མེད། ལས་འབྲས་མེད་ཟེར་གྱི་དོན་དེ་དང་། ད་གིན་ཡ་གི་ག་རེ་ཟ། དེ་བདེན་མེད་དེ་ཨ་ནི་བདེན་པར་ཡོད་ཟེར་གྱི་ཨ་ནི་ཅིག་གི་དོན་ཅིག་ཡོད་རེད་བ། དེ་གཉིས་ཁྱད་པར་རེད་དེ། འདི་ནི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ། ཡ། རྟགས་ཅིག་བརྒྱབ། འདི་ནི་ཟེར་དེ་ག་རེ། ལས་འབྲས་མེད་བསམ་པ་དེ། ལས་འབྲས་མེད་ཅེས་པ་འདི་སྐུར་འདེབས་ཀྱི་མེད་མཐའ་རེད་ལ་རེད། ཡ། ལས་འབྲས་མེད་ཅེས་པ་འདི་ག་རེ་ཡིན་ས། སྐུར་འདེབས་ཀྱི་མེད་མཐའ་ཡིན་ཟེར། འོ་ཡ། སྐུར་འདེབས་ཀྱི་མེད་མཐའ་ཡིན། འདི་བར་དུ་འགྲིག་སོང་བས། ད་ཡ་གི་སྒང་དེ། སྔ་མ་ནི་མེད་མཐའ་ཡིན་ལ། སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ། སྔ་མ་ག་རེ། འོ་དེ། བདེན་པར་མེད་པ་བདེན་པར་ཡོད། སྟོང་པ་ཉིད་བདེན་པར་ཡོད། སྟོང་པ་ཉིད་བདེན་པར་ཡོད་བསམ་པ་དེ་ག་རེ་ཡིན་ས། སྒྲོ་འདོགས་ཀྱི་མེད་མཐའ་ཡིན། སྒྲོ་འདོགས་ཀྱི་མེད་མཐའ་ག་འདྲ་ཆགས་རེད། སྟོང་ཉིད་བདེན་པར་ཡོད་བསམ་པ་ཡིན་ཙང་སྒྲོ་འདོགས་བྱས། མེད་མཐའ་ལབ་དགོས་ཡ་དེ་སྟོང་ཉིད་བཞག་ཡ་དེ། མཐའ་གཉིས་སྤངས་ནས་བདེན་པར་གྲུབ་པ་མེད་ལབ་ཡ་དེ་རེད་བ། བདེན་པར་གྲུབ་པ་མེད་ཟེར་དུས་མེད་པ་བྱས། བདེན་པར་གྲུབ་པ་མེད་པ་འདིའི་སྒང་ལ་སྣོན་པས་བདེན་པར་ཡོད་ལབ་རེད་བ། བདེན་མེད་བདེན་པར་ཡོད་ལབ་རེད་བ། མེད་པ་མཐའ་འཛིན་པ་རེད། དེ་འདྲ་ཡིན་ཙང་སྒྲོ་འདོགས་ཀྱི་མེད་མཐའ་ཟེར་ལབ་པ་ད་དེ་ལ་ཧ་གོ་སོང་བ། མེད་མཐའ་ལ་གཉིས་ཡོད་ལབ། སྐུར་འདེབས་ཀྱི་མེད་མཐའ་གཅིག་སྒྲོ་འདོགས་ཀྱི་མེད་མཐའ་གཅིག་སྐུར་འདེབས་ཀྱི་མེད་མཐའ་ག་རེ། ལས་འབྲས་མེད། སྒྲོ་འདོགས་ཀྱི་མེད་མཐའ་ག་རེ། བདེན་མེད་ཡོད་མ་རེད། བདེན་མེད་བདེན་པར་ཡོད་ལ་ད། བདེན་མེད་བདེན་པར་ཡོད། འོ་ད་དེ་རེད། འདི་ནི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ་སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ་བྱས། ཨ་ཡ། ད་ཆོས་ར་ནང་ལ་རྩོད་པ་རྩོད་ཡོད། འོ་འདི་འདྲ་བཙུགས་རེད་ད། འདི་ནི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ་སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ་ཞེས་པའི་གཞུང་ག་ནས་ཡིན། རྩ་ཤེ་ཊཱིཀ་ཆེན་ཡིན། འོ་ད་འདི་སྒྲ་འཇུག་ས་ཞོག་སྔ་མ་ནི་ཞེས་པའི་སྔ་མ་དེ་ག་རེ་བཞག་ཨ་ནི་གཅིག་དེ་སྐུར་འདེབས་ཀྱི་མེད་མཐའ་ཡིན་སྟངས་ཁྱེར་ཤོག་ཨ་ནི་སྔ་མ་དེ་སྒྲོ་འདོགས་ཀྱི་མེད་མཐའ་ཡིན་སྟངས་ཁྱེར་ཤོག་ས་ད་འདུག་སེ་མར་རྩོད་དགོས་ཡོད་རེད། རེད་སོང་ཨ། ཁྱེད་རང་ཚོ་དཔྱད་པ་བྱེད་མཁན་ཚོ་འདུག་སེ་རྩོད། ད་འདི་ནས་མ། དེའི་ཕྱིར་སྔར་བཤད་པའི་བཀག་པ་ལས། སྔར་བཤད་པའི་བཀག་པ་དེ་ག་རེ། བདེན་མེད་བདེན་པར་ཡོད་པ་བཀག་པ་དེ། དེའི་ཕྱིར་སྔར་བཤད་པའི་བཀག་པ་ལས་མ་གཏོགས་པའི་ཆོས་རྣམས་དོན་དམ་པར་རམ་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པའི་ཡུལ་ཡུལ་ཅན་ནི་ཡོད་མཐའ་དང་དེའི་མཐར་འཛིན་ཡིན་ཟེར་རེད་ད། བདེན་མེད་བདེན་པར་ཡོད་ཟེར་སྐད་ཆ་དེ་མ་ལབ་པ་བྱས་ནས་ སྤྱིར་བཏང་གི་ཤེས་བྱ་འདི་གས་དེ་ཨ་ནི་བདེན་པར་ཡོད་ཟེར་ནས་འཛིན་སོང་ན། སྤྱིར་བཏང་ཤེས་བྱ་བདེན་པར་ཡོད་པ་དེ་ཡོད་མཐའ་དང་དེར་འཛིན་པའི་འཛིན་པ་དེ་ཨ་ནི་ཡོད་མཐའ་འཛིན་པའི་འཛིན་པ་རེད་ལ་རེད། འོ་ཡ། ཡུལ་ཡུལ་ཅན་ནི་ཡོད་མཐའ་དང་དེ་ཡི་མཐར་འཛིན་ཡིན་གྱི། ད་ཡང་དེ་རྟགས་ཅིག་བརྒྱབ་ད། རྗེ་རིན་པོ་ཆེ་དེ་ཡང་ཡང་གསུང་གི་འདུག་བ། སངས་རྒྱས་ལ་མཁྱེན་བརྩེ་ཡོད་ཅེས་པ་ལྟ་བུ་རྣམས་ཡོད་མཐའ་དང་དེ་ཡི་མཐར་འཛིན་མིན་ནོ། འོ་དེ་ཡང་དེ་འདྲ་ཅིག་ཡོད་རེད། རྟགས་ཅིག་བརྒྱབ་པེན་སིལ་གྱིས། ཡ། སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་པ་དང་བརྩེ་བ་ཨ་ཡོད་ཡོད་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་པ་དང་བརྩེ་བ་ཡོད་ལབ་ཡ་དེ་དངོས་ཡོད་གནས་ཚུལ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་བརྩེ་ཡོད་ཡོད་མཁྱེན་བརྩེ་ཡོད་པ་དེ་ཡོད་མཐའ་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་བརྩེ་ཡོད་རེད་བསམ་པའི་བློ་དེ་ཡང་ཡོད་མཐའ་འཛིན་པའི་མཐར་འཛིན་མ་རེད་ལབ་རེད། ཧ་གོ་སོང་བ། འོ་ཡ། སངས་རྒྱས་ལ་མཁྱེན་བརྩེ་ཡོད་ཅེས་པ་ལྟ་བུ་རྣམས་ཡོད་མཐའ་དང་དེ་ཡི་མཐར་འཛིན་མིན་ནོ། བྱས། གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ལ་ཡོད་མཐར་བཤད་པ་ཡང་ཡོད་དོ། ད་འདི་བར་དུ་འགྲིགས་སོང་། ད་དེ་ནས་མཐའ་སྡོམ་རྒྱག་རེད། རྗེ་རིན་པོ་ཆེ་གིས་མཐའ་སྡོམ་རྒྱག་རེད། ད་མཐའ་བྲལ་ཞེས་པའི་མཐའ་དེ་ག་རེ་རེད། དབུ་མ་ཟེར་དེ་ག་འདྲས་སེ་དབུ་མ་བཞག་གི་རེད། ད་དེ། དེས་ན་ཟེར། ད་ཚོན་ཁྲ་རྒྱག་རྟགས་རྒྱག་དེས་ན། གང་དུ་བཟུང་བས་འཛིན་པ་པོ་ཕུང་བར་འགྱུར་བ་ལ་མཐར་ལྷུང་ཞེས། འོ་དེ་རེད་ད། ཡ། ད་ཁྱེད་རང་ཚོ་གཅིག་ལབ་དང་། ད་གིན་མཐའ་ཟེར་ཡས་དེ་ད་གིན་མཐའ་འདི་ལ་ག་རེ་ཡིན་གསུངས་སོང་ལ། ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་མ་རེད། ད་གིན་སྒང་འདི་ལ་འདི་གསུངས་སོང་ཨ། ཨ་ཡ། འོ་འདི་འདི། འཇིག་རྟེན་ན་བགྲང་ཡས་ལ་མཐའ་དང་དེ་ལ་ལྷུང་བ་ལ་མཐའ་ལ། དེས་ན་འདིའི་མཐའ་ནི་ལྟུང་བའི་གནས། ཡ་ད་ཉན་ཨ། མཐའ་བྲལ་ཞེས་པའི་མཐའ་དེ་ག་རེ་ཟེར་སོང་། ལྟུང་བའི་གནས། ཡ། མཐའ་བྲལ་ཞེས་པའི་མཐའ་དེ་ག་རེ་སོང་། ལྟུང་བའི་གནས། ད་མཐའ་ལ་ལྷུང་ཟེར་དུས་ག་རེ། ལྟུང་བའི་གནས་སུ་ལྷུང་བ། འོ་དེ་རེད་ད། མཐའ་ཟེར་དུས་ལྟུང་བའི་གནས་བྱས། མཐའ་ལ་ལྷུང་ཟེར་དུས་ལྟུང་བའི་གནས་སུ་ལྷུང་བ། ད་དེ་ཡིན་དུས་ད་དེ་ཏག་ཏག་སླེབས་སོང་སྟེ། དེས་ན། གང་དུ་བཟུང་བས། ཆོས་ཅན་དེ་དང་དེ་གང་དང་གང་ལ་བཟུང་བ་ཡིན་ན། གང་དུ་བཟུང་བས། འཛིན་པ་པོ་ཟེར་དུས། བཟུང་མཁན་གྱི་བློ་རྒྱུད་ལ་ལྡན་པའི་གང་ཟག་དེ་རེད་བ། གང་ཟག་དེ་ཕུང་བར་འགྱུར་བ་ལ། འཁོར་བ་དང་ངན་སོང་ལ་ལྷུང་བའི་སྒོ་ནས་ཕུང་བར་འགྱུར་བ་ལ། མཐར་ལྷུང་ཞེས་བཏགས། འོ་དེ་རེད་ད། ཡ། ད་མཐའ་ལ་ལྷུང་ཟེར་ན་ག་རེ་རེད་འདུག་མཐའ་ལ་ལྷུང་ཟེར་དུས། གང་དུ་བཟུང་བས་འཛིན་པ་པོ་ཕུང་བར་འགྱུར་བ། ད་ལ་ད་ཡ། ཤེས་བྱ་ལ་ཡོད་བསྡད་མཁན་གྱི་ཆོས་ལས་འབྲས་ལ་སོགས་པ་དེ་ཚོ་ཡོད་ཀྱི་ཡོད་ཀྱི་ལ་ཡོད་མ་རེད་ཟེར་ནས། ལས་འབྲས་ཡོད་མ་རེད་བསམ་ན་ཆད་མཐའ་རེད་བ། ལས་འབྲས་ཡོད་མ་རེད་བསམ་པའི་བསམ་བློ་དེ་སོ་སོའི་རྒྱུད་ལ་སྐྱེས་ན། སོ་སོའི་རྒྱུད་ལ་སྐྱེས་ཡོང་དུས་ལས་འབྲས་མེད་པར་འཛིན་པའི་འཛིན་པ་པོ་ཆགས་རེད་བ། ལས་འབྲས་མེད་པར་འཛིན་པའི་འཛིན་པ་པོ་ཆགས་ཡོང་དུས་ལས་འབྲས་མེད་བསམ་ནས་འཛིན་པའི་བློ་དེ་གིས་འཛིན་པ་པོ་རྟེན་གྱི་གང་ཟག་རང་ཉིད་ལ་ཕུང་གི་རེད་ཕུང་གི་མ་རེད། ཕུང་གི་རེད་བ། རེད་བ། ལས་འབྲས་མེད་པར་ལྟ་བ་ལ་བརྟེན་ནས་ངན་སོང་ལ་སྐྱེ་གི་རེད་བ། རེད་བ། འོ་དེ་བྱས། ད་དེ་ནས་གང་དུ་བཟུང་བས་འཛིན་པ་པོ་ཕུང་བར་འགྱུར་བ་གཅིག་དེ། ཡང་རྟེན་ཅིང་འབྲེལ་བར་འབྱུང་བའི་ཤེས་བྱ་དེ་ཚོ་ཡོད་རེད་དེ། ཇི་ལྟར་སྣང་བ་ལྟར་རང་གི་ངོས་ནས་རང་དབང་གིས་ཡོད་པ་ལྟ་བུ་སྣང་བ་ནང་བཞིན་གྱི་རང་དབང་གིས་ཡོད་རེད། བདེན་པར་ཡོད་རེད་ཟེར་ནས་འཛིན་པ་ཡིན་ན། ཡང་ག་རེ་བྱེད་དགོས་རེད། འཛིན་པ་པོ་གང་ཟག་དེ་ཕུང་དགོས་རེད། ག་རེ་ཕུང་དགོས་རེད། བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས་ཨ་ནི་ག་རེ་བྱེད་ཀྱི་རེད། ཆགས་སྡང་གི་བློ་སྐྱེ། དེའི་དབང་གིས་ལས་བསགས་ནས་འཁོར་བ་ལ་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འཛིན་པ་པོ་ཕུང་བར་འགྱུར་བ་ཟེར་ཏེ་འདི་རེད་ད། རེད་སོང་བ། དེས་ན་གང་དུ་བཟུང་བས་འཛིན་པ་པོ་ཕུང་བར་འགྱུར་བ་ལ་མཐར་ལྷུང་ཞེས་བཏགས་པས། དེ་འདྲའི་གི་མཐར་ལྷུང་སྟངས་དེ་ལ་གཉིས་ཡོད། ཡོད་མེད་ཀྱི་མཐར་ལྷུང་ལུགས་ནི། དེ་ལྟར་དུ་ཤེས་པར་བྱ། ཡ། ཡོད་མེད་ཀྱི་མཐར་ལྷུང་སྟངས་དེ་ག་འདྲས་ཤེས་པ་བྱེད་ས། དེ་ལྟར་དུ། དེ་ལྟར་ལ་ཡ་དེ་ཤེས་དང་། ཤེས་བྱ་ལ་ཡོད་བསྡད་མཁན་ཅིག་མེད་རེད་བསམ་ན་ཆད་མཐར་ལྷུང་བ་བྱེད། ཤེས་བྱ་ལ་ཡོད་བསྡད་པ་ཅིག་ཡོད་ད་ཡོད་རེད་དེ། རང་དབང་གིས་ཡོད་རེད། དོན་དམ་པར་ཡོད་རེད། ཡང་དག་པར་ཡོད་རེད་ཟེར་ནས་འཛིན་ན་ག་རེ། རྟག་མཐར་ལྷུང་བ། འོ་ད་དེ་རེད། བྱས་ཙང་ཡོད་མེད་ཀྱི་མཐར་ལྷུང་ལུགས་ནི་དེ་ལྟར་དུ་ཤེས་པར་བྱ་ཡིས། ཡ། པེན་སིལ་གྱིས་དེ་རྟགས་ཅིག་རྒྱོབ། ད་དེ་འོག་དེ་ལ་ཅིག་ཡོད་རེད། ད་དེ་འོག་དེ་ཡང་ནག་པོ་ཞེ་པོ་ཅིག་གསུངས་ཏེ། ཡོད་མེད་ཅེས་པའི་ཚིག་ཙམ་ལ་དེ་ཡི་མཐར་བྱས་ནས་དེ་སྤོང་བ་ན། ཡོད་པ་མིན་མེད་པ་མིན་ཞེས་པའི་ཟེར་ལུགས་ལ་རེ་ཞིང་། གཟུགས་མེད་སྒྲ་མེད་ཅེས་པ་ལ་སོགས་པའི་རྒྱུར་ཆོད་པ་ལ་ནན་ཏན་བསྐྱེད་ཀྱང་ངལ་བ་ཙམ་ཞིག་ཏུ་ཟད་དོ། ད་འདྲ་བརྗོད་རེད། བྱས་ཙང་ཀ་ཤེས་རབ་སྙིང་ག་ས་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དང་ཤེས་རབ་སྙིང་པོ་ནང་ལ་གཟུགས་མེད་ལབ་པ་ནང་བཞིན། སྒྲ་ཇི་མ་ཇི་བཞིན་ཁས་ལེན་ནས་གཟུགས་ཡོད་མ་རེད་ཟེར་ནས་འདུག་སེ་མར་འགྲོ་བ་ཡིན་ན། ཁ་ས་མཐའ་བྲལ་དབུ་མའི་དོན་ཤེས་རབ་སྙིང་པོའི་སྐབས་ལ་གཟུགས་མེད་སྒྲ་མེད་ཞེས་པའི་སྟོང་པ་ཉིད་བསྟན་པ་རེད་བ། གཟུགས་སྟོང་པའོ། སྟོང་པ་ཉིད་སོ་སོ་སྟོང་པ་ཉིད་བསྟན་རེད་བ། ད་དེ་སྟོང་པ་ཉིད་བསྟན་སྟངས་དེ་ད་ལྟ་གོང་དུ་རྗེ་རིན་པོ་ཆེ་གིས་ཞིབ་ཆ་ཅིག་གནང་སོང་ཨ། འོ་དེ་འདྲའི་གི་པའི་འཛིན་པ་པོ་ཕུང་བར་འགྱུར་གྱི་འདུག་མི་འདུག་མ་ལྟ་བ་བྱས་ནས་ཕ་གི་ཚིག་ཇི་མ་ཇི་བཞིན་བྱས་ནས་བསྒྱུར། ཕ་གི་ཇི་མ་ཇི་བཞིན་བྱས་ནས་གཟུགས་མེད་ལབ་པ་ན་ད་གཟུགས་ཡོད་མ་རེད་ད། ད་གཟུགས་ཡོད་རེད་ཟེར་ནས་བསམ་སོང་ན་མཐའ་ལ་ལྷུང་རེད། ཨ་ནི་གཅིག་གཅིག་ག་ས། གཟུགས་རང་དབང་གིས་མེད་པ་ཡིན་ཙང་གཟུགས་ཡོད་མ་རེད་ཟེར་ཡ་འདྲ་བོ། གཟུགས་ཡོད་ན་རང་དབང་གིས་ཡོད་པ་རེད་ཟེར་དེ་འདྲས་ཟེར་ནས་བསམ་བློ་བཏང་ནས་ཁོ་གཉིས་དབྱེ་བ་མ་ཕྱེ་ན་གང་ལྟར་ཡོད་མེད་གཉིས་དང་རང་དབང་གིས་ཡོད་མེད་གཉིས་དེ་ཁྱད་པར་དབྱེ་བ་ཕྱེ་མ་ཐུབ་ན་ཨ་ནི་སྐྱོན་ཆེན་པོ་ལྷག་གི་ཡོད་རེད་ཟེར། འོ་དེ་གསུངས་རེད། འོ་ད་དེ་འདྲ་ཡིན་དུས་ཡོད་པ་མིན་མེད་པ་མིན་ཞེས་པའི་ཟེར་ལུགས་ལ་རེ་ཞིང་གཟུགས་མེད་སྒྲ་མེད་ཅེས་པ་ལ་སོགས་པའི་རྒྱུར་ཆོད་པ་ལ་ནན་ཏན་བསྐྱེད་ཀྱང་ངལ་བ་ཙམ་ཞིག་ཏུ་ཟད་དོ་བྱས། ད་འདི་བར་དུ་ད་གིན་ཡ་གི་ཡི་གེ་ཚིག་ལྔ་གི་ནང་ནས་དབུ་མའི་དོན་ཚར་རེད། ད་རྩ་བ་གི་དོན། རྩ་བ་ནི་དབུ་མའི་བསྟན་བཅོས་ཀུན་གྱི་གཞི་འཛིན་པའི་ལུས་ལྟ་བུ་ཡིན་གྱི་ཕྱོགས་རེ་བ་མིན་པའོ། ད་དེ་ནས་ལྔ་པ་ཚིག་ལེའུར་བྱས་པ་ནི་ཚིགས་བཅད་དུ་བསྒྲིགས་པ་ལ་བྱེད་ཀྱི་ཡོངས་སུ་གྲགས་པའི་ལེའུ་ནི་མིན་ནོ། འདི་ལ་ཚིགས་བཅད་ནི་449ལ་རབ་བྱེད་27ནོ། དེ་རྟགས་བརྒྱབ། གཞུག་མ་འདི་ཤེས་དགོས། ད་རྩ་བ་ཤེས་རབ་སྦྱངས་ཚར་ནས་དབུ་མ་རྩ་བ་ཤེས་རབ་ལ་ཚིགས་བཅད་ག་ཚོད་ཡོད་རེད་ལབ་ན་ཧ་གོ་དགོས་རེད། ཚིགས་བཅད་ག་ཚོད་ཡོད་ས། 449། ཡ་དབུ་མ་རྩ་བ་ཤེས་རབ་ལ་ཡ་ཚིགས་བཅད་ག་ཚོད་ཡོད། 449། 450ཚང་བ་ལ་གཅིག་ཚང་མི་འདུག་ཨ། 449བྱས། རབ་བྱེད་ག་ཚོད་ཡོད་ས། 27། ཡ་རབ་བྱེད་ག་ཚོད། 27བྱས། འོ་ད་དེ་ཡིན་པ་རེད། འོ་ཡ། ཡོད་ལ་རབ་བྱེད་ནི་27ནོ། ད་འདི་གི་པེན་སིལ་རྟགས་བརྒྱབ། ད་འདི་ཡན་ཆད་ཀྱི་ངས་ཁྱེད་རང་ཚོ་ལ་ག་རེ་ཞུས་པ་ཡིན། དབུ་མ་ཡི་བསྟན་བཅོས་ཞེས་པའི་དབུ་མ་དེ་འགྲེལ་བཤད་རྒྱག་རེད། ད་ད་ལྟ་དབུ་མ་གི་དེ་དབུ་མ་དེ་རྗེ་རིན་པོ་ཆེ་ག་པར་བཞག་སོང་། མཐའ་གཉིས་སྤངས་པའི་དབུ་མ། ད་མཐའ་གཉིས་སྤངས་པའི་དབུ་མ་ཞེས་པའི་མཐའ་དེ་ལ་དེ་ནི་སྒྲོ་འདོགས་ཀྱི་མཐའ། ཨ་ནི་ཅིག་གི་རྟག་མཐའ་ཆད་མཐའ་ཡོད་མཐའ་མེད་མཐའ་སྒྲོ་འདོགས་དང་ཨ་ནི་སྐུར་འདེབས་ཀྱི་མཐའ་མང་པོ་ཅིག་གསུངས་སོང་བ། དེ་འདྲའི་གི་མཐའ་བྲལ་དབུ་མ་དེ་བཞག་དགོས་རེད་ཟེར་གསུངས་སོང་བ། ད་འདིའི་སྐོར་ལ་དོན་དཔྱིས་ཕྱིན་པ་གི་འགྲེལ་བཤད་དང་ཨ་ནི་རྩོད་པ་ལ་སོགས་པ་འདི་ཚོ་འོག་ལ་ག་རེ་ཟ། སེམས་བསྐྱེད་དྲུག་པ་སྐབས་ལ་ཡོང་གི་རེད་བ། ད་ད་ལྟ་ཨ་ལས་རོབ་ཙམ་འདི་ངེས་པ་བྱས་བསྡད་ཤག་ད་འདི་ཡན་ཆད་ཀྱི་ཁ་སྐོང་གྲུབ། ད་འདི་ཞུ་གི་དེ་དེ་ཟེར་ཡ། ག་རེ་ཟ། ཤོག་གུ་བདུན་པ་ལ་ཟེར་ཡ། ཤོག་གུ་བདུན་པ་ཁ་སང་ཁྲིད་མཚམས་དེ་ལ་ཟེར་ཡ། ཤོག་གུ་བདུན་པ། དང་པོ་ཉན་རང་གཉིས་ཐུབ་དབང་ལས་སྐྱེ་ཚུལ་ནི། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་གྱི་འདུག་ཨེ། ཤོག་གུ་བདུན་པ། འོ་ད་འདི་རེད། ད་འདི་གཟིགས་ཤོག་ཨ། ད་དང་པོ་ཉིད་ལ་ཡ་ས་བཅད་དེ་མ་བརྗེད་པ་བྱས། ས་བཅད་དེ་ག་རེ་རེད། ཉན་རང་གཉིས་ཐུབ་དབང་ལས་སྐྱེ་ཚུལ། ཉན་ཐོས་དང་རང་རྒྱལ་གཉིས་དེ་ཐུབ་པའི་དབང་པོ་སངས་རྒྱས་ལས་སྐྱེ་སྟངས་ཟེར་རེད། ས་བཅད་འདི་བྱས། དེ་ལ་ཡ་རྩ་ཚིག་ག་ཚོད་ཡོད་རེད་ཟེར་ན་གཉིས་མ་གཏོགས་ཡོད་མ་རེད། དེ་ནང་ལ་བཞི་བཅུག་འདུག་བ། གཉིས་མ་གཏོགས་ཡོད་མ་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་མ་རེད། གཉིས་ས་ཚིག་གཅིག་མ་གཏོགས་ཡོད་མ་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་དེ་རེད། ད་འདི་གི་འགྲེལ་པ་འདི་འགྲོ། ད་འདི་ལ་ཡ་ངས་ད་ལྟ་གསལ་པོ་ཞུས་ཡོད་ད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཞེས་པའི་ཚིག་ད་ག་རང་གི་ཚིག་འགྲེལ་དང་དོན་འགྲེལ་ལ་ང་རང་ཚོ་ཆོས་བརྒྱུད་བཞི་གི་དབུ་མ་འཇུག་པའི་འགྲེལ་པ་ཚང་མ་མཐུན་པ་བྱས་རེད་སོང་བ། ད་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ཡ་འདི་དང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་པའི་ཚིག་རྐང་ཕྱི་མ་གསུམ་འདུག་བ། ཚིག་རྐང་ཕྱི་མ་གསུམ་གྱི་ཚིག་འགྲེལ་དེ་ལ་ཆོས་བརྒྱུད་བཞི་མཐུན་པ་བྱས། དོན་འགྲེལ་གྱི་སྐབས་ལ་ཨ་ནི་མི་འདྲ་བ་ཕྲན་བུ་འདུག་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་ཟེར་ཡ་གི་སྙིང་རྗེའི་སེམས་དེ་སྙིང་རྗེ་ཆེན་པོ་ལ་བཞག་པ་དེ་ཚང་མ་མཐུན། གཉིས་སུ་མེད་བློ་ཟེར་ཡ་དེ་ཨ་ནི་རི་བོ་དགེ་ལྡན་པའི་གི་གཉིས་སུ་མེད་བློ་ཟེར་ཡ་དེ་གཉིས་སུ་མེད་པའི་བློ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་བྱས་ནས་སྤྱི་ཙམ་པ་དེ་བཞག་ནས་ལམ་མ་ཞུགས་ནས་ཡོད་གསུངས། ཨ་ནི་གཅིག་གི་ད་ལྟ་དཔལ་ས་སྐྱ་ཀུན་མཁྱེན་གོ་རམས་པ་ཆེན་པོའི་གི་གཉིས་སུ་མེད་བློ་ཟེར་ཡ་དེ་ལ། ཨ་ནི་གཅིག་གི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་ཨ་ནི་གཉིས་སུ་མེད་པའི་བློ་ལ་ཡ་ཨ་ནི་སྦྱར་དགོས་རེད། དེ་ཡང་སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའི་གནས་སྐབས་ལ་སྦྱར་དགོས་རེད། དེ་བྱས། དེ་བྱས། ད་དེ་ནས་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་གྱི་བྱང་ཆུབ་སེམས་མདོ་ད་ལྟ་ངས་མདོར་བསྟན་རེད་ད་རྒྱས་པ་བར་ཡོང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་པའི་བྱང་ཆུབ་ཀྱི་སེམས་དེ། བྱང་ཆུབ་སེམས་དེ་རྒྱལ་སྲས་རྣམས་ཀྱི་རྒྱུ་ཡིན་ལབ་རེད་བ། བྱས་ཙང་རྒྱལ་སྲས་རྣམས་ཀྱི་རྒྱུ་ཡིན་མཁན་གྱི་བྱང་ཆུབ་ཀྱི་སེམས་དེ་བཤད་ཀྱི་ཡོད་ཙང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས་ན་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཐོས་བསམ་གྱི་གནས་སྐབས་ཀྱི་རྩོལ་བཅས་ཀྱི་བྱང་ཆུབ་ཀྱི་སེམས་དེ་བཞག་དེ་ལམ་མ་ཞུགས་ཀྱི་རྒྱུད་ལ་ཡོད་པ་བྱས། ད་དེ་ནས་ཅིག་གི་ད་ལྟ་དེ་ཀུན་མཁྱེན་གོ་རམས་པ་བྱས་ན་བྱང་ཆུབ་སེམས་ནི་ཟེར་དེ་བྱང་ཆུབ་སེམས་དངོས་གནས་དེ་བཞག་བྱང་ཆུབ་སེམས་མཚན་ཉིད་པ་དེ་བཞག་ཀུན་རྫོབ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་བཞག་ད་ཀུན་རྫོབ་བྱང་ཆུབ་སེམས་མཚན་ཉིད་པ་བཞག་ན་རྒྱལ་སྲས་རྣམས་ཀྱི་རྒྱུ་ལབ་ཚར་བ། ཨ་ནི་འདི་རྒྱལ་སྲས་དེ་སུ་རེད་ཟེར་ཡོང་དུས། རི་བོ་དགེ་ལྡན་པ་བྱས་ན་རྒྱལ་སྲས་དེ་བྱང་ཆུབ་སེམས་དཔའ་ཁོ་རང་བཞག་ད་ལྟ་ཀུན་མཁྱེན་གོ་རམས་པ་བྱས་ན་རྒྱལ་སྲས་དེ་དོན་དམ་བྱང་ག་རེ་ཟ། ཨ་ནི་དོན་དམ་པའི་བྱང་ཆུབ་སེམས་དཔའ། ཨ་ནི་བྱང་ཆུབ་སེམས་དཔའ་ས་དང་པོ་ཡན་ཆད་ལ་བཞག་རེད། བྱས་ཙང་ད་བྱང་སེམས་འཕགས་པ་ལ་བཞག་རེད་ད། རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་པའི་རྒྱལ་སྲས་དེ་བྱང་སེམས་འཕགས་པ། བྱས་ཙང་འདི་ལ་ཡོང་དུས་བྱང་ཆུབ་སེམས་ནི་ཞེས་པའི་བྱང་ཆུབ་སེམས་དེ་ཀུན་རྫོབ་བྱང་ཆུབ་སེམས་དངོས་གནས་བཞག་འདི་ཨ་ནི་བྱང་སེམས་འཕགས་པའི་གི་རྒྱུ་རེད་ཟེར་ནས་འདུག་སེ་ཕར་བཀྲལ་བ་རེད། རེད་སོང་ཨ། འོ་འདུག་བྱས་ཙང་ཁོ་གཉིས་འགྲེལ་ཚུལ་ཏོག་ཙམ་མི་འདྲ་བ་འདུག་འོ་ད་མདོར་བསྟན་གྱི་ཚུལ་དུ་དེ་ཞུས་ནས་ད་མར་རྒྱས་པ་དེ་མར་ཞུས་ན། ད་འདི་ནས་མར་འགྲོ་གི་ཡིན་ད། ད་འདི་ནས་མར་འགྲོ་ནས་ད་དང་པོ་འདི་ཡིན་ད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་ཡ་དེ་ཚིག་འགྲེལ་དོན་འགྲེལ་ཚང་མ་མཐུན་པ་ཡིན་ཙང་མར་རོབ་ཙམ་ཀློག་བཞག་གི་ཡིན། ཨ་ནི་དཀའ་བའི་གནས་ཞེ་དྲག་མི་འདུག་ཡང་དག་པའི་གདམས་ངག་གཞན་ལས་ཉན་ནས། ཨ་ལེ་དང་པོ་འདི་རེད་ད། དང་པོ་ངས་ལ། ལྟོས་ཨ། ཁྱེད་རང་ཚོ་འདི་གཅིག་ཉོན་ཨ། ཉན་ཐོས་ཟེར་གྱི་འདུག་བ། ཉན་ཐོས་ཟེར་གྱི་འདུག་བ། ཉན་ཐོས་ཞེས་པའི་ཨ་ནི་སྒྲ་བཤད་དེ་ལ་ཨ་ནི་ཨ་ལེ་ངས་ལ་སྒྲ་དེ་ལ་འོག་དེ་ལ་ཡ་གསུངས་པ་ནང་བཞིན་སར་བ་ཀ་ཟེར་དེ་བྱས། དེ་ཡི་སྒྲ་བཤད་དེ་ལ་གཉིས་ཡོད་རེད། གཉིས་ཡོད་རེད། རེད་བ། ཐོབ་སྒྲོག་དང་ཐོས་སྒྲོག་ཟེར་གཉིས་ཡོད་རེད། ཐ་ན་རོ་ཐོ་བ་ཐོབ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག་སྒྲོ་ག་སེ་སྒྲོག་ཐོབ་སྒྲོག་དེ་ནས་ཐོས་སྒྲོག་ཐ་ན་རོ་ཐོ་ས་ཐོས། ས་ག་བཏགས་སྒ་ར་བཏགས་སྒྲ་སྒྲོ་ག་སྒྲོག་ད་འདི་ལ་དུས་གསུམ་སྐད་ཆ་རེད་བ། ད་སྒྲོག་ཐོས་སྒྲོག་ཐོབ་སྒྲོག་ཐོས་སྒྲོག་ཟེར་གཉིས་ཡོད་རེད། ད་འདི་མར་ཡོང་དགོས། ད་འདིར་མར་འགྲོ་ཡ་དེ། དང་པོ་ངས་ལ་འདི་དཔེ་ཆ་ད་ག་རང་གི་ད་ལྟ་དགོངས་པ་རབ་གསལ་ད་ག་རང་གི་འདི་ཡིན་ད། ཚིག་ད་ལྟ་འགྲེལ་པ་འདི་ལ་ལྟ་ཨ། ཐིག་ཕྲེང་ད་ལྟ་འདི་ཡང་དག་པའི་གདམས་ངག་གཞན་ལས་ཟེར་འདིར་མར་གཅིག་གཉིས་འདིར་མར་མཛུབ་གུ་བཙུགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཡང་ན་ཉན་ཐོས་ཀྱི་སྐད་དུ་སར་བ་ཀ་ནི་ཨ་མདོ། འོ་འདི་ཡར་འཁྱེར་དགོས་རེད་ད། ཡ་ཉན་ཐོས་ལ་ཡ་ག་རེ་ཟེར་གྱི་ཡོད་རེད། སར་བ་ཀ་ཟེར་བ་ད། ཉན་ཐོས་ལ་ག་རེ་ཟེར་གྱི་ཡོད་རེད། སར་བ་ཀ། ད་སར་བ་ཀ་ཞེས་པའི་སྒྲ་ཅིག་ཡོད་རེད་བ། སར་བ་ཀ་ཞེས་པའི་སྒྲ་དེ་གི་སྒྲ་བཤད་དེ་ལ་གཉིས་ཡོད། གཉིས་ག་རེ་ཟེར། ཐོབ་སྒྲོག་དང་པོ་ཐོབ་སྒྲོག་གཉིས་པ་ག་རེ། ཐོས་སྒྲོག་ཧ་གོ་སོང་ང་། ཐོབ་སྒྲོག་ཐོས་སྒྲོག་འོ། འདི་འདྲའི་ཁ་གསལ་པོ་འདི་པཎ་ཆེན་བསོད་ནམས་གྲགས་པས་གསུངས་ཡོད་རེད། དབུ་མ་སྤྱི་དོན་ནང་ལ། ཐོབ་སྒྲོག་ཐོས་སྒྲོག་ཐོབ་སྒྲོག་ཟེར་དེ་ག་རེ་རེད། སོ་སོའི་རྒྱུད་ལ་རྟོགས་པའི་ཡོན་ཏན་ཅིག་ཐོབ་ནས་ཐོབ་པ་དེ་གཞན་དག་ལ་ལབ་པ། བརྗོད་པ། ཐོབ་སྒྲོག་ཐོས་སྒྲོག་ཟེར་ན་ག་རེ་རེད། སོ་སོའི་རྒྱུད་ལ་རྟོགས་པའི་ཡོན་ཏན་འདི་འདྲའི་མ་ཐོབ་ན་ཡང་ཨམ་ཅོག་ལ་ཐོས་པ་དེ་གཞན་དག་ལ་སྒྲོག་པ་དེ་རེད། ད་མདོར་བསྡུས་ན་ག་རེ་རེད། ཐོབ་སྒྲོག་ཟེར་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀྱི་ཆོས་གསུངས་ནས། རེད་བ། བདེན་པ་བཞི་ལ་སོགས་པའི་ཉན་ཐོས་ཀྱི་ཆོས་གསུངས། གསུངས་པ་ནང་བཞིན་ཁོ་རང་ཚོ་གིས་སྒོམ་བརྒྱབ་ནས་རྟོགས་པ་རང་གི་རྒྱུད་ལ་སྐྱེས། ད་ཐོབ་སོང་ཨ། ད་ཐོབ་བསྡད་པའི་རྟོགས་པའི་ཡོན་ཏན་དེ་གཞན་ལ་ཕར་ལབ་སོང་ན་ཐོབ་སྒྲོག་རེད། བྱས་ཙང་ཐོབ་སྒྲོག་ཞེས་པའི་ཐོབ་དེ་རྟོགས་པ་རང་རྒྱུད་ལ་སྐྱེས་པ་ལ་སྦྱར། རེད་སོང་ང་། ཉན་ཐོས་ཀྱི་རྟོགས་པ་རང་རྒྱུད་ལ་སྐྱེས་པ། ཉན་ཐོས་ཀྱི་ཆོས་རྒྱུད་ལ་སྐྱེས་པ་སྦྱར། ཐོས་སྒྲོག་ཟེར་དེ་ག་རེ་རེད། ཉན་ཐོས་ཡིན་ན་ཡང་ཐེག་ཆེན་གྱི་ཆོས་ཉན་དགོས་རེད། བྱས་ཙང་ང་བདག་ཅག་གི་སྟོན་པ་རྩ་ནས་ཐེག་པ་ཆེན་པོའི་ཆོས་ཉན། ཐེག་པ་ཆེན་པོའི་ཆོས་དེ་ཐོས་པ་ཅིག་ཡིན་པ་ལ་སྒོམ་རྒྱུན་ནས་རྒྱག་གི་ཡོད་མ་རེད། ད་རྟོགས་པ་སྐྱེ་ཡོད་མ་རེད། ད་སྒོམ་མ་རྒྱག་པ་ཡིན་ཙང་ཨམ་ཅོག་ལ་གོ་སོང་ང་། ད་གོ་རྒྱུ་དེ་གཞན་དག་ལ་ལབ་བཞག་རེད་བ། ཐོས་སྒྲོག་ཟེར་ད་དེ་ལ། བྱས་ཙང་ཀ་ཐོབ་སྒྲོག་ཐོས་སྒྲོག་གཉིས་རེད་སོང་ང་། འོ་འདི་གཉིས་དེ། ཐོབ་སྒྲོག་དེ་ག་བ་ལ་སྦྱར། ཉན་ཐོས་ཀྱི་ཆོས་ཨ་ནི་ཐོས་པ་མ་ཟད་རྟོགས་པ་རྒྱུད་ལ་སྐྱེས། ཨ་ནི་གཞན་ལ་བཤད། ཐོས་སྒྲོག་དེ་གར་སྦྱར། ཐེག་པ་ཆེན་པོའི་ཆོས་ཨམ་ཅོག་ལ་ཉན་ན་ཡང་ཉམས་ལེན་མ་བྱས། རྟོགས་པ་མ་ཐོབ། ཡང་གཞན་ལ་ཡང་བཤད། འོ་ད་དེ་རེད་ད། རེད་སོང་ང་། ད་འདི་རེད་འདུག་བ་དེ། ད་འདི་ཟེར་ཡ། ཡང་དག་པའི་ད་དེ་ཡང་མགོ་ནས་མར་ཟེར་ཡ་ད་གིན་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་བྱེད་ད་དེ་ཞུ་གི་དེ། ཡང་དག་པའི་གདམས་ངག་གཞན་ལ་ཉན་ནས་ཟེར་ཨ་འདུག་ཡང་དག་པའི་གདམས་ངག་གཞན་ལས་ཟེར་ཏེ་གཞན་དེ་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་གཞན་ལས། ཡང་དག་པའི་གདམས་ངག་གཞན་ལས་ཉན་ནས་བསྒོམས་པའི་འབྲས་བུ་ཟེར་དུས་སྒོམ་ཟེར་སོང་ང་། སོ་སོ་གིས་བསྒོམས་པའི་འབྲས་བུ། ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ན། དོན་དེ་གཞན་ལ་ཐོས་པར་བྱེད་པས་ན་ཉན་ཐོས་ཏེ་ཟེར། ཐོབ་འགྲོ་རེད་འདུག་བ་ད། རེད་བ། བསྒོམས་ནས་རྟོགས་པ་སོ་སོ་སྐྱེས་སོང་ང་། བྱང་ཆུབ་ཐོབ་པ་ན་དོན་དེ་གཞན་ལ་ཐོས་པར་བྱེད་པས་ན་ཉན་ཐོས་ཏེ། ཐོས་པར་བྱེད་ཚུལ་ནི། འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ། དེ་རེད། ད་དོན་དག་མདོར་བསྡུས་ན། ང་རང་ཚོ་བདེན་བཞི་མི་རྟག་16་ནང་ལ་ཡོད་རེད་བ། ཨོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་འདི་ཚོ་ཨ་མཆོག་ལ་ཐོས། ཐོས་པ་ནང་བཞིན་སྒོམ་བརྒྱབ། རྟོགས་པ་སྐྱེས་ནས་ཨ་ནི་གཞན་ལ་བཤད་ཡ་དེ་ལ་ཟེར་གོ་བ་རེད་ད། འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བ་ལ་སོགས་པའི་གསུང་རབ་ལས་མང་དུ་འབྱུང་བ་ལྟར་རོ་ཞེས། དེ་འདྲའི་གི་སྒྲ་བཤད་ཟེར། དེ་འདྲའི་གི་སྒྲ་བཤད་ཟེར་དུས་ག་རེ། ཐོབ་གྲོགས་འདི་རེད་བ། ཐོབ་གྲོགས་ཀྱི་སྒྲ་བཤད་འདི་གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་ལ་མེད་ཀྱང་ཟེར་ད། ཨོ་ཨེ། གཟུགས་མེད་ཁམས་ཀྱི་ཉན་ཐོས་ལ་འདི་སྒྲ་བཤད་དེ་ཡོད་མ་རེད་ལ་རེད། ཡོད་མ་རེད་བ། གཟུགས་མེད་ཁམས་ལ་དུས་གཟུགས་ཡོད་མ་རེད། གཟུགས་མེད་ན་སྒྲ་ག་བ་ཡོད། སྒྲ་མེད་ན་ཨ་མཆོག་ལ་གོ་ཡ་ཁོ་ར་ཡོད་མ་རེད་བ། བྱས་ཙང་འོ་འདི། སྒྲ་བཤད་དེ་གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་ལ་མེད་ཀྱང་སྐྱོན་མེད་དེ། སྒྲ་དངོས་མིང་དུ་འཇུག་པ་ལ་སྒྲ་བཤད་པའི་རྒྱུ་མཚན་ཡོད་པས་མ་ཁྱབ་པ་ནི། དཔེར་ན་སྐམ་ལས་སྐྱེས་པའི་པད་མ་ལ་མཚོ་སྐྱེས་ཀྱི་སྒྲ་དངོས་མིང་དུ་འཇུག་པ་བཞིན་ནོ། ཡ། སྐམ་ལས་སྐྱེས་པ་ཟེར་དུས་ས་སྐམ་པོ། ས་སྐམ་པོ་མཚོ་མ་རེད་ད། མཚོ་མ་རེད་ད། ས་སྐམ་པོ་འདི་འདྲའི་ནས་སྐྱེས་བཞག་པའི་མེ་ཏོག་པད་མ་ཨ་ཡོད། ད་དེ་མེ་ཏོག་པད་མ་དེ་ལ་སྙན་ངག་མཁན་གྱིས་མིང་འདྲ་མི་འདྲ་བཏགས་རེད་བ། མེ་ཏོག་པད་མ་ལ་ག་རེ་ཟེར་གི་རེད། མཚོ་སྐྱེས། འོ་ད་སྐམ་ལས་སྐྱེས་པའི་མེ་ཏོག་པད་མ་ཆོས་ཅན། མེ་ཏོག་པད་མ་ཡིན་པར་ཐལ། འདི་ཡིན་ན་དེའི་དངོས་མིང་གཅིག་པ་ཡིན་བསྡད་མཁན་མཚོ་སྐྱེས་ཡིན་པར་ཐལ་འདོད་ལབ་དགོས་རེད། ད་མཚོ་ལས་སྐྱེ་བར་ཐལ་ཟེར་དུས་ཅིའི་ཕྱིར་ལབ་དགོས་རེད། མཚོ་སྐྱེས་ཡིན་པའི་ཕྱིར་མ་ཁྱབ་ལབ་དགོས་ད། མཚོ་སྐྱེས་ཡིན་ན་མཚོ་ལས་སྐྱེས་པས་མ་ཁྱབ། འདི་དཔེ་ལ་བཀོད་ནས་ག་ས། ཐོབ་གྲོགས་ག་ས། ཉན་ཐོས་ཞེས་པའི་སར་བ་ཀ་གི་སྒྲ་བཤད་དང་པོའི་དབང་དུ་བྱས་པའི་ཉན་ཐོས་ཀྱི་ཆོས་ཐོས་ནས་བསྒོམས་ནས་རྟོགས་པ་སྐྱེས་ནས་གཞན་ལ་སྒྲོག་པ་ལ་ཐོས་གྲོགས་ལབ་རེད་བ། ཉན་ཐོས་ལབ་རེད་བ། བྱས་ཙང་ཉན་ཐོས་ཡིན་ན་དེ་འདྲའི་གི་ཐོས་གྲོགས་ཡིན་པས་ཁྱབ་ན། ག་ས། ཉན་ཐོས་ཡིན་ན་ཐོབ་གྲོགས་ཡིན་པས་ཁྱབ་ན་ཡང་། སྒྲ་བཤད་པ་ནང་བཞིན་གྱི་སྒྲ་དེ་ཉན་ཐོས་ཀྱི་ཆོས་ཐོས་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད། ཞོག་གཟུགས་མེད་ཁམས་ཀྱི་ཉན་ཐོས་ཆོས་ཅན་ལབ། ཧ་གོ་སོང་ང་། ཉན་ཐོས་ཡིན་པར་ཐལ་འདོད། ཐོས་གྲོགས་ཀྱི་སྒྲ་བཤད་དེ་ཁོ་ལ་འཇུག་པར་ཐལ་ཅིའི་ཕྱིར། བྱས་ཙང་མཚོ་སྐྱེས་ཡིན་ན་མཚོ་ལས་སྐྱེས་པས་མ་ཁྱབ། དེ་ནང་བཞིན་གྱི་ཉན་ཐོས་ཡིན་ན་ཉན་ཐོས་ཀྱི་ཆོས་དེ་ཐོས་པས་མ་ཁྱབ། འོ་ད་དེ་རེད། འོ་ད་སྒྲ་བཤད་དེ་གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་འདི་འགྲིག་སོང་ཡ། ད་དེ་འོག་ནས། ཡང་ན་ཉན་ཐོས་ཀྱི་སྐད་དོད། ད་ཡང་ན་ལབ་སོང་ཨ། ཨང་ཀི་གཉིས་པ། ད་འདི་ག་རེ། ཐོས་གྲོགས་རེད། ཐོབ་གྲོགས་མ་རེད། ཐོས་གྲོགས། ཐོས་གྲོགས། ཡང་ན་ཉན་ཐོས་ཀྱི་སྐད་དོད་སར་བ་ཀ་ནི་ཐོས་གྲོགས་འདུག་བ་དེ། ཨང་ཀི་གཉིས་པ། ཐོས་གྲོགས་ལ་ཡང་འཇུག་པ་ལྟར་ན། འབྲས་བུའི་མཆོག་གམ་སངས་རྒྱས་སུ་བགྲོད་པའི་ལམ། དེ་ད་ཡ། འབྲས་བུའི་མཆོག་གམ་ཟེར་དུས་སངས་རྒྱས་རེད་བ། སངས་རྒྱས་སུ་བགྲོད་པའི་ལམ་ཟེར་དུས་ཐེག་ཆེན་གྱི་ཆོས་རེད་བ། སངས་རྒྱས་སུ་བགྲོད་པའི་ལམ་སངས་རྒྱས་རྣམས་ལས་ཐོས་ནས་ཐེག་པ་ཆེན་པོའི་རིགས་ཅན་ལམ་དེ་དོན་དུ་གཉེར་བ་རྣམས་ལ་སྒྲོག་པར་བྱེད་པས་ན་ཉན་ཐོས་ཏེ། ཡ་ག་རེ་ཟེར་སོང་ཡ། ཉན་ཐོས་ཀྱིས་ཡང་ག་རེ་བྱེད་ཀྱི་འདུག་ཐེག་ཆེན་གྱི་ཆོས་དེ་ཉན། ཨ་ནི་ཐེག་ཆེན་གྱི་གདུལ་བྱ་གཞན་དེ་ཚོ་ལ་གསུང་གི་རེད། ཡིན་ན་ཁོ་སྒོམ་ནས་རྟོགས་པ་སྐྱེ་གི་མི་འདུག་ཨ། འོ་ད་དེ་རེད། ཉན་ཐོས་ཏེ། དམ་ཆོས་པད་དཀར་ལས། ད་འདི་དཔེ་བཀོད་རེད། མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར། མགོན་པོ་དེ་རིང་བདག་ཅག་ཞེས་པའི་བདག་ཅག་དེ་བྱང་ཆུབ་སེམས་དཔའ་ལ་ཟེར་གོ། མགོན་པོ་དེ་རིང་བྱང་ཆུབ་སེམས་དཔའ་བདག་ཅག་ཉན་ཐོས་ནང་བཞིན་ཆགས་སོང་ལབ་རེད། ག་རེ་བྱས་ནས་ཟེར་ན། བྱང་ཆུབ་དམ་པ་ཡང་དག་འདའ་བར་བགྱི། བྱང་ཆུབ་དམ་པ་སངས་རྒྱས་ཀྱི་གོ་འཕང་དེ་དང་། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་དུས་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་དེ། བྱང་ཆུབ་དམ་པ་ཟེར་ཡ་དེ་འབྲས་བུ་བྱང་ཆུབ་སངས་རྒྱས་བྱས། བྱང་ཆུབ་པ་ཟེར་ཡ་དེ་འབྲས་བུ་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་དེ། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་དུས་གཞན་ལ་ཡང་བརྗོད་ཀྱི་ཡོད། དེ་བས་ཟེར་དུས་དེ་འདྲས་སོང་ཙང་བདག་ཅག་ཟེར་དུས་བྱང་ཆུབ་སེམས་དཔའ་ང་ཚོ། ཉན་ཐོས་མི་བཟད་འདྲ། ཉན་ཐོས་ནང་བཞིན་ཆགས་སོང་ལབ་རེད། མི་བཟད་ཟེར་ཡ་དེ་ཨ་ནི་མ་རུངས་པ། ཡང་ན་ཅིག་གི་ཐབས་སྐྱོ་པོ། ཉན་ཐོས་ནང་བཞིན་ཆགས་སོང་ཟེར་ལབ་པ་རེད། རེད་སོང་བ། ཡིན་རྒྱུ་ད་བྱང་ཆུབ་སེམས་དཔའ་རེད་བ། ཉན་ཐོས་མ་རེད་བ། ཉན་ཐོས་ནང་བཞིན་ཆགས་སོང་ལབ་ཡ་དེ་ག་རེ་བྱས་ནས་ཟེར་ན། སོ་སོ་གིས་ཉན་ཨ་ནི་གཞན་ལ་ཡང་བཤད་པ་ཡིན་ཙང་དེ་འདྲ་པོ་ཆགས་རེད་ལབ་རེད། ད་འོ་ན་བྱང་ཆུབ་སེམས་དཔའ་ཆོས་ཅན། ཉན་ཐོས་ཡིན་པར་ཐལ་ཟེར་ན་མ་ཡིན་ལབ་པ་རེད་ད། ཧ་གོ་སོང་བ། ད་འདི་འོག་དེ་ཞེས་གསུངས་ཏེ། རྒྱུ་མཚན་འདི་ཉིད། བྱང་ཆུབ་སེམས་དཔའ་ལ་ནི་ཉན་ཐོས་དང་འདྲ་བའི་རྒྱུ་མཚན་ཡིན་ལ། ཉན་ཐོས་རྣམས་ལ་ནི་ཐོས་སྒྲོགས་ཀྱི་དོན་དངོས་སོ་བྱས། ད་དེ་ནས་ཁ་ཅིག་བྱས། ཁ་ཅིག་ཟེར་དུས་འདི་རེད། ཛ་ཡ་ཨ་ནནྡ་གི་རྗེས་འབྲང་ཁ་ཅིག་འོ་འགྲེལ་བཤད་པ་ཟེར་གྱི་རེད། འགྲེལ་བཤད་པ་ཁ་ཅིག་རྐང་པ་གསུམ་པ་ལ་ཟེར། འདི་རྐང་པ་གསུམ་པ་འདི་གོང་གི་དམ་ཆོས་པད་དཀར་གྱི་ཚིག་རྐང་གསུམ་པ་རེད་ཡ། གོང་ད་ག་རང་དམ་ཆོས་པད་དཀར་གྱི་ཚིག་རྐང་འདི་སྐྱོར་དང་། འདི་གོང་ད་ག་རང་འདུག་བ། ཤོག་གུ་ད་ག་རང་གི་ཐིག་ཕྲེང་དང་པོ། དམ་ཆོས་པད་དཀར་ལས། མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར། ཚིག་གཅིག་བྱས། རྐང་པ་དང་པོ། བྱང་ཆུབ་དམ་པ་ཡང་དག་བསྒྲུབ་པར་བགྱི། རྐང་པ་གཉིས་པ། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད། རྐང་པ་གསུམ་པ་འདི་རེད་བ། རྐང་པ་གསུམ་པ་ལ་དམ་པའི་སྒྲ་མེད་མི་འདུག་བ། རྐང་པ་གཉིས་པ་ལ་འདུག་བ། བྱང་ཆུབ་དམ་པ་ཡང་དག་བསྒྲུབ་པར་བགྱི་ཟེར་དུས་དམ་པ་འདུག་བ། འདུག་བས། རྐང་པ་གསུམ་པ་བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་དུས་བྱང་ཆུབ་པ་ཟེར་ཡ་ལ་དམ་པ་མི་འདུག་བ། འོ་འདི་ལབ་དགོས་རེད་ད། རྐང་པ་གསུམ་པ་ལ་དམ་པའི་སྒྲ་མེད་པས་བྱང་ཆུབ་སྔ་མ་ནི་ཟེར་དུས་བྱང་ཆུབ་དམ་པ་ཡང་དག་བསྒྲུབ་པར་བགྱི་ཟེར། རྐང་པ་གཉིས་པའི་གི་བྱང་ཆུབ་དེ་ཐེག་ཆེན་གྱི་ཡིན། བྱང་ཆུབ་སྔ་མ་ནི་ཐེག་ཆེན་གྱི་དང་། ཕྱི་མ་ནི་ཟེར་ཡ་དེ་བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་གྱི་བྱང་ཆུབ་དེ་ཉན་ཐོས་ཀྱི་བྱང་ཆུབ་བོ་ཞེས་ཟེར་མོད། བྱས་ཙང་ཛ་ཡ་ཨ་ནནྡ་གིས་ཨེ་འདྲའི་འགྲེལ་བཤད་བརྒྱབ་འདུག་བ། ད་རྗེ་རིན་པོ་ཆེ་དེ་ནོར་རེད་གསུངས་རེད། ཟེར་མོད་ཀྱང་། དང་པོ་ནི་ཐེག་ཆེན་གྱི་བྱང་ཆུབ་ལ་གོ་དགོས་རེད། གཉིས་པ་ནི་བྱང་ཆུབ་དེར་བགྲོད་པའི་ལམ་ལ་གོ་དགོས་རེད་ལབ་རེད། ད་གཉིས་ཀ་ཐེག་ཆེན་རེད་ལབ་རེད། ཧ་རེད་སོང་ང་། བྱང་ཆུབ་དམ་པ་ཡང་དག་བསྒྲུབ་པར་བགྱི་ཞེས་པའི་བྱང་ཆུབ་དམ་པ་དེ་ཡང་ཐེག་ཆེན་གྱི་བྱང་ཆུབ་འབྲས་བུའི་སྐབས་ལ་སྦྱར་དགོས་རེད། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་ཡ་དེ་ཡང་ཐེག་ཆེན་གྱི་བྱང་ཆུབ་ལམ་ལ་སྦྱར་དགོས་རེད་ལབ་པ་རེད་ད། རྗེ་རིན་པོ་ཆེ་གིས་འདི་བཀག་རེད་ཁ་ཅིག་དེ། འདི་རེད། གཉིས་པ་ནི་བྱང་ཆུབ་ཏུ་བགྲོད་པའི་ལམ་ལ་བྱེད་པ་འགྲེལ་པའི་དགོངས་པའོ་ཟེར་དུས་རང་འགྲེལ་གྱི་དགོངས་པ་རེད་ལབ་པ་རེད་ད། འོ། ད་དེ་ནས་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ། ད་འདི་རེད་ད། རྟགས་གསལ་བཏང་རེད་ད། ཉན་ཐོས་ཀྱི་སྒྲ་བཤད་དེ་ད་གིན་དེ་འདྲའི་ལབ་ཡིན་ན། འོ་ན་བྱང་ཆུབ་སེམས་དཔའ་ཆོས་ཅན། ཉན་ཐོས་ཡིན་པར་ཐལ། ཐོས་སྒྲོགས་ཡིན་པའི་ཕྱིར་ལབ་རེད། ཐོས་སྒྲོགས་ཡིན་པར་ཐལ། ཐེག་པ་ཆེན་པོའི་ཆོས་དེ་ཐོས་ནས་གཞན་ལ་སྒྲོག་པའི་ཕྱིར་ལབ་རེད་ད། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས་གདུལ་བྱ་ལ་སྒྲོག་པས་ན་ཉན་ཐོས་སུ་འགྱུར་རོ་སྙམ་ན། ཉེས་པ་མེད་དེ། བྱས་ད་སྐྱོན་ཡོད་མ་རེད་ལབ་རེད། ཉེས་པ་མེད་པའི་སྐྱོན་ག་རེ་ཟེར་ལབ་ན། ཐོས་སྒྲོགས་ཞེས་པའི་དོན་དག་དེ། ཐེག་ཆེན་གྱི་ཆོས་ཨ་མཆོག་ལ་ཐོས་ནས་གཞན་ལ་སྒྲོག་པ་ཙམ་ལ་ཟེར་གྱི་མ་རེད། ཐོས་སྒྲོགས་ཟེར་གྱི་དོན་དག་དེ་ཐེག་ཆེན་གྱི་ཆོས་དེ་སངས་རྒྱས་ཀྱི་རྩ་ནས་ཨ་མཆོག་ལ་ཐོས། ཐོས་པ་ཙམ་མ་གཏོགས་ཉམས་ལེན་རྒྱུན་ནས་མ་བྱས། ཨ་ནི་གཞན་ལ་སྒྲོག་པ་ལ་ཐོས་སྒྲོགས་ཟེར་གྱི་རེད། འདི་གསུངས་རེད་དེ། ཉེས་པ་མེད་དེ། ལམ་དེ་སྒྲོག་པར་བྱེད་པ་ཉིད་ཡིན་གྱི། རྗེས་སུ་མཐུན་པ་ཙམ་ཡང་རང་གིས་མི་འགྲུབ་པ་ལ་བསམ་པ་ཡིན་པས་སོ། བྱས་ཙང་ཐོས་སྒྲོགས་ཟེར་ཡ་དེ། ཐེག་ཆེན་གྱི་ལམ་དེ་ཨ་མཆོག་ལ་གོ་བ་ཙམ་མ་གཏོགས་ཉམས་ལེན་མ་བྱས་པ་ཅིག་ལ་གོ་དགོས་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཡིན་ཙང་ཐོས་སྒྲོགས་ཀྱི་ཨ་ནི་ཐོས་སྒྲོགས་ཆགས་ཀྱི་མ་རེད། ཉན་ཐོས་ཆགས་ཀྱི་མ་རེད་ལབ་པ་རེད། འོ་ཡ། ད་དེ་ནས་ཉན་ཐོས་འགྲིག་སོང་། ད་ཉན་ཐོས་དེ་འགྲེལ་བཤད་ཚར་སོང་ད། ཉན་ཐོས། སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། ད་སངས་རྒྱས་འབྲིང་གི་འགྲེལ་བཤད་རྒྱག་རེད། འོ། སངས་རྒྱས་འབྲིང་ཞེས་པ་ནི་སངས་རྒྱས་ནི་འགྲེལ་པར་སངས་རྒྱས་ཀྱི་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ་ཟེར། ད་དེ་དོ་སྣང་སྤྲད་དགོས་རེད་ད། སངས་རྒྱས་ཞེས་པའི་ཚིག་དེ་གི་འགྲེལ་བཤད་མང་པོ་ཡོད་རེད། འགྲེལ་བཤད་གཅིག་དེ། སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པ་སངས་རྒྱས་ལབ་དགོས་རེད་པ། ད་ཡིན་ན་ཡང་ད་ལྟ་ཉན་ཐོས་སངས་རྒྱས་འབྲིང་ཞེས་པའི་སངས་རྒྱས་འབྲིང་དེ་རང་རྒྱལ་ལ་ཡང་ཟེར་གྱི་ཡོད་ཙང་རང་རྒྱལ་དེ་སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རྒྱས་པ་འབྲིང་པོ་མ་རེད་པ། བྱས་ཙང་ད་སངས་རྒྱས་ཞེས་པའི་སྒྲ་དེ་སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པ་རེད་དེ་ད་ལྟ་དེ་མ་རེད། སངས་རྒྱས་འབྲིང་ཞེས་པའི་སངས་རྒྱས་ཀྱི་སྒྲ་དེ་དེ་ཁོ་ན་ཉིད་ལ་སྦྱར་དགོས་རེད། དེ་ཁོ་ན་ཉིད། ད་འབྲིང་ཟེར་དུས་དེ་ཁོ་ན་ཉིད་རྟོགས་པ་འབྲིང་། ད་གང་ལྟར་སྟོང་ཉིད་རྟོགས་ཚུལ་འབྲིང་། འོ་དེ་རེད་ད། སངས་རྒྱས་འབྲིང་ཟེར་དུས་དེ་ཉིད་འབྲིང་། དེ་ཉིད་འབྲིང་ཟེར་དུས་དེ་ཁོ་ན་ཉིད་རྟོགས་ཚུལ་འབྲིང་པོ། འོ་ཡ། འགྲེལ་པར། སངས་རྒྱས་ཀྱི་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ་ཞེས་གསུངས་པའི་དོན་ནི། ཁ་ཅིག་ཏཏྭ་བུདྡྷ་ཞེས་པའི་སྒྲ་གང་ཟག་གསུམ་ཀ་ལ་འཇུག་པ་འཆད་པ་ལྟར་ལེགས་ཏེ། ད་ཏཏྭ་ཟེར་དེ་འདིར་དོ་དེ། ཏཏྭ་ནི་དེ་ཁོ་ན་ཉིད་དོ། སྟོང་ཉིད་བྱས། ཧ་གོ་སོང་ངས། ཏཏྭ་ཟེར་དེ་ག་རེ། དེ་ཁོ་ན་ཉིད། བྱས་ཙང་སངས་རྒྱས་ཟེར་དེ་ཏཏྭ་ལ་འཇུག་ད་ཏཏྭ་ཟེར་དེ་ག་རེ། དེ་ཁོ་ན་ཉིད་བྱས། དེ་ཁོ་ན་ཉིད་དོ། བུདྡྷ་ཁོང་དུ་ཆུད་པ་སླའོ་ཟེར་དེ་ཤེས་པ་ལ་སྦྱར། རེད་བ། ཁོང་དུ་ཆུད་པ་སླའོ། ཞེས་འབྱུང་བ་ལྟར། དེ་ཉིད་རྟོགས་པ་ལ་སོང་། དེ་ཉིད་རྟོགས་པ་ཟེར་གྱི་དེ་ཉིད་དེ་ག་རེ། དེ་བཞིན་ཉིད། དེ་ཁོ་ན་ཉིད། དེ་ཉིད་རྟོགས་པ། བུདྡྷ་ཡི་སྒྲ་ཡི་དོན་དུ་བྱས་པའི་ཚེ། དོན་དེ་གང་ཟག་གསུམ་ཀ་ལ་ཡོད། གང་ཟག་གསུམ་ག་རེ། ཉན་ཐོས། ཉན་ཐོས་ཀྱི་གང་ཟག་རང་རྒྱལ་གྱི་གང་ཟག་ཐེག་ཆེན་གྱི་གང་ཟག་གསུམ་ཀ་ལ་དེ་ཁོ་ན་ཉིད་རྟོགས་པ་དེ་ཡོད་རེད་ལབ་རེད། དོན་དེ་གང་ཟག་གསུམ་ཀ་ལ་ཡོད་པས། དེ་ཉིད་རྟོགས་པའི་སྒྲ་ཡིས་རང་སངས་རྒྱས་ཀྱང་རྙེད་ཅེས་ཟེར་རྒྱུ་ཡིན་པ་ལ་སངས་རྒྱས་སུ་འགྱུར་རོ། དངོས་གནས་བྱས་ན་རྒྱ་གར་སྐད་ནང་ལ་བུདྡྷ་འབྲིང་ཟེར་གྱི་ཡོད་ས་རེད་བ། ཏཏྭ་བུདྡྷ་འབྲིང་ཟེར་གྱི་ཡོད་ས་རེད་བ། ད་འདི་དངོས་གནས་བྱས་ན་དེ་ཁོ་ན་ཉིད་འབྲིང་སུ་བསྒྱུར་དགོས་འདུག་བ། བོད་པའི་དབུ་མ་འཇུག་པ་བསྒྱུར་ཡོང་དུས་དེ་མ་བསྒྱུར་བ་བྱས་ནས་སངས་རྒྱས་འབྲིང་སུ་བསྒྱུར་བཞག་ལབ་པ་རེད། ད་དོན་དག་འདི་ཨ་ནི་དེ་རེད་ལབ་རེད། དེ་ཁོ་ན་ཉིད་འབྲིང་ལ་དེ་ཁོ་ན་ཉིད་རྟོགས་ཚུལ་འབྲིང་པོ་ལ་གོ་དགོས་རེད་ལབ་རེད། འོ་ཡ། སངས་རྒྱས་སུ་འགྱུར་རོ། སྤྱིར་བུདྡྷའི་སྒྲ་སངས་རྒྱས་ལ་བསྒྱུར་དུ་ཡོད་ཀྱང་སྐབས་འདིར་མི་འཚམ་མོ་ཟེར་ཏེ་ལོ་ཙཱ་བ་གི་བསྒྱུར་སྟངས་ཏོག་ཙམ་འགྲིག་མི་འདུག་གསུངས་རེད་ད། བུདྡྷའི་སྒྲ་ནི་དཔེ་ཐབས་རྒྱས་པ་དང་གཉིད་སད་པ་ལ་ཡང་འཇུག་པར་བཤད་པས་སངས་རྒྱས་ཁོ་ན་ལ་བསྒྱུར་མི་དགོས་སོ། བྱ་འདི་བར་དུ་འགྲིག་སོང་། ད་དེ་ནས་ག་རེ་བྱས་ནས་རང་རྒྱལ་ལ་དེ་ཁོ་ན་ཉིད་རྟོགས་པ་འབྲིང་ལབ་པ་རེད། རེད་བ། ཉན་ཐོས་ལ་དེ་ཁོ་ན་ཉིད་རྟོགས་པ་ཆུང་ངུ་ལབ། སྟོང་ཉིད་རྟོགས་པ་ཆུང་ངུ། རང་རྒྱལ་ལ་སྟོང་ཉིད་རྟོགས་པ་འབྲིང་པོ། ཐེག་པ་ཆེན་པོ་ལ་སྟོང་ཉིད་རྟོགས་པ་ཆེན་པོ། འོ་ག་རེ་བྱས་ནས་ལབ་པ་རེད་ལབ་ད། རེད་སོང་བ། འོ་ད་དེ་ལ་ཡ། ཉན་ཐོས་རྣམས་ཀྱིས་སྟོང་པ་ཉིད་རྟོགས་ཡོང་དུས་ག་ས་ཉན་ཐོས་བྱང་ཆུབ་ཐོབ་པའི་གང་ཟག་གིས་སྟོང་པ་ཉིད་རྟོགས་ཡོང་དུས་ཙམ་པ། ཐེག་ཆེན་ནང་བཞིན་གྱི་ཚོགས་གཉིས་རྫོགས་སྟོབས་ཀྱིས་རྟོགས་ཡོད་མ་རེད། རང་རྒྱལ་ནང་བཞིན་གྱི་བསྐལ་པ་བརྒྱ་ཡི་བསོད་ནམས་ཚོགས་རྫོགས་སྟོབས་ཀྱིས་རྟོགས་ཡོད་མ་རེད། དེ་ཡིན་ཙང་དེ་ཁོ་ན་ཉིད་རྟོགས་པ་ཆུང་ངུ་ལབ་པ་རེད། རང་རྒྱལ་གྱི་དེ་ཁོ་ན་ཉིད་རྟོགས་པ་འབྲིང་ལབ་ཡ་དེ་ཉན་ཐོས་ལ་ལྟོས་ཏེ་མཐོ་བ། སངས་རྒྱས་ལ་ལྟོས་ཏེ་དམའ་བ། བྱས་ཙང་འབྲིང་ལབ་རེད། སངས་རྒྱས་ལ་ལྟོས་ཏེ་དམའ་བ་ཡིན་ཏེ། ཨ་ནི་ཚོགས་གཉིས་རྫོགས་སྟོབས་ཀྱིས་དེ་ཁོ་ན་ཉིད་མ་རྟོགས་པའི་ཕྱིར། ཉན་ཐོས་ལ་ལྟོས་ཏེ་ཡག་ག་ལེགས་པ་ཡིན་ཏེ། བསྐལ་པ་བརྒྱར་ཚོགས་བསགས་པའི་སྟོབས་ཀྱིས་རྟོགས་པའི་ཕྱིར། འོ་དེ་འདྲ་གསུངས་ནས། དེ་ཁོ་ན་ཉིད་རྟོགས་པ་ཆུང་ངུ། དེ་ཁོ་ན་ཉིད་རྟོགས་པ་འབྲིང་པོ། དེ་ཁོ་ན་ཉིད་རྟོགས་པ་ཆེན་པོ་ཟེར་ནས་གསུམ་སྦྱར་ད། བུདྡྷའི་སྐབས་འདིར་མི་འཚམ་མོ་མ་རེད། འབྲིང་གི་དོན་ནི་རང་རྒྱལ་རྣམས་ནི་བསྐལ་པ་བརྒྱར་འདི་ལྟོ་སྟེ། རང་རྒྱལ་རྣམས་ལ་དེ་ཁོ་ན་ཉིད་རྟོགས་པ་འབྲིང་ག་རེ་བྱས་ལབ་རེད་ལབ་ན། རང་རྒྱལ་རྣམས་ནི་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་ཀྱི་བརྟན་པ་གོང་དུ་འཕེལ་བའི་ཁྱད་པར་གྱིས། གོང་དུ་འཕེལ་སུ་ཉན་ཐོས་ལ་ལྟོས་ན། གོང་དུ་འཕེལ་བའི་ཁྱད་པར་གྱིས་ཉན་ཐོས་ལས་ཁྱད་པར་དུ་འཕགས་ཤིང་གཅིག་བྱས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དང་སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་འཇུག་པའི་ཐུགས་རྗེ་ཆེན་པོ་དང་རྣམ་པ་ཐམས་ཅད་མཁྱེན་པ་སོགས་མེད་པས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལས་དམན་པས་འབྲིང་པོའོ། ད་འབྲིང་པོ་ར་འཕྲོད་སོང་བས། དེ་ཁོ་ན་ཉིད་རྟོགས་པ་འབྲིང་ལབ་དགོས་ཡ་དེ་དེ་འདྲ་བསམ་བཏང་བྱས། ཁ་ཅིག་ཉན་ཐོས་ལས་ཡེ་ཤེས་ལྷག་པའི་དོན། རང་རྒྱལ་གྱི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉན་ཐོས་ཀྱི་སྟོང་ཉིད་རྟོགས་པའི་ཡེ་ཤེས་ལས་ལྷག་པའི་ཨ་ནི་དོན་འདི་ག་འདྲ་ཅིག་ལ་བཞག་འདུག་ལབ་ན། མངོན་རྟོགས་རྒྱན་སྐབས་གཉིས་པ་ནང་ལ་འདི་འདྲ་ཅིག་ཡོད་རེད། གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་ཚིག་ཅིག་ཡོད་ད། གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་ནི། རྟེན་གྱི་བསེ་རུའི་ལྟ་བུ་ལ། ཡང་དག་འདོད་པ་ཤེས་པར་བྱ་ཟེར་ཡོད་རེད་བ། འོ་དེ་ལ་སྦྱར་ནས་འགྲེལ་བཤད་བརྒྱབ་འདུག་བ། ཁ་ཅིག་གིས། གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་གསུངས་པ་ལྟར་ཡིན་ཞེས་སྨྲ་བ་ནི་མི་རིགས་ལབ་པ་རེད། མི་རིགས་པའི་རྒྱུ་མཚན་ག་རེ་ལབ་ན་ཁྱེད་རང་གི་ལུགས་སྤྲད་འགྲོ་གི་འདུག་ལབ་རེད། ཕར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལ། གཟུང་དོན་རྟོག་པ་སྤོང་ཕྱིར་དང་འཛིན་པ་མི་སྤོང་ཕྱིར་དང་ནི་ཟེར་ཏེ་རང་རྒྱལ་ལ་སྦྱར་ཡག་འདི། ཨ་ནི་འགྲེལ་བཤད་ག་འདྲ་ཅིག་ཡོད་རེད་ཟེར་ནས་ལབ་པ་ཡིན་ན་ཨ་ལེ་ཁྱེད་རང་ཚོ་འདི་ཉན་ཨ། དབུ་མ་རང་རྒྱུད་པ་གིས་འགྲེལ་བཤད་རྒྱག་གི་ཡོད་རེད། དབུ་མ་རང་རྒྱུད་པའི་གི་ནང་ནས་ཀྱང་སུས་འགྲེལ་བཤད་རྒྱག་གི་ཡོད་རེད་ལབ་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། བྱས་ཙང་ཁ་སང་ང་རང་ན་ནིང་ང་རང་ཚོ་ལྟ་གྲུབ་འབྲིང་ཙམ་བཤད་པ་སློབ་སྦྱོང་བྱས་ཚར་དུས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གིས་དེ་འདྲས་གསུང་གི་འདུག་བ། ཉན་ཐོས་འཕགས་པ་རྣམས་ཀྱིས་གང་ཟག་གི་བདག་མེད་པ་ཁོ་ན་རྟོགས་སོ། རེད་བ། རང་རྒྱལ་དགྲ་བཅོམ་པ་རྣམས་ཀྱིས་གང་ཟག་གི་བདག་མེད་ཀྱི་སྒང་ལ་སེམས་ཙམ་པའི་ལྟ་བ་གཟུང་འཛིན་གཉིས་སྟོང་རྟོགས་སོ། ཐེག་ཆེན་འཕགས་པ་རྣམས་ཀྱིས་འདིའི་སྒང་ལ་ཨ་ནི་ཆོས་ཀྱི་བདག་མེད་བདེན་མེད་རྟོགས་སོ། དེ་འདྲས་ཟེར་གྱི་འདུག་བ། ཁྱད་པར་འདི་འདྲ་འགྲོ་གི་འདུག་བ། ཉན་ཐོས་འཕགས་པ་གིས་གང་ཟག་གི་བདག་མེད་ཁོ་ན་རྟོགས། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་ཁོ་ན་རྟོགས། རང་རྒྱལ་འཕགས་པ་གིས་དེའི་སྒང་ལ་འདི་རྟོགས་པ་མ་ཟད་དེའི་སྒང་ལ་སེམས་ཙམ་པའི་ལྟ་གྲུབ་གཟུང་འཛིན་གཉིས་སྟོང་རྟོགས། གཟུང་འཛིན་གཉིས་སྟོང་རྟོགས་ཟེར་དུས་གཟུང་འཛིན་གཉིས་སྟོང་ཟེར་རྟོགས་ཟེར་དུས་ཙམ་པ་ག་རེ་ཟེར་གྱི་ཡོད་རེད། གཟུང་བ་ལ་ཞེན་པའི་བློ་དེ་བཀག་འཛིན་པ་ལ་ཞེན་པའི་བློ་དེ་མ་བཀག་ཧ་གོ་སོང་ངས། གཟུང་བ་ལ་ཞེན་པའི་བློ་བཀག་ཟེར་དུས་ག་རེ། གཟུང་བ་ཕྱི་རོལ་དོན་དུ་གྲུབ་པ། གཟུང་བ་ཕྱི་རོལ་དོན་དུ་གྲུབ་པ་ཞེན་པའི་བློ་དེ་བཀག་འཛིན་པ་ལ་མ་བཀག་ཟེར་དུས་ག་རེ། འཛིན་པ་བདེན་པར་ཞེན་པ་དེ་མ་བཀག་བྱས་ཙང་ཀ་རང་གི་ག་ས་སེམས་ཙམ་པའི་ལྟ་གྲུབ་འདི་འདི་རེད་བ། སེམས་ཙམ་པའི་ལྟ་གྲུབ་ག་ལ་རེད། གཟུང་བ་ ཀ་བ་བུམ་པ་ལ་སོགས་པ་ཕྱི་རོལ་དོན་དུ་མེད་ལབ་རེད། ད་ཡང་འཛིན་པ་བློ་དེ་ཨ་ནི་བདེན་པར་གྲུབ་ལབ་པ་རེད། གང་ཡིན་ཟེར་ལབ་ན་གཞན་དབང་ཡོངས་གྲུབ་བདེན་གྲུབ་རེད་བ། གཞན་དབང་བདེན་གྲུབ་ཡིན་ཙང་བློ་དེ་གཞན་དབང་ཡིན་དུས་བདེན་གྲུབ་ཡིན་ལབ་ད། གཟུང་བ་ཕྱི་དོན་མེད། ཀ་བུམ་གཉིས་གཟུང་བ་ཕྱི་དོན་མེད། འཛིན་པ་གཞན་དབང་ཡིན་ཙང་བདེན་པར་ཡོད། དེ་ལབ་པ་རེད་བ། དེ་འདྲའི་གི་ལྟ་བ་དེ་ཨ་ནི་སུའི་རྟོགས་རེད། རང་རྒྱལ་གྱི་རྟོགས་རེད། ལབ་མཁན་སུ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུང་དོན་རྟོག་པ་སྤོང་ཕྱིར་དང་ཟེར་དུས། གཟུང་བ་ལ་ཕྱི་དོན་སྤང་། འཛིན་པ་ལ་ཨ་ནི་བདེན་ཞེན་མ་སྤང་ཟེར་ནས་ག་ས། བདེན་པར་ཞེན་པའི་ཨ་ནི་བདེན་ཞེན་དེ་མ་སྤང་། གང་ལྟར་བདེན་པར་མེད་པ་མ་རྟོགས་ཟེར་གྱི་སྐད་ཆ་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་སྐད་ཆ་རེད། ཁྱེད་རང་ད་ལྟ་ཁ་ཅིག་ཁྱེད་རང་གི་ད་ལྟ་དེ་ཐལ་འགྱུར་བའི་ལུགས་ལ་ཨ་ནི་རང་རྒྱལ་གྱི་སྐད་ཆ་བཤད་ཡོང་དུས་གཟུང་དོན་རྟོག་པ་སྤོང་། འཛིན་པ་བདེན་ཞེན་མི་སྤོང་། འདི་འདྲ་སྐད་ཆ་བཤད་ཡོད་མ་རེད། ག་རེ་བྱས་ནས་ཟེར་ན་ཐལ་འགྱུར་བའི་ལུགས་ལ་ཉན་ཐོས་འཕགས་པ་ཡིན་ན་ཡང་འདྲ། རང་རྒྱལ་འཕགས་པ་ཡིན་ན་ཡང་འདྲ། ཐེག་ཆེན་འཕགས་པ་ཡིན་ན་ཚང་མ་གིས་རང་རང་གི་ཐར་པ་ཐོབ་པ་ལ་ཨ་ནི་གཟུང་བ་མི་དགོས། འཛིན་པ་ཡང་བདེན་པར་ཞེན་པའི་བདེན་ཞེན་སྤང་དགོས་རེད། འོ་ད་དེ་རེད་ད། གཟུང་དོན་རྟོག་པ་སྤོང་བྱེད་དང་ཞེས་གསུངས་པ་ལྟར་ཡིན་ཞེས་སྨྲ་བ་ནི་མི་རིགས་ཏེ། ལུགས་འདིར་ལ་ཨ་མདོ་ཐལ་འགྱུར་བའི་ལུགས་རེད་བ། ཐལ་འགྱུར་བའི་ལུགས་འདིར། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཉན་རང་གཉིས་ཀ་ལ་ཡོད་པར་གསུངས་པའི་ཕྱིར། ད་དེ་རེད་ད། ཡ། ཐལ་འགྱུར་བའི་ལུགས་ལ་ག་རེ་ཟ། ཆོས་ཐམས་ཅད་ཟེར་དུས་ག་རེ། གཟུང་བ་དང་འཛིན་པ་ལ་དབྱེ་བ་མ་ཕྱེ། གཟུང་བའི་ཆོས་ཡིན་ན་ཡང་འདྲ། འཛིན་པའི་ཆོས་ཡིན་ན་ཡང་འདྲ། དེ་ཐམས་ཅད་ཨ་ནི་བདེན་པར་མེད་པར་རྟོགས་པ་དེ། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཀ་ལ་ཡོད་རེད། ཧ་གོ་སོང་ཨ། འོ་ད་དེ་རེད། ད་འདི་ཡག་པོ་ཞིག་བཀག་འདུག་བ། རང་རྒྱུད་པ་དང་མི་འདྲ་བ་ཅིག་བསྟན་ཡོང་གི་འདུག་བ་དེ། ཡོད་པར་གསུངས་པའི་ཕྱིར་དང་བྱས། ད་འདི་རེད། དེ་སྐད་སྨྲ་བ་དེས་ཀྱང་གྲུབ་མཐའ་དེ་འདོད་པར་འདུག་པའི་ཕྱིར་རོ་བྱས། གལ་ཏེ་ཁ་ཅིག་ཁྱོད་རང་གིས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་བཤད་པ་ནང་བཞིན་ཁྱེད་རང་ད་ལྟ་འདི་ལ་དེ་ཁོ་ན་ཉིད་རྟོགས་པ་འབྲིང་ལ་འགྲེལ་བཤད་བརྒྱབ་ན། ཨ་ནི་ཁྱོད་རང་པའི་རང་རྒྱུད་པའི་གི་ལྟ་གྲུབ་དེ་ཆགས་ཀྱི་འདུག་ད་ལབ་རེད། རང་རྒྱུད་པའི་འདོད་པ་དེ་ཆགས་ཀྱི་འདུག་ལབ་འདུག་པའི་ཕྱིར་རོ། དེས་ན་འགྲེལ་པར་ཡེ་ཤེས་གོང་དུ་འཕེལ་བ་ལྷག་པར་གསུངས་ལ། གོང་དུ་འཕེལ་བ་ནི་ལམ་གྱི་བགྲོད་པ་གོང་ནས་གོང་དུ་ཇེ་བཟང་དུ་འགྲོ་བའོ། དེ་ཡང་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་ལ་གོམས་པ་ལྷུར་ལེན་པ་ཡིན་གྱི། འོ་ད་དེ་རེད། ཉན་ཐོས་རང་རྒྱལ་གྱི་ཨ་ནི་རང་རྒྱལ་དེ་ཚོ། བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་སོགས་གོམས་པ་ལྷུར་ལེན་པ་རེད། ཉན་ཐོས་ལྟར་ལམ་ལ་གོམས་པ་བསྲིང་མི་ནུས་པ་མ་རེད། འོ་ད་འདི་བར་དུ་པེན་སིལ་གྱིས་རྟགས་ཅིག་བརྒྱབ། ད་འདི་ནས་ཡང་། བསོད་ནམས་དང་ཡེ་ཤེས་སྤྱི་ལ་ཚོགས་ཀྱི་སྒྲ་ཙམ་འཇུག་པ་ཡོད་ཀྱང་ཟེར་ལ་ཡང་ཚོན་ཁྲ་ཅིག་བྲིས་ད། ད་འདི་ནས་མར་ག་རེ་ཡོང་གི་ཡོད་རེད་ལབ་ན། ཉན་ཐོས་ལ་བསྐལ་པ་བརྒྱར་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་མེད། རང་རྒྱལ་ལ་ཡོད་ལབ་པ་རེད་བ། ད་འདི་ཡོད་ལབ་པ་ཡིན་ན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། རང་རྒྱལ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དངོས་གནས་ཡོད་རེད་ཡོད་མ་རེད་པས། ད་འདི་སྐོར་ཞིབ་འཇུག་བྱེད་དགོས་རེད་ད། ཧ་གོ་སོང་ང་། ད་འདིར་མ་འདས། བསོད་ནམས་དང་ཡེ་ཤེས་སྤྱི་ལ་ཚོགས་ཀྱི་སྒྲ་ཙམ་འཇུག་པ་ཡོད་ཀྱང་། ཚོགས་ཀྱི་སྒྲ་འཇུག་པའི་གཙོ་བོ་ནི་འགྲེལ་པ་དོན་གསལ་ལས། ཡང་དག་པར་སྒྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས་ཞེས་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པར་སྒྲུབ་པའི་ཐབས་ཀྱིས་འབྲས་བུར་འཛིན་པ་ལ་གསུངས་པ་ལྟར་གྱི་དོན་ཚང་བའི་བསོད་ནམས་དང་ཡེ་ཤེས་སོ། དོན་དེ་མ་ཚང་བ་གཉིས་ནི་ཚོགས་ཕལ་པའོ། འདི་ཡང་ཚོགས་ཀྱི་སྐད་དོད་སམྦ་ར་ལ་ངེས་ཚིག་གིས་བཤད་པའི་དོན་ནོ། བསོད་ནམས་དང་ཡེ་ཤེས་ཀྱི་བགྲོད་པ་ཉན་ཐོས་ལས་ཆེས་ལྷག་པའི་ཕྱིར། འདོད་པ་ཁམས་སུ་ཡང་སྲིད་པ་ཐ་མ་པའི་ཚེ་སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པར་དགྲ་བཅོམ་པའི་ཡེ་ཤེས་སྐྱེད་ནུས་ཤིང་། དེ་ཡང་རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ་དགྲ་བཅོམ་ཐོབ་པ་དང་ཐོབ་པར་བྱེད་པས་ན་རང་སངས་རྒྱས་ཞེས་བྱ་བ་ལ་རང་བྱུང་ཞེས་ཀྱང་གསུངས་སོ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། ད་དང་པོ་ཉིད་ལ་ཡ། ཚོགས་ཟེར་མཁན་དེ། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་ཟེར་གྱི་ཚོགས་ཟེར་ཡ་དེ་རྒྱ་གར་སྐད་ལ་ག་རེ། སམྦ་ར་ཟེར་དེ་བྱས། སམྦ་ར། ཡ་ཚོགས་ཟེར་དེ་ག་འདྲ་ཅིག་ལ་ཟེར། སམྦ་ར། ད་སམྦ་ར་ཞེས་པའི་སྒྲ་དེ་ལ། ག་ས་རྒྱ་གར་གྱི་སྐད་དེ་ལ་བོད་སྐད་ནང་ལ་ཚོགས་ལབ་པ་རེད། བྱས་ཙང་ད་སྒྲ་བཤད་ཀྱི་དབང་དུ་བྱས་པའི་ཚོགས་ཟེར་སྐད་ཆ་འདི་བཤད་པ་ཡིན་ན། ཉན་ཐོས་དང་རང་རྒྱལ་གཉིས་ལ་ཨ་ནི་བསོད་ནམས་བསགས་ཡ་ཡོད་རེད། ཡེ་ཤེས་སྒོམ་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཚོགས་ཡོད་རེད་ལབ་པ་རེད། ཡིན་ན་ཡང་། ཚོགས་ཀྱི་སྒྲ་དངོས་གནས་དེ། སྒྲ་འཇུག་གི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ནི། ཨ་ནི་འགྲེལ་པ་དོན་གསལ་གྱི་ནང་ལ་ཡང་ཚོགས་ཟེར་དུས་ཙམ་པ་སྙིང་རྗེ་ཆེན་པོས་ཟིན་པ་ཅིག་གོ་བ་གསུངས་བཞག། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཉན་ཐོས་དང་རང་རྒྱལ་ལ་ཚོགས་མཚན་ཉིད་པ་དེ་བཞག་ཡ་ ཁག་པོ་འདུག་ད་འདི་སྐད་ཆ་དེ་ཚོགས་མཚན་ཉིད་པ་ས་ཨ་ལེ་སྔོན་ལ་རྗེ་རིན་པོ་ཆེ་དགོངས་པ་ནང་བཞིན་ག་རེ་ཟེར་དེ་དབུ་མ་དགོངས་པ་རབ་གསལ་ཚིག་ཟིན་ནང་བཞིན་ཚོགས་ཀྱི་གཙོ་བོ་དེ་ཨ་ནི་ཡོད་ས་མ་རེད་ལབ་པ་རེད། ད་དོན་དག་མདོར་བསྡུས་ན་ཉན་ཐོས་དང་རང་རྒྱལ་ལ་ཚོགས་ཞེས་པའི་སྒྲ་བཤད་འཇུག་པའི་དབང་དུ་བྱས་ནས་ཚོགས་ཕལ་པ་དེ་ཡོད། ཚོགས་ཀྱི་གཙོ་བོ་དེ་ཡོད་མ་རེད། ཚོགས་ཀྱི་གཙོ་བོ་དེ་སུ་ལ་ཡོད་རེད། བྱང་སེམས་བྱང་ཆུབ་སེམས་དཔའ་ལ་ཡོད་རེད། ག་རེ་བྱས་ཟེར་ན་ཚོགས་ཀྱི་གཙོ་བོ་ལ་སྙིང་རྗེ་ཆེན་པོས་ཟིན་དགོས་རེད། ད་འདི་སྐད་ཆ་བཤད་དགོས། ད་འདིར་མ་ཟེར་ཡ་དེ། ཡང་མགོ་ནས་མར་བལྟ། ཐིག་ཕྲེང་གསུམ་པ་དེ་ནས་བལྟ། ཤོག་གུ་ད་ག་རང་གི། བསོད་ནམས་དང་ཡེ་ཤེས་གཅིག་ལ་ཚོགས་ཀྱི་སྒྲ་ཙམ་འཇུག་པ་ཡོད་ཀྱང་། ཚོགས་ཀྱི་སྒྲ་འཇུག་པའི་གཙོ་བོ་ནི། ཚིག་དེ་འདྲ་ཅིག་བེད་སྤྱོད་བཏང་འདུག་བ། ཚོགས་ཀྱི་སྒྲ་འཇུག་པའི་གཙོ་བོ་ནི། འགྲེལ་པ་དོན་གསལ་ལས། སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་ལས། ཡང་དག་པར་སྒྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར། ཚིག་འདི་མཁྲེགས་པོ་འདུག་བ། ག་རེ་ལབ་འདུག་ཡང་དག་པར་སྒྲུབ་པའི་ངོ་བོ་ཟེར་དེ་ལམ་བྱས། ངོ་བོས་ཟེར་དུས་ལམ་དེ་གིས་རྒྱུ་དེ་གིས་བྱང་ཆུབ་ཆེན་པོ་འཛིན་པར་བྱེད། བྱང་ཆུབ་ཆེན་པོ་འཛིན་པ་ལ་རེད། ད་བྱང་ཆུབ་ཆེན་པོ་འཛིན་ཡིན་ལབ་ཡ་དེ་ལ་འགྲེལ་བཤད་དེ། ཨ་ནི་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དབང་ཆེན་ལགས་ཀྱིས། བྱང་ཆུབ་ཆེན་པོ་འཛིན་ཞེས་པ་ནི་བྱང་ཆུབ་ཆེན་པོ་ཡོད་པའི་དོན་ཡིན། རྒྱུ་དེ་ལ་འབྲས་བུ་བྱང་ཆུབ་ཆེན་པོ་ཡོད་ན་ཨ་ནི་འབྲས་བུ་བྱང་ཆུབ་ཆེན་པོ་འཛིན་པའི་དོན་ཡིན། དེ་འདྲ་ཡིན་པ་ཡིན་ཙང་ཉན་ཐོས་དང་རང་རྒྱལ་གྱི་ལམ་གྱི་འབྲས་བུ་བྱང་ཆུབ་ཆེན་པོ་སངས་རྒྱས་ཨ་ནི་ཡོད་མ་རེད། དེ་ཡིན་ཙང་བྱང་ཆུབ་ཆེན་པོ་འཛིན་གྱི་མ་རེད། དེ་འདྲ་བྱས་ནས་གསུངས། ཐེག་ཆེན་གྱི་ཨ་ནི་སྙིང་རྗེ་ཆེན་པོ་སྐྱེས་པའི་རྗེས་སུ་ལམ་སྒོམ་ཡོང་དུས་དེ་འདྲའི་གི་ལམ་འདི་ཚོ་གི་འབྲས་བུ་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཨ་ནི་ཡོད་རེད། འབྲས་བུ་དེ་ཡོད་རེད། དེ་ཡིན་ཙང་འཛིན་གྱི་རེད། བྱས་ཙང་འབྲས་བུ་བྱང་ཆུབ་འཛིན་པར་བྱེད་པ་ལ་ཚོགས་ལབ་དགོས་རེད་མ་གཏོགས་འབྲས་བུ་བྱང་ཆུབ་འཛིན་གྱི་མེད་ན་ཚོགས་ལབ་ཡ་ཡོད་མ་རེད་ཟེར་མཁན་འོ་ད་འདུག་སེ་མར་གསུངས་གནང་གི་ཡོད་རེད། རྒན་དཔལ་ལྡན་གྲགས་པས་ཀྱིས་འབྲས་བུ་བྱང་ཆུབ་ཆེན་པོ་འཛིན་ཞེས་པ་དེ། རྒྱུ་ཡི་འབྲས་བུ་འཛིན་ཞེས་པ་དང་གཅིག་པ་རེད། རྒྱུ་ཡི་འབྲས་བུ་འཛིན་ཞེས་པ་དེ་རྒྱུ་ལ་འབྲས་བུ་སྐྱེ་བའི་ནུས་པ་རྫོགས་པ་ལ་གོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཉན་ཐོས་དང་རང་རྒྱལ་རྣམས་ཀྱི་བསོད་ནམས་དང་ཡེ་ཤེས་གཉིས་ལ་བྱང་ཆུབ་ཆེན་པོ་འབྲས་བུ་བྱང་ཆུབ་ཆེན་པོ་འཛིན་པའི་ནུས་པ་མི་འདུག་ཐེག་ཆེན་གྱི་ཨ་ནི་པའི་ལམ་འདི་ཚོ་ལ་སྙིང་རྗེ་ཆེན་པོས་ཟིན་པའི་ཨ་ནི་ལམ་བསོད་ནམས་དང་ཡེ་ཤེས་དེ་ཚོ་ལ་འབྲས་བུ་བྱང་ཆུབ་ཨ་ནི་སྐྱེད་པའི་ནུས་པ་དེ་རྫོགས་ཀྱི་འདུག་ནུས་པ་དེ་འདུག་དེ་འདྲ་ཡིན་ཙང་འབྲས་བུར་འཛིན། དེ་འདྲ་གསུང་གི་ཡོད་རེད་ད། འོ་ཡ། འདུག་བྱས་ནས་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་ཟེར། ད་བྱང་ཆུབ་ཆེན་པོ་འཛིན་ཟེར་དེ་ཧ་གོ་སོང་ཨ། ཕྱིར་ན། སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་ཏེ། སྙིང་རྗེ་ལབ་མ་འདུག་ཨ། སྙིང་རྗེ་ཆེན་པོ་གསུངས་སོང་ཨ། སྙིང་རྗེ་ཆེན་པོ། བྱས་ཙང་སྙིང་རྗེ་ཆེན་པོས་ཀྱིས་ཟིན་པའི་བསོད་ནམས་དང་ཡེ་ཤེས་དེ་ཚོ་ལ་ཚོགས་ཟེར་ནས་ཨ་ནི་ལབ་དགོས་རེད། སྙིང་རྗེ་ཆེན་པོ་གིས་མ་ཟིན་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ཚོ་ལ་ཚོགས་ཟེར་ལབ་ཀྱི་མ་རེད། ཚོགས་ཀྱི་སྒྲ་བཤད་ཙམ་ཡོད་རེད། ཚོགས་ཀྱི་གཙོ་བོ་དེ་ཡོད་མ་རེད་ལབ་པ་རེད་ད། ད་འདི་ལ་བརྟེན་ནས་ཚོགས་ཕལ་པ་ཚོགས་རེད་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་དོགས་གཅོད་བྱས་རེད། ད་འདི་ལ་ཡ་དོགས་རྟགས་ཅིག་བརྒྱབ་ནས་བཞག་ད་ཡ། དོགས་རྟགས་ཅིག་བརྒྱབ་ནས་བཞག་ད། ཡ་དོགས་རྟགས་ཅིག་བརྒྱབ་ནས་བཞག་རེད་སོང་ཨ། རྩོད་པ་འདི་ངས་གཞུག་གུ་ལབ་ཀྱི་ཡིན་ད། ད་མར་ཅིག་འགྲོ་ན། ཞེས་བླ་ན་མེད་པའི་བྱང་ཆུབ་ཆེན་པོ། ཞེས་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པར་སྒྲུབ་པའི་ཐབས་ཀྱིས་འབྲས་བུར་འཛིན་པ་ལ་གསུངས་པ་ལྟར་གྱིས། དོན་ཚང་བའི་བསོད་ནམས་དང་ཡེ་ཤེས་སོ། དོན་དེ་མ་ཚང་བ་གཉིས་ཟེར་དུས་སུ་རེད། ཉན་ཐོས་དང་རང་རྒྱལ་གྱི་བསོད་ནམས་དང་ཡེ་ཤེས། དོན་དེ་མ་ཚང་བ་གཉིས་ནི་ཚོགས་ཕལ་པའོ་ལབ་འདུག་ད་དོགས་རྟགས་རྒྱག་ཚོགས་ཕལ་པ་ཚོགས་ཨ་ཡིན། མ་ཡིན་ལབ་ན་མི་ཕལ་པ་མི་མ་ཡིན་པར་ཐལ་ཟེར་བ་དང་བཏང་འོང་ད། འོ་ཡ། ད་འདི་ཡང་ཚོགས་ཀྱི་སྐད་དོད་སམ་བྷོ་ཊ་ལ་ངེས་ཚིག་གིས་བཤད་པའི་དོན་ནོ། བསོད་ནམས་དང་ཡེ་ཤེས་ཀྱི་བགྲོད་པ་ཉན་ཐོས་ལས་ཆེས་ལྷག་པའི་ཕྱིར། འོ་ཡ། ད་འདི་སུས་སྐོར་ད་རང་རྒྱལ་གྱི་བསོད་ནམས་དང་ཡེ་ཤེས་དེ་ཉན་ཐོས་ལས་ལྷག་པ་རེད། དེ་ལྷག་པ་ཡིན་ཙང་འབྲས་བུ་འདྲ་གི་མ་རེད་ལབ་དེ། འདོད་པ་ཁམས་སུ་ཡང་སྲིད་པ་ཐ་མ་བའི་ཚེ་སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པར་དགྲ་བཅོམ་པའི་ཡེ་ཤེས་སྐྱེ་ནུས། འདི་དངོས་གནས་རེད་ད། ཝཱ་ར་ཎ་སི་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མངོན་པར་རྫོགས་པ་སངས་རྒྱས་ཀྱི་མཛད་པ་དེ་མ་མཛད་གོང་ལ། རང་རྒྱལ་གྱི་དགྲ་བཅོམ་དེ་ཚོ་ནམ་མཁའ་ལ་ག་ས་རང་རྒྱལ་གྱི་ལྷག་བཅས་དགྲ་བཅོམ་དེ་ཚོ་ནམ་མཁའ་ལ་ཡར་འཕུར། དེ་ནས་རྫུ་འཕྲུལ་གྱི་བཀོད་པ་བསྟན། ས་ལ་མར་དེ་ག་ས་ནམ་མཁའ་ལ་མེ་འབར། ཨ་ནི་སྐུ་ཡི་ཕུང་པོ་མེད་པ་བཟོས་ནས་ང་ཚོ་ག་ས་མི་ནི་ག་ས། འདི་མིང་འདི། འོ་ཡ། རང་རྒྱལ་དེ་ཚོ་གིས་ག་རེ་གསུངས་རེད་ཟེར་ན། ང་རང་ཚོ་གིས་ཟེར་རེད་ད། ཨ་ནི་ལྷག་མེད་མྱང་འདས་མངོན་དུ་བྱེད་པ་ལ་སངས་རྒྱས་ལ་ཡང་ལྟོས་དགོས་ཡ་མེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་མ་ཕེབས་ན་ཡང་རང་ཉིད་པས་དེ་བྱེད་ཐུབ་ཀྱི་ཡོད་ཟེར་ནས། འོ་དེ་འདྲའི་རྫུ་འཕྲུལ་སྟོན་ནས་གནང་འདུག་བ། བྱས་ཙང་རང་རྒྱལ་དེ་ཚོ་སྔ་མ་ནས་སྨོན་ལམ་འདི་རྒྱག་གི་ཡོད་རེད། སངས་རྒྱས་མེད་པའི་ཞིང་དུ་སྐྱེ་བར་ཤོག་ཟེར་ཡ་འདྲ་བོ། ཨ་ནི་གཞན་ལ་ལྟོས་མི་དགོས་པའི་ཐོག་ནས་རང་ཉིད་རང་བྱུང་གི་ཨ་ནི་རྟོགས་པ་མངོན་དུ་གྱུར་ཐུབ་པར་ཤོག་ཟེར་འདྲ་བོ། འོ་དེ་འདྲ་ཡི་རྐྱེན་པས་ཨེ་འདྲའི་ནུས་པ་ཡོད་ཟེར་བ་ད་དེ། འདོད་པ་ཁམས་སུ་ཡང་ཟེར་དེ་རེད་ད། འདོད་པ་ཁམས་སུ་ཡང་གཟུགས་མེད་མ་ཟད་ཟེར་གྱི་ཡོད་རེད་ད། གཟུགས་མེད་མ་ཟད་འདོད་པ་ཁམས་སུ་ཡང་། གཟུགས་དང་གཟུགས་མེད་མ་ཟད་འདོད་པ་ཁམས་སུ་ཡང་སྲིད་པ་ཐ་མ་བའི་ཚེ། སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས། བདག་ཅག་གི་སྟོན་པ་ལ་སོགས་པ་སངས་རྒྱས་གཞན་གྱིས་ཆོས་བསྟན་པ་ལ་མི་ལྟོས་པར་དགྲ་བཅོམ་པའི་ཡེ་ཤེས་སྐྱེ་ནུས་ཤིང་། དེ་ཡང་རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ། ད་འདིར་དེ། རང་སངས་རྒྱས་ལབ་ཀྱི་འདུག་བ། ག་རེ་བྱས་ནས་རང་སངས་རྒྱས་ལབ་རེད། རང་རྒྱལ་ལ། ཚིག་དེ་ཚོ་གཅིག་པ་རེད། རང་རྒྱལ། རང་ཉིད་རྒྱལ་བ། རང་སངས་རྒྱས། རང་ཉིད་སངས་རྒྱས་པ། ཨོ་དེ་གཅིག་པ་རེད། དེའི་དོན་དག་འདིར་དེ། རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ། སྒྲ་བཤད་འདི་རེད་ད། རང་སངས་རྒྱས་རང་རྒྱལ་ལ། རང་གཅིག་པུའི་ཆེད་དུ་རྒྱལ་བ་ཡིན་ཙང་རང་རྒྱལ། རང་གཅིག་པུའི་ཆེད་དུ་སངས་རྒྱས་པ་ཡིན་ཙང་རང་སངས་རྒྱས། རང་གཅིག་པུའི་ཆེད་སངས་རྒྱས་པ་སྟེ། དགྲ་བཅོམ་ཐོབ་པ་དང་ཐོབ་པར་བྱེད་པས་ན་རང་སངས་རྒྱས་ཞེས་བྱ་ལ། རང་བྱུང་ཞེས་ཀྱང་གསུངས་སོ། བདག་ཉིད། ག་རེ་ཟ། རང་བྱུང་བདག་ཉིད་རྟོགས་པའི་ཕྱིར། གཞན་གྱིས་བསྟན་ཡང་མི་དགོས་ལ། རང་བྱུང་ཟེར་དགོས་དེ་རེད། ད་ཐུབ་པའི་སྒྲ་ནི། ད་ཐུབ་པ་ཟེར་གྱི་སྒྲ། ཐུབ་པ་དང་ཐུབ་པའི་དབང་པོ་ལ་མུ་གསུམ་ཡོད། ཁ་སང་ལབ་ཡིན་པ་དེ། ཐུབ་པའི་སྒྲ་ནི་ཉན་རང་དགྲ་བཅོམ་ལ་ཡང་འཇུག་མོད་ཟེར་ཨང་འདུག་བྱས་ཙང་ཉན་རང་དགྲ་བཅོམ་ཐུབ་པ་ཡིན་ལབ་དགོས་རེད། འཇུག་མོད་ཀྱང་། ཐུབ་པའི་དབང་པོ་མིན་པས། སངས་རྒྱས་ཉིད་ལ་ཐུབ་པའི་དབང་པོ་ཞེས་བྱ་སྟེ། ཐུབ་པའི་དབང་པོ་ཞེས་བྱ་སྟེ། ཉན་རང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབང་ཕྱུག་དམ་པ་བརྙེས་པ་དང་། གང་ཟག་གསུམ་པོ་དེ་སངས་རྒྱས་བཀའ་ཡི་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི་ཕྱིར་རོ། ཐུབ་དབང་དེ་རྣམས་ལས་ཉན་རང་རྣམས་སྐྱེས་པ་ནི་དེ་དག་གིས་བསྐྲུན་པའོ། བྱས། ཡ་ཐུབ་དབང་ལས་ཉན་རང་སྐྱེས་པ་དེ་ག་རེ་ཟ། དེ་དག་གིས་བསྐྲུན་པ་ཟེར་དུས་ག་རེ། ཐུབ་དབང་གིས་ཉན་ཐོས་དེ་བསྐྲུན་པ་རེད་བྱས། ད་འདི་འོ་དེ། ཐུབ་དབང་གིས་ཉན་ཐོས་བསྐྲུན་སྟངས་ག་འདྲ་རེད་ཟེར་ཏེ་འདི་བྱས་མཚམས་བཞག་གིན་ད། ཐུབ་དབང་གིས་ཉན་རང་བསྐྲུན་ཚུལ་ཇི་ལྟར་ཡིན་ཞེ་ན་དེ་རྟགས་ཅིག་བརྒྱབ་ད། ཐུབ་དབང་གིས་ཉན་རང་བསྐྲུན་ཚུལ་ཇི་ལྟར་ཡིན་ཞེ་ན། སངས་རྒྱས་འཇིག་རྟེན་དུ་བྱོན་པ་ན། རྟེན་འབྲེལ་ཟབ་མོ་ཟེར་དུས་རྟེན་འབྲེལ་ཡན་ལག་12་བདེན་པ་བཞི། རྟེན་འབྲེལ་ཟབ་མོ་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ། ཚུལ་དེས་ཉན་རང་གི་རིགས་ཅན་རྣམས་ཀྱིས། ཨ་ནི། རྟེན་འབྲེལ་དང་བདེན་བཞི་དེ་ཚོ་ཆོས་ཉན་པ་དང་ཐོས་པའི་དོན་སེམས་པ་དང་བསམ་པའི་དོན་སྒོམ་པར་འགྱུར་ལ། དེ་འདྲ་བའི་རིམ་པ་ལས་ཀྱང་། རང་འབྲས་བུ་གང་ལ་མོས་པ་ཇི་ལྟ་བ་བཞིན་དུ་ཉན་རང་ཉིད་ཀྱི་འདོད་པ་རྫོགས་པར་འགྱུར་བའི་ཕྱིར་བྱས། དེ་འདྲ་ཡིན་པ་ཡིན་ཙང་དེ་གཉིས་ཟེར་དུས་ག་རེ། ཉན་ཐོས་དང་རང་རྒྱལ་གཉིས་ཐུབ་དབང་གིས་བསྐྲུན་པའོ། དེ་སྤེན་ཚེ་གི་རྟགས་བརྒྱབ། དེ་བརྒྱབ་པ་དང་ཆབས་ཅིག་དོགས་རྟགས་ཅིག་བརྒྱབ་ནས་བཞག་ཡ། ཉན་ཐོས་དང་རང་རྒྱལ་ཐུབ་དབང་གིས་བསྐྲུན་སྟངས་དེ་ཤེས་སོང་བས། བསྐྲུན་ཟེར་དུས་བཟོས་པ། སྐྱེད་པར་བྱེད་པ་དེ་རེད་བ། འོ་དེ་རེད། ད་སྐར་མ་གཉིས་གསུམ་ཅིག་དོགས་གཅོད་ཅིག་ཞུ་གི་ཡིན་ད། ད་དང་པོ་ཡར་ཅིག་འགྲོ་ད། ད་གིན་གང་དང་ག་རེ་ཟ། ད་ཁྱེད་རང་ཚོ་དོགས་གཅོད་འདི་ལ་བྱའོ། དེ་རྟགས་ཅིག་རྒྱག་ཨ། ཨོ་ཡ། གང་དེ་ལ་ཚོགས་དེ་ལ་ད་གིན་ག་རེ་ཟེར་སོང་། ཚོགས་དེ་ལ་ག་རེ་ཟེར་སོང་། ཨོ། དོན་དེ་མ་ཚང་བ་རྙེད་ནས་ཚོགས་འཕེལ་བའོ་ཟེར་ཨ་སོང་། དོན་དེ་མ་ཚང་བ་རྙེད་ནས་དེ་ཆོས་གྲྭ་ནང་ལ་འདི་རྩོད་ཡ། དོན་དེ་མ་ཚང་བ་རྙེད་ནས་ཚོགས་འཕེལ་བའོ་ཞེས་པའི་གཞུང་ག་ནས་ཡིན། ལབ་དང་ལན་རྒྱག་ཨ། དེ་བསྡད་འདུག་བསྡད་འདུག་ཤོག་གུ་10པ། ཐིག་ཕྲེང་རྟགས་ཤོག་གུ་10པ་དེ་ལ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། བདུན་པའི་མཇུག་དེ་ནས་ལྟ་ད། དོན་དེ་མ་ཚང་བ་རྙེད་ནས་ཚོགས་འཕེལ་བའོ་ཟེར་ཨ་འདུག་ཡ། དོན་དེ་མ་ཚང་བ་རྙེད་ནས་ཞེས་པའི། ཚོགས་འཕེལ་བའོ་ཞེས་པའི་གཞུང་དེ་ག་ནས་ཡིན་ཟེར་ཡ། ལན་ཅིག་རྒྱབ་དང་། དབུ་མ་དགོངས་པ་རབ་གསལ། ད་དེའི་དོན་ཤོག་དོན་དེ་མ་ཚང་བ་རྙེད་ཟེར་དེ་གཉིས་དེ་ཤོག་ཉན་ཐོས་དང་རང་རྒྱལ་གྱི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ག་ཚ། ཉན་ཐོས་དང་རང་རྒྱལ་གྱི་བསོད་ནམས་དང་ཡེ་ཤེས་གཉིས་དེ། ཡ། ཉན་ཐོས་དང་རང་རྒྱལ་གྱི་རྒྱུད་ལ་བསོད་ནམས་དང་ཡེ་ཤེས་ཨ་ཡོད། ཡོད་རེད་བ། དེ་འདྲའི་གི་བསོད་ནམས་དང་ཡེ་ཤེས་གཉིས་ལ་ཚོགས་ལབ་གི་མ་རེད་ལབ་རེད་བ། རེད་བ། ཚོགས་ཟེར་གི་མ་རེད་ལབ་རེད་བ། མ་ཚང་བའི་ཚོགས་ག་རེ་བྱས་ནས་ལབ་གི་མ་རེད་ཟེར། དོན་དེ་མ་ཚང་ལབ་རེད་བ། དོན་ག་རེ། ཚོགས་ཀྱི་དོན། ཚོགས་ཀྱི་དོན་དེ་ཚང་མི་འདུག་ཟེར་ཡ། ཉན་ཐོས་དང་རང་རྒྱལ་གྱི་རྒྱུད་ཀྱི་བསོད་ནམས་དང་ཡེ་ཤེས་གཉིས་ཆོས་ཅན། ཚོགས་ཀྱི་དོན་མ་ཚང་བར་ཐལ། ད་ཚོགས་ཀྱི་དོན་ག་རེ་རེད། སྒང་འདི་འགྲོ་དང་། སྙིང་རྗེ་ཆེན་པོ་ལ་སོགས་པའི་ཨ་ནི་ག་རེ་ཟ། མ་རེད་མ་རེད་མ་རེད། སྒང་འདི་འགྲེལ་པ་དོན་གསལ་ལས། ཡང་དག་པར་སྒྲུབ་པའི་ངོ་བོའི་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན། ཚོགས་ཡིན་པས་ཞེས། ད་འདིར་མ་ལ་ད། བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པར་སྒྲུབ་པའི་ཐབས་ཀྱིས་འབྲས་བུར་འཛིན་པ་ལ་གསུངས་པ་ལྟར་གྱི་དོན་ཟེར། ད་འདིར་ཡ། ད་དོན་དག་མདོར་བསྡུས་ན། ཉན་ཐོས་དང་རང་རྒྱལ་གྱི་རྒྱུད་ཀྱི་བསོད་ནམས་དང་ཡེ་ཤེས་གཉིས་ཆོས་ཅན། རྡོག་རྡོག་ལ། ཚོགས་མ་ཡིན་ཏེ། འབྲས་བུ་བྱང་ཆུབ་ཆེན་པོ་འཛིན་པར་མི་བྱེད་པའི་ཕྱིར་ཟེར་རྒྱུ་ཡིན་པར་ཐལ། འོ་དེ་རེད། ད་ཡིན་ད། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བསོད་ནམས་དང་ཡེ་ཤེས་གཉིས་དེ་ཆོས་ཅན། ཚོགས་ཡིན་པར་ཐལ། འདོད། ཡིན་ཏེ། འབྲས་བུ་བྱང་ཆུབ་འཛིན་པར་བྱེད་པའི་ཕྱིར། དེ་རེད་སོང་བ། ད་འབྲས་བུ་བྱང་ཆུབ་ཆེན་པོ་རེད་ད། འབྲས་བུ་བྱང་ཆུབ་ཆེན་པོ་འཛིན་ན། ཨ་ནི་ག་རེ་རེད། ཚོགས་རེད། འབྲས་བུ་བྱང་ཆུབ་ཆེན་པོ་འཛིན་གྱི་མི་འདུག་ན་ག་རེ་ཟ། ཚོགས་མ་རེད། འདི་ཨ་རེད། འདི་ཨ་རེད། འདི་རེད་པས། ད་འདི་ཡིན་སོང་ན་ཟེར་ཨ་ལས་སྔོན་ལ་འཁོར་གསུམ་ཅིག་རྒྱབ་ཤིག་ད། ཡ་འཁོར་གསུམ་ཟེར་ཡ། ཉན་ཐོས་དང་རང་རྒྱལ་གྱི་རྒྱུད་ཀྱི་བསོད་ནམས་དང་ཡེ་ཤེས་གཉིས་ཆོས་ཅན། ཡ། འབྲས་བུ་བྱང་ཆུབ་ཆེན་པོ་འཛིན་པར་མི་བྱེད་པར་ཐལ། འབྲས་བུ་བྱང་ཆུབ་ཆེན་པོ་འཛིན་པར་བྱེད་པར་ཐལ། རང་འབྲས་བྱང་ཆུབ་ཆེན་པོ་ཡོད་པའི་ཕྱིར་ཟེར། རང་གི་འབྲས་བུར་གྱུར་པའི་བྱང་ཆུབ་ཆེན་པོ་དེ་ཡོད་པའི་ཕྱིར། བྱང་ཆུབ་ཆེན་པོ་སངས་རྒྱས་རེད་བ། ཡོད་མ་རེད་པས། ཏེ་འཁོར་གསུམ་ཟེར་ད། ཉན་ཐོས་དང་རང་རྒྱལ་རྣམས་ཀྱིས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བློ་ཅིག་ཨ་ཡོད། འོ་དེ་འདྲ་བ་དེ་ཆོས་ཅན། འབྲས་བུ་བྱང་ཆུབ་འཛིན་པ་མ་ཡིན་པར་ཐལ། ལན་རྒྱབ། མ་ཡིན་ན་དེ་ཆོས་ཅན། སྐྱབས་འགྲོའི་ཕན་ཡོན་བརྒྱད་པོ་མ་ཚང་བར་ཐལ། ལན་རྒྱབ། སྐྱབས་འགྲོའི་ཕན་ཡོན་ག་ཚོད་ཡོད། བརྒྱད། སྐྱབས་འགྲོའི་ཕན་ཡོན་བརྒྱད་ཀྱི་ནང་ལ་ག་རེ་ཡོད། སངས་རྒྱས་མྱུར་དུ་ཐོབ་པ་ཅིག་ཨ་ཡོད། ཡོད་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་གིས་སངས་རྒྱས་མྱུར་དུ་ཐོབ་པ་ཡིན་པར་ཐལ། ཡིན་སོང་ན་རང་གི་འབྲས་བུར་གྱུར་པའི་སངས་རྒྱས་མྱུར་དུ་ཐོབ་པར་ཐལ། ཡིན་སོང་ན་དེའི་རྒྱུ་བྱེད་པར་ཐལ། འདི་རེད་ད། ཡ་ད་འདི་ག་རེ་ཡིན་ཟེར་ཡ། ག་རེ་ཡིན་ཟེར། བྱས། ད་གཞན་ཡང་ཡིན་ད། གཞན་ཡང་ཡིན་ད། ཨོ་ཡེ་ཁྱེད་རང་ཚོ་ཡག་པོ་ཉོན་ཨ། གཞན་ཡང་ཡིན་ད། འོ་ན་འབྲས་བུ་བྱང་ཆུབ་ཆེན་པོ་འཛིན་པ་ལ་ངེས་པར་དུ་སྙིང་རྗེ་ཆེན་པོས་ཟིན་དགོས་པར་ཐལ། དགོས་སོ་ན། སྙིང་རྗེ་ཆེན་པོ་མ་སྐྱེས་པའི་གང་ཟག་ང་རང་ཚོ་ཚང་མ་ལ་འབྲས་བུ་བྱང་ཆུབ་འཛིན་མཁན་གྱི་བསོད་ནམས་ཅིག་མེད་པར་ཐལ། འདོད་ལབ་ད། འདོད་སོང་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཀུན་སློང་བཅོས་པའི་རྗེས་སུ། སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱེད་པའི་ཐོས་པ་དེས། ཀུན་སློང་དེ་གིས་ཟིན་དགོས་ཏེ་མ་ཟིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་གི་མི་འདུག་དེ་ཡིན་ཙང་ཟིན་པའི་ཆེད་དུ་ཀུན་སློང་བཅོས་ཀྱི་ཡོད་ཟེར་གྱི་མ་ཡིན་པར་ཐལ། ཀུན་སློང་ག་ཚོད་བཅོས་པ་ཡིན་ན་སྙིང་རྗེ་ཆེན་པོ་ནི་ཟིན་མེད་པ། ང་ཚོ་རྒྱུད་ལ་མེད་པ། ཨ་ཡང་འདིར་རྒྱུད་ནི་འགྲོ་མི་འདུག་བ་ད། ད་ང་རང་ཚོ་གི་ད་ལྟ་བའི་སངས་རྒྱས་ཆོས་ཚོགས་མ་དངོས་ལ་བཀོད་ཀུན་སློང་བཅོས་པའི་རྗེས་སུ་བྱེད་བསྡད་ཡ་གི་ཐོས་བསམ་སྒོམ་པའི་གི་བསོད་ནམས་དེ་ཆོས་ཅན། འབྲས་བུ་བྱང་ཆུབ་མ་འཛིན་པར་ཐལ། སྙིང་རྗེ་ཆེན་པོས་མ་ཟིན་པའི་ཕྱིར། ད་ཡིན་ན་ཁྱེར་ཤོག་ད་ཁག་པོ་བཟོས་སོང་ང་ད། མེད་དེ། འདི་ཟེར་དགོས་པ་མ་རེད་ཟེར། ཚོགས་ཀྱི་གཙོ་བོ་ཟེར་ཏེ་བྱང་ཆུབ་སེམས་དཔའི་གི་བསོད་ནམས་དང་ཡེ་ཤེས་དེ་ཚོགས་ཀྱི་གཙོ་བོ་རེད། འདི་ཡིན་པའི་སྒྲུབ་བྱེད་ལ་རྒྱུ་མཚན་ལ་འབྲས་བུ་བྱང་ཆུབ་ཆེན་པོ་འཛིན་པའི་ཕྱིར། འཛིན་སྟངས་འདི་སྙིང་རྗེ་ཆེན་པོས་ཟིན་པའི་ཕྱིར། རྒྱུ་མཚན་བཀོད་རེད་བ། བྱས་ཙང་ཚོད་དུ་རྒྱུ་མཚན་ལ་རྟགས་གསལ་བཏང་དགོས་པ་རེད་ད། སྙིང་རྗེ་ཆེན་པོས་ཟིན་སོང་ན་འབྲས་བུ་བྱང་ཆུབ་འཛིན། སྙིང་རྗེ་ཆེན་པོས་མ་ཟིན་ན་འབྲས་བུ་བྱང་ཆུབ་མ་འཛིན་པ་དེ་འདྲས་ཡིན་པར་ཐལ་ཟེར་རེད་ད། ད་ཅིག་ལབ་ཤོད་ད་ཡ་ཆེ་རེད་ད། ཝེ་ད་ནང་པའི་ལྟ་གྲུབ་སྨྲ་བ་ཚོ་ཁྱེར་ཤོག་ཨ་ས་འོ་དེ་འདྲས་ཅིག་བཏང་ཨ། དེ་འདྲས་ཅིག་བཏང་ཨ། ད་དེ་འདྲས་བཏང་། ད་དེ་ནི་ཅིག་དེ་ཡིན་ད། སྐྱབས་འགྲོའི་ཕན་ཡོན་དང་འབྲེལ་ནས་རྟགས་གསལ་ཅིག་བཏང་སོང་ཨ། ཀུན་སློང་བཅོས་སྟངས་སྒང་ནས་རྟགས་གསལ་ཅིག་བཏང་སོང་ཨ། འོ་ད་དེ་ནང་བཞིན་མང་པོ་ཡོད་རེད་ཡ། སྐྱབས་སོང་བསོད་ནམས་གཟུགས་ཡོད་ན། སྟོང་གསུམ་དེ་ཡང་སྣོད་དུ་སོང་། རྒྱ་མཚོ་ཆེན་པོ་ཆུ་ཡོད་དེ། ཕུད་ཀྱི་ཞགས་པ་ག་ལ། དེ་འདྲས་མང་པོ་ཡོད་རེད་པ། འོ་དེ་འདྲས་དེ་འདྲས་རྟགས་གསལ་བཏང་། ད་རྟགས་གསལ་གཉིས་པ་དེ་འདི་ཡིན་ད། ཤོག་གུ་11་ལ་ལྟ། ཤོག་གུ་11་ལ། ཤོག་གུ་11་གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ལྟ། དེ་ཉིད་ཐུབ་དབང་གིས་བསྐྲུན་པའོ་ཟེར་ཨ་འདུག་དེ་ཉིད་ཐུབ་དབང་གིས་བསྐྲུན་པའོ་ཟེར་ཡ་དེ་དེ་ཉིད་ཞོག་ཉན་ཐོས་དང་། འོ། ཉན་ཐོས་དང་རང་སངས་རྒྱས་གཉིས་ཆོས་ཅན། ཐུབ་དབང་གིས་བསྐྲུན་པ་ཡིན་པར་ཐལ། ཐུབ་དབང་གིས་བསྐྲུན་ལུགས་བསྐྲུན་སྟངས་ཞོག་སྒང་དེ་མར་ཀློག་ཡ། ཐིག་ཕྲེང་དང་པོ་ནས་ཀློག་ཨ། སངས་རྒྱས་འཇིག་རྟེན་དུ་བྱོན་པ་ན། རྟེན་འབྲེལ་ཟབ་མོས་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ཚུལ་དེ་ཉན་རང་གི་རིགས་ཅན་རྣམས་ཀྱིས་ཉན་པ་དང་ཐོས་པའི་དོན་སེམས་པ་བསམ་པའི་དོན་བསྒོམ་པར་འགྱུར་ལ། དེ་འདྲ་བའི་རིམ་པ་ལས་ཀྱང་རང་གི་འབྲས་བུ་གང་ལ་མོས་པ་ཇི་ལྟ་བ་བཞིན་དུ་ཉན་རང་གཉིས་ཀྱི་འདོད་པ་རྫོགས་པར་འགྱུར་བའི་ཕྱིར་ཐུབ་དབང་གིས་བསྐྲུན་ནོ། དེ་ལྟར་ཡིན་པར་ཐལ། ཡིན་སོང་ན། བྱང་ཆུབ་སེམས་དཔའ་ཆོས་ཅན། ལན་རྒྱག་ཝེ། བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གིས་བསྐྲུན་པར་ཐལ། སྒང་ལ་ག་རེ་ཟེར་སོང་། འོག་ལ་སླེབས་དུས་སྒང་དེ་བརྗེད་འགྲོ་ཚར་ཁོང་ཚོ་ད། དེ་སྒང་དེ་ག་རེ་ཟེར་སོང་། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་དེ་ལ། དེའི་འོག་དེ་ལ། སངས་རྒྱས་ཐུབ་དབང་དེ་སུ་ལ་བརྟེན་ནས་སྐྱེས་ཟེར་དུས་ཐུབ་དབང་བྱང་ཆུབ་སེམས་དཔའ་ལས་འཁྲུངས་ལབ་རེད། ཐུབ་དབང་དེ་འབྲས་བུ། བྱང་ཆུབ་སེམས་དཔའ་དེ་རྒྱུ་ལ་བཞག་རེད། ད་བྱང་ཆུབ་སེམས་དཔའ་ཁོ་རང་ཐུབ་དབང་གིས་སྤྲུལ་ན། ཐུབ་དབང་དེ་རྒྱུ། བྱང་ཆུབ་སེམས་དཔའ་དེ་འབྲས་བུ་ཆགས་རེད། རེད་ཨ་སོང་། ད་མེ་དུ་བའི་རྒྱུ་ཡིན་ཟེར་འགྲོ་ཟེར་གི་རེད། ད་ཁོང་ཚོས་ལྟོས་ཨ། ད་ཡི་འཁོར་གསུམ་ད་ཡ། བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གི་འབྲས་བུ་ཡིན་པར་ཐལ། ཐུབ་དབང་གིས་བསྐྲུན་པའི་ཕྱིར། ད། ཨོ་ད་སྟག་མ་རུ་ལག་པ་ཁྱེར་སོང་བ་དེ། ད་སྟག་མ་རུ་ལག་པ་ཁྱེར་ཨ་སོང་། ཐུབ་དབང་གིས་བསྐྲུན་པར་ཐལ། འདི་གཅིག་པ་སྦྱར་གྱིན་ད་དེ་མཉམ་དུ་ཀློག་ད་དེ་ནས་མ་ཐུབ་དབང་གིས་བསྐྲུན་པ་ཡིན་པར་ཐལ་ཟེར་ཡ་ད་ཡིན་ད། སངས་རྒྱས་འཇིག་རྟེན་དུ་བྱོན་པ་ན། རྟེན་འབྲེལ་ཟབ་མོ་ལབ་ཡ་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ། ཚུལ་དེ་ཉན་རང་ལབ་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་རྣམས། བྱང་ཆུབ་སེམས་དཔའི་རིགས་ཅན་རྣམས་ཀྱིས་ཉན་པ་དང་ཐོས་པའི་དོན་སེམས་པ་དང་བསམ་པའི་དོན་བསྒོམ་པར་འགྱུར་ལ། དེ་འདྲ་བའི་རིམ་པ་ལས་ཀྱང་རང་གི་འབྲས་བུ་གང་ལ་མོས་པའི་སངས་རྒྱས་ཀྱི་གོ་འཕང་དེ་ཇི་ལྟ་བ་བཞིན་དུ། ཉན་རང་གཉིས་ཀྱིས་ལབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་གིས་འདོད་པ་རྫོགས་པར་འགྱུར་བའི་ཕྱིར། འགྱུར་གྱི་རེད་འགྱུར་གྱི་མ་རེད། འགྱུར་གྱི་རེད་བ། དཔེ་ཡག་པོ་བྱུང་ཤག་དེ་འདྲ་ཡིན་ན་ད་འགྱུར་སོང་ན་ཟེར་རེད་ད། ཡ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གིས་བསྐྲུན་པར་ཐལ། ཐུབ་དབང་གིས་བསྐྲུན་ལུགས་བསྐྲུན་སྟངས་དེ་ཆ་ཚང་ཚང་བའི་ཕྱིར། ཐུབ་དབང་གིས་བསྐྲུན་སོང་ན་ཐུབ་དབང་གི་འབྲས་བུ་ཡིན་པར་ཐལ། ཅི་ཟེར་རེད། བྱང་ཆུབ་སེམས་དཔའ་ཆོས་ཅན་ཟེར་རེད་ད། བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གི་འབྲས་བུ་ཡིན་པར་ཐལ། ཐུབ་དབང་ཁོ་རང་རྟགས་གསལ་སྐོར་བཏང་ནས་ཆོས་ཅན་ག་རེ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་ཅན་ཟེར་གྱི་ཡོད་རེད། ཐུབ་དབང་ཆོས་ཅན་ཟེར་གྱི་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གི་ཡ། ངའི་དྲི་བ་དེ་ལན་རྒྱབ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་ཅན། ཤར་ཕྱོགས་ཆོས་ཅན་ཟེར་དུས་ནུབ་ཕྱོགས་ཟེར་གྱི་ཡོད་མ་རེད་པ་ད། ཤར་ཕྱོགས་ཆོས་ཅན་འདི་ཡིན་པར་ཐལ་ཟེར་དུས་ནུབ་ཕྱོགས་འདི་མ་ཡིན་ལབ་ནས་ལན་རྒྱག་མཁན་ག་པར་ཡོད་རེད་ད། ཡ་ཡ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གིས་བསྐྲུན་པར་ཐལ། ཐུབ་དབང་གིས་བསྐྲུན་པར་ཐལ། བསྐྲུན་ལུགས་བསྐྲུན་སྟངས་དེ་ཚང་བའི་ཕྱིར། བསྐྲུན་སོང་ན་ཐུབ་དབང་གི་འབྲས་བུ་ཡིན་པར་ཐལ། ཐུབ་དབང་གི་འབྲས་བུ་མ་ཡིན་པར་ཐལ། ཐུབ་དབང་གི་རྒྱུ་ཡིན་པའི་ཕྱིར། ཡིན་པར་ཐལ། ཐུབ་པའི་དབང་པོ་དེ་བྱང་ཆུབ་སེམས་དཔའི་གི་འབྲས་བུ་ཡིན་པའི་ཕྱིར། བྱས་ཟེར་རེད། ཐུབ་དབང་གི་རྒྱུ་ཡིན་མཁན་ཐུབ་དབང་གི་འབྲས་བུ་ཡིན་མཁན་ཡོད་པར་ཐལ། ཁྱབ་པ་མ་བྱུང་ཁྱབ་པ་ལོང་དེ་ག་པ་ག་པ་སླེབས་ཡོད་ཧ་གོ་གི་ཡོད་མ་རེད། ད་ཁྱབ་པ་མ་བྱུང་ལབ་བཞག་ད་ནག་ཁུང་དཀྱིལ་ལ། ག་རེ་ཟ། ག་རེ་ཟ། ག་རེ་ཟེར་གི། ད་ངས་ཆོབ་ཅིག་བསླང་ག། དམངས་གཙོ་ཡིན་ཙང་སྨྲ་བརྗོད་རང་དབང་ཡོད་རེད་དེ། གང་བྱུང་མང་བྱུང་ལབ་ཡ་ཡོད་མ་རེད་ད། བསམ་བློ་བཏང་རེད་ལབ། སྨྲ་བརྗོད་རང་དབང་ཡིན་ལ་དྲན་ཚད་ལབ་བཞག་ག་པར་ཡོད་རེད། ཡ། ད་ཡིན་ད་ཡ། ཐུབ་དབང་ཆོས་ཅན། ག་རེ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་ཅན། ཐུབ་དབང་གི་འབྲས་བུ་ཡིན་པར་ཐལ། ཐུབ་དབང་གིས་བསྐྲུན་པའི་ཕྱིར། ཐུབ་དབང་གི་འབྲས་བུ་མ་ཡིན་པར་ཐལ། ཐུབ་དབང་གི་རྒྱུ་ཡིན་པའི་ཕྱིར། འདི་བྱང་ཆུབ་སེམས་དཔའ་ལབ་དགོས་མ་རེད། བྱང་ཆུབ་སེམས་དཔའ་ཆོས་ཅན་ལབ་རེད་ད། དེ་འདྲའི་ལབ་པ་ཡིན་ན་ཉན་ཐོས་དང་རང་རྒྱལ་དེ་ཡང་ཐུབ་དབང་གིས་བསྐྲུན་ལབ་ན་མི་རིགས་པར་ཐལ། བྱ་ཏི་དང་སྒོ་ང་ནང་བཞིན་ཆགས་པའི་ཕྱིར། ཁྱོད་དེ། དེ་རེད། ས་ཆ་ཡ་ད་འདི་འདྲ་བཏང་དེ་རེད། ད་རྟགས་གསལ་འདི་འདྲ་བཏང་དགོས་རེད་ཡ། ཨ་ལེ་དེ་བཞག་ཤིག་ཡ། ད་ད་རིང་དེ་བཞག་གི་ཡིན་ད། དེ་ཚོ་ཡ་ཁྱོད་ཚོ་སང་ཉིན་འདི་འདྲ་གཏོང་ཤོག་ཨ། ཨ་ལེ་འོ་ང་ཚོ་བརྗེད་བཞག་ད་རིང་ཁྱེད་རང་ཚོ་གི་དོན་ཚན་གཙོ་བོ་དེ་གསུམ་རེད་ད། དོན་ཚན་དང་པོ་དེ་དབུ་མའི་བསྟན་བཅོས་ཞེས་པའི་དབུ་མ་དེ། ཨ་ནི་ཐ་སྙད་སྤངས་པའི་དབུ་མ་ལ་བཞག་དེའི་དོན་དག་དེ་གཅིག་བྱས། དོན་ཚན་གཉིས་པ་དེ་ཨ་ནི་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཞེས་པའི་ཁ་ཐུག་དེ་ལ། མ་རེད་མ་རེད། ཉན་ཐོས་ཞེས་པའི་ཁ་ཐུག་དེ་ལ་ཨ་ནི་ཉན་ཐོས་དང་རང་རྒྱལ་ཞེས་པའི་ཁ་ཐུག་ལ་ཉན་ཐོས་རང་རྒྱལ་ལ། ཚོགས་མཚན་ཉིད་པ་ཡོད་དམ་མེད། ཚོགས་གཙོ་བོ་ཡོད་དམ་མེད། ཚོགས་ཡོད་དམ་མེད་དེ་བྱས། དེ་ནས་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཞེས་པའི་སྐབས་ལ་དོགས་པ་དེ། ཨ་ནི་ཉན་ཐོས་དང་རང་རྒྱལ་གཉིས་ཐུབ་དབང་གིས་བསྐྲུན་པ་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཐུབ་དབང་གིས་བསྐྲུན་པ་རེད་མ་རེད། ཨོ་དེ་དོགས་པ་ཡར་བསླང་དགོས་རེད་སོང་བ། ཨོ་འདུག་སེ་བྱས། ཐུགས་རྗེ་ཆེ། འོན་ཀྱང་འབད་པ་བོ་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ།